དཔལ་ལྡན་ཚོགས་གཙོ་མཆོག་ད་ལན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་བདུན་པ་འདི་ལ་རྒྱབ་སྐྱོར་ཡོད་བྱས་བྱས་ཞུ་ཡ་ཡིན། ད་ལྟའི་དུས་ཚོད་རྐྱེན་རེད། མ་གཞི་བཀའ་ཤག་གི་གསལ་བཤད་ནང་ལ་ཡིན་པ་ཡིན་ན་ཡང་ང་ཚོའི་ཐོག་མའི་འཆར་གཞི་རང་ལ་རྒྱབ་ཤ་དཀར་པོ་དང་འབྲེལ་བའི་ཐོག་ནས་གསལ་བཤད་ཞུ་ཡ་གི་འཆར་གཞི་ཡོད། འདི་ཡིན་དུས་སྐབས་ལ་བཀའ་ཤག་གི་གསལ་བཤད་ནང་ལ་ད་རིང་གནད་དོན་གླེང་སློང་བྱུང་བཞག་པ་འདི་ཐོག་ལ་གསལ་བཤད་གནང་དགོས་ཡ་རེད་ཀྱི། འདི་གས་ལ་དེ་དུས་སྐབས་གསལ་བཤད་གནང་ཆོག་པ་བྱས་ཞུ་ཡ་ཡིན། གཙོ་བོ་བཀུར་འོས་སྤྱི་འཐུས་རྣམ་པ་ནས་ད་ལན་གྲོས་ཆོད་གྲོས་འཆར་འདི་ཐོག་ལ་ཞིབ་སུ་དྲག་པ་གཏིང་ཟབ་པའི་ངོ་ནས་རྒྱལ་རབས་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་རེད། ད་ལྟའི་བོད་ནང་གི་གནས་སྟངས་ཡིན་པ་ཡིན་ནའི་རེད། ཚོར་བ་ཡོད་པའི་ཐོག་ནས་ད་ག་ནང་བཞིན་གཏིང་ཟབ་པོའི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་དགོངས་ཚུལ་གསུངས་གནང་སོང་། འདི་གི་བཀའ་ཤག་ལ་ཡིན་པ་ཡིན་ནའི་ཡང་སློབ་གསོ་ཐེབས་དགོས་ཡ་དང་། མ་འོངས་པ་བྱེད་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་བསམ་ཞིབ་བྱེད་དགོས་ཡ་མང་པོ་ཅིག་བྱུང་སོང་། འདི་སོང་ཙང་ཨ་ནི་ཆ་ཤས་ལེན་མཁན་ཚང་མ་ལ་བསྔགས་བརྗོད་དང་སྦྲགས། ཨ་ནི་མུ་མཐུད་ནས་མིག་དཔེ་ཡོད་པ་གི་བཀའ་སློབ་གནང་བ་ནང་བཞིན་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་འདི་ཡིན། ཨ་ནི་གཞི་རྩའི་ད་ལྟའི་དེ་གྲོས་ཆོད་ནང་འཁོད་ཡོད་པ་ནང་བཞིན་རེད། རང་ལུས་མེར་སྲེག་བཏང་མཁན་142གཙོས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་པའི་བོད་ནང་སྙིང་སྟོབས་ཅན་གྱི་དཔའ་བོ་དཔའ་མོ་ཚོ་བཙོན་ཁང་ལ་མྱངས་དང་མྱོང་བཞིན་པ་དང་། དེ་སྔ་ནས་སོ་སོ་རྩ་ཆེ་བའི་ལུས་སྲོག་བློས་བཏང་གནང་མཁན་ཚང་མའི་ཆེད་དུ་ང་ཚོ་ག་དུས་ཡིན་ནའི་ཡང་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས་ཞུས་བསྡད་དགོས་པ་རེད། བོད་ནང་གི་གནས་སྟངས་ནི་ད་ལྟ་ཡིན་པ་ཡིན་ནའི་ཡང་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་གནས་བཞག་པ་དང་། ད་ག་ནང་བཞིན་ཆབ་སྲིད་ཐོག་ནས་དམ་དྲག་སྤྱི་ཚོགས་ཐོག་ནས་དབྱེ་འབྱེད། དཔལ་འབྱོར་ཐོག་ནས་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དེ་སྔ་ཡང་བཏང་གི་ཡོད་རེད། ད་ལྟའི་བཏང་གི་འདུག་ཞེས་བྱས་བཀའ་ཤག་ནས་སྔོན་མ་ཞུ་བསྡད་ཀྱི་ཡོད། ད་ལྟའི་གནས་སྟངས་ད་ག་རང་གནས་བསྡད་བཞག་ཞེས་ཞུ་ཡ་ཡིན། གཙོ་ཆེ་ཤོས་ད་ཉེ་བའི་ཆ་ནས་རྒྱབ་ཤ་དཀར་པོ་རེད། ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་50འཁོར་སོང་ཟེར་ཡ་དང་། ཨ་ནི་བོད་ཀྱི་ལས་དོན་ཚོགས་ཆུང་འདི་གའི་ནང་ལ་གཞི་རྩའི་ཁོ་རང་གསུང་སྟངས་འདི་ལ་ཆབ་སྲིད་དམ་དྲག་མུ་མཐུད་གནས་ཡིན་པ་དང་། ད་ཁོ་རང་ཚོ་གཞི་རྩའི་ཐབས་ཇུས་དུ་མ་བཟོས་ནས་བདེ་སྐྱིད་བདེ་ལེན་ཟེར་ཏེ། བདེ་སྐྱིད་བདེ་ལེན་ཟེར་ཏེ་ག་རེ་ཟེར་ན། སྤྲད་ཡ་དེ་སྐྱིད་པོ་བདེ་སྐྱིད་དེ་སྤྲད་ཡ་རེད། ལེན་ཡ་དེ་བདེ་འཇགས་ལེན་ཡ་རེད། བྱས་བྱས་གཞི་རྩའི་ཁོ་རང་ཚོ་ག་དུས་ཡིན་ནའི་ཡང་རྒྱབ་ཤ་དཀར་པོ་གཙོས་པའི་བོད་ཀྱི་ལས་དོན་ཚོགས་ཆུང་ཚུགས་པའི་སྐབས་ལ་རྫུ་འཕྲུལ་རྣམ་པ་མང་པོ་ཅིག་སྟོན་གྱི་ཡོད་པའི་སྐོར་ནས་བཤད་བསྡད་ཀྱི་ཡོད་རེད། ད་འདི་མི་མང་ལ་ཐོབ་ཐང་སྤྲད་ཀྱི་ཡོད། མི་མང་ལ་བདེ་སྐྱིད་སྤྲད་ཀྱི་ཡོད་ཟེར་ནས་ཚུར་ལེན་ཡ་འདི་བདེ་འཇགས་ལེན་གྱི་ཡོད་ཟེར་བྱས་བྱས་ཁོ་རང་ཚོ་ད་ཁོ་རྒྱ་ནག་གི་སྲིད་ཇུས་ཐབས་ཇུས་དེ་མ་བཟོས་ནས་འདི་ལག་བསྟར་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་བཞག་བྱས་བྱས་ཞུ་ཡ་འདི་ཡིན། འདི་ཡིན་དུས་སྒང་ལ་རྒྱ་ནག་གི་ཐབས་ཇུས་འདི་ལ་ང་ཚོ་མུ་མཐུད་ནས་གདོང་ལེན་བྱེད་དགོས་པ་གཅིག་དང་། ད་ག་ནང་བཞིན་ཞི་བའི་ཐོག་ནས་དབུ་མའི་ལམ་ཞིག་བཞག་པའི་ཐོག་ནས་བོད་རྒྱ་གྲོས་མོལ་ཐོག་ནས་བོད་དོན་སེལ་དགོས་པ་འདི་བོད་མི་སྒྲིག་འཛུགས་ཀྱི་སྲིད་ཇུས་རེད་ལ། ཨ་ནི་སྤྱི་འཐུས་ནས་ཡིན་པ་ཡིན་ནའི་ཡང་གྲོས་ཚོགས་ནས་ཡིན་པ་ཡིན་ནའི་ཡང་སྤྱི་མོས་གཏན་ལ་ཕབ་པའི་སྲིད་ཇུས་འདི་ལ་མུ་མཐུད་ནས་ལག་བསྟར་བྱེད་ཡ་འདི་འབད་བརྩོན་བྱེད་ཡ་འདི་བཀའ་ཤག་ལ་དམིགས་བསལ་འགན་ཡོད་རེད། འདི་ཐོག་ལ་མུ་མཐུད་ནས་དམ་བཅའ་གཙང་མ་ཡོད་པའི་ཐོག་ནས་འབད་བརྩོན་གནང་དང་གནང་མུས་ཡིན་བྱས་བྱས་ཞུ་ཡ་ཡིན། ད་རིང་ངས་ད་དུས་ཚོད་ཁྱེད་མི་གཞི་རྩའི་བཀའ་ཤག་གསལ་བཤད་ནང་གང་ཐུབ་ཅི་ཐུབ་ཞུ་ཡ་གི་འབད་བརྩོན་གསལ་བཤད་གནང་དགོས་ཡ་དང་འདི་གའི་ང་ཚོ་འབད་བརྩོན་ཞུ་ཡ་ཡིན། མཐའ་དོན་ཚོགས་གཙོ་མཆོག་ལ་དཔལ་ལྡན་ཚོགས་གཙོ་མཆོག་ནས་དུས་ཚོད་གནང་བ་ཐུགས་རྗེ་ཆེ་དང་། ད་ག་ནང་བཞིན་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ཡན་ཆད་ཀྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཨ་ནི་དང་པོ་འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ། སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། དེ་རིང་སྤྱི་ལོ་2015ཟླ་བ་9པའི་ཚེས་17། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གསུམ་པ་ཆགས་བསྡད་ཡོད། ད་རིང་གི་ལས་རིམ་དང་པོ་དྲི་བ་དྲིས་ལན་གྱི་དུས་ཚོད། དྲི་བ་གནང་མཁན་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་7པའི་དོན་ཚན་22པའི་དགོངས་དོན་ལྟར་གཤམ་གསལ་སྐར་རྟགས་ཅན་གྱི་དྲི་བར་བཀའ་ལན་ཡོང་བ་ཞུ་རྒྱུ། སྤྱི་ལོ་2011ལོ་ནས་2015ལོ་ཡི་བར་ལས་བྱེད་གསར་འདེམས་དང་རྩ་དགོངས་ཞུས་དོན་ཐོག་དང་པོ། སྤྱི་ལོ་2011ལོ་ནས་2015བར་ལས་བྱེད་འདེམས་སྒུག་ལྷན་ཁང་། ལས་བྱེད་གསར་འདེམས་ཇི་ཙམ་གནང་ཡོད་དམ། གཉིས་པ། བཀའ་ཤག་ནས་ཐད་ཀར་ལས་བྱེད་ཇི་ཙམ་བསྐོ་གཞག་གནང་ཡོད་དམ། གསུམ་པ། 2011ལོ་ནས་2015བར་ལས་བྱེད་རྩ་དགོངས་ཞུས་པ་ཇི་ཙམ་བྱུང་ཡོད་དམ། བཞི་པ། ལས་བྱེད་དེ་རྣམས་རྩ་དགོངས་ཞུ་དོན་གཙོ་བོ་གང་ཡིན་ནམ། ལྔ་པ། འཛིན་སྐྱོང་ནས་སྲི་ཞུའི་ལས་བྱེད་པར་བཀའ་སློབ་ལམ་སྟོན་ཇི་ལྟར་གནང་གི་ཡོད་དམ། བཀའ་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་གཉིས་པའི་ལན། དང་པོ། 2011ལོ་ནས་15ལོ་ཡི་བར་ལས་བྱེད་འདེམས་ལྷན་ཁོངས་ལས་བྱེད་གསར་འདེམས་གྲངས་152གནང་འདུག་གཉིས་པ། བཀའ་ཤག་ནས་ལས་དོན་གྱི་དམིགས་བསལ་དགོས་གལ་ལ་གཟིགས་ཏེ། གྲོས་སྒྲིག་བྱ་ཡུལ་དང་གྲོས་སྟོན་པ་གྲངས་12བསྐོས་ཡོད། གསུམ་པ། 2011ལོ་ནས་2015ལོ་ཡི་བར་ལས་བྱེད་རྩ་དགོངས་ཞུས་པ་གྲངས་88བྱུང་འདུག་བཞི་པ། ལས་བྱེད་དེ་རྣམས་རྩ་དགོངས་ཞུ་དོན་སྒེར་གྱི་དཀའ་ངལ་སེལ་སླད་ཡིན་སྐོར་ཞུས་འདུག་ལྔ་པ། འཛིན་སྐྱོང་ནས་ཐོག་མར་ལས་བྱེད་གསར་བསྡུའི་སྐབས་ལས་བྱེད་འདེམས་ལྷན་ནས་ཟབ་སྦྱོང་གོ་སྒྲིག་གནང་སྐབས་སུ། སྲིད་སྐྱོང་དང་དྲུང་ཆེ་རྣམ་པ་སོགས་ཕེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་སྔ་རྗེས་ཀྱི་དགོངས་དོན་དང་། ལས་བྱེད་བླང་དོར་སྒྲིག་གཞི་གཞིར་བཟུང་། སྲི་ཞུ་ཡི་ལས་དོན་སྒྲུབ་ཕྱོགས་ཀྱི་བཀའ་སློབ་གནང་གི་ཡོད་ལ། སྲི་ཞུ་ཡི་ལས་བྱེད་དངོས་སུ་ཆགས་པ་ནས་བཟུང་འབྲེལ་ཡོད་ལས་ཁུངས་སོ་སོའི་དྲུང་ཆེ་དང་བཀའ་བློན་རྣམ་པས་དུས་ནས་དུས་སུ་སློབ་གསོ་གོ་སྐོན་གནང་མུས་སུ་ཡོད། བཀའ་ཤག་སྐབས་14པ་ལས་འཁུར་ཞུས་པ་ནས་བཟུང་། གཉའ་ཁྲི་ཚོགས་ཁང་ནང་བཀའ་ཤག་དང་སྲི་ཞུའི་ལས་བྱེད་ཡོངས་ཚང་འཛོམས་ཀྱིས་ལས་དོན་ཞུ་ཕྱོགས་ཐད་གོ་བསྡུར་སྦྱང་བཤད་གནང་མཐར། ལས་བྱེད་པའི་ཐོབ་ཐང་དང་མཐུན་རྐྱེན་གང་ཐུབ་ཀྱིས་ཡར་རྒྱས་བཏང་བ་མ་ཟད། ཟླ་རེའི་གཟའ་སྤེན་པ་དང་པོར་ལས་ཁུངས་སོ་སོའི་ནང་ལས་དོན་ཡར་རྒྱས་གཏོང་ཕྱོགས་ཀྱིས་མཚོན་གོ་བསྡུར་སྦྱང་བཤད་དང་། དུས་ནས་དུས་སུ་སྲིད་བྱུས་ཉམས་ཞིབ་ཁང་ནས་ཉམས་མྱོང་ཅན་གྱི་ལས་བྱེད་འབྲེལ་ཡོད་པ་དང་ཕྱིའི་མཁས་དབང་རིགས་གདན་ཞུ་གིས་ལས་དོན་ལ་སྨན་པའི་ལམ་སྟོན་བཀའ་སློབ་གནང་དང་གནང་བཞིན་ཡོད་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཆོད་དོན་དྲི་བ་དང་པོ་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་སྐར་རྟགས་ཅན་གྱི་དྲི་བའི་ཨ་ནི་ལན་འདེབས་ནང་ལ་ཡ་དྲི་བ་དང་པོའི་གི་བཀའ་ལན་ནང་ལ་ཡ་ལས་བྱེད་ཨ་ནི་ལོ་ཧ་ལམ་ད་བཞི་ལྷག་ཅིག་ནང་ལ་ཡ་ལས་བྱེད་152ཨ་ནི་ལས་བྱེད་འདེམས་ལྷན་བརྒྱུད་ནས་བསྐོ་གཞག་གནང་བ་རེད། ཨ་ནི་དེའི་ད་གསར་འདེམས་བྱུང་བའི་གི་ལས་བྱེད་རྣམ་པ་དེ་གའི་དེ་ནང་ནས་ད་ཆ་ཨ་ནི་ལས་བྱེད་ཇི་ཙམ་ཅིག་ཨ་ནི་མུ་མཐུད་ལས་བྱེད་ལས་ཁུངས་ནང་ལ་ཡ་གནང་བཞིན་པ་ཡོད་དམ་ཞེས་བྱས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟའི་རྩ་དགོངས་ཞུ་མཁན་གྱི་ཁོངས་སུ་ནང་ལ་ཡ་ལོ་དེ་ག་རང་གི་ནང་ལ་ཡ་བསྐོ་གཞག་གནང་པའི་152ཀྱི་ནང་ལ་ཡ་ལས་བྱེད་རྩ་དགོངས་ཞུས་བཞག་པ་ཨ་ནི་ག་ཚོད་ཡོད་ཞེས་བྱས་འདི་ཅིག་ཞུ་ཡ་ཡིན། དེ་ནས་ལན་གཉིས་པ་འདིའི་ནང་ལ་ཡ་བཀའ་ཤག་ནས་ལས་དོན་གྱི་དམིགས་བསལ་དགོས་མཁོ་གལ་ཏེ་གཟིགས་ཏེ་ཨ་ནི་གྲོས་སྒྲིག་དང་བྱ་ཡུལ་དང་གྲོས་སྟོན་བྱས་བྱས་12བསྐོ་གཞག་གནང་ཡོད་ཅེས་གསུང་གི་ཡོད་རེད། ཨ་ནི་ད་ལྟ་གྲོས་སྒྲིག་དང་གྲོས་སྟོན་པ་འདི་གིས་ ཨ་ནི་དམིགས་བསལ་གྱི་ཆ་རྐྱེན་དང་འོས་ཆོས་ག་རེ་ཐོག་ནས་བསྐོ་བཞག་གནང་གི་ཡོད་རེད། དེ་ནས་ཁོང་རྣམ་པ་ཚོ་ལ་ཡང་གནས་རིམ་ག་གི་ཐོག་ནས་ཨ་ནི་ཕོགས་རིམ་ཕུལ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྲི་ཞུ་ལས་བྱེད་རྣམ་པ་ཚོ་ལས་ལྷག་ཅིག་ཨ་ནི་གྲོས་འདྲི་དང་གྲོས་འདོན་བྱ་ཡུལ་གྱི་ཨ་ནི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ལྷག་པར་དུ་ད་ལྟ་སྲི་ཞུ་ལས་བྱེད་རྒན་གཞོན་ཐོག་མཐའ་བར་གསུམ་གྱི་ཨ་ནི་ནུས་པས་མ་འདང་པ་ཅིག་ཨ་ནི་ཁོང་ཚོ་ལ་ཡང་གདེང་ཚོད་འཕར་མ་ཅིག་ག་རེ་ཡོད་རེད། ད་ལྟའི་སྲི་ཞུ་ལས་བྱེད་ཡོད་བཞིན་པ་དེ་གས་དེ་ཆེ་མཐོ་ཆེ་གསུམ་ལ་ཡང་འཛིན་སྐྱོང་བཀའ་ཤག་ནས་ཡིད་ཆེས་དང་ངེས་པ་རྙེད་ཐུབ་ཀྱི་ཡོད་མ་རེད་པས། དེ་ཞུ་ཡ་ཡིན། དེ་ནས་88་རྩ་དགོངས་ཞུས་གནང་བ་རེད་ཅེས་གསུང་གི་ཡོད་རེད། 88་རྩ་དགོངས་ཞུས་པ་དེ་གའི་དེ་ནང་ལ་ཡ་ལས་བྱེད་རྙིང་པ་ག་ཚོད་ཡོད་རེད། ལས་བྱེད་གསར་པ་ཨ་ནི་རྩ་དགོངས་ཞུ་མཁན་ཇི་ཙམ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་བཞི་པ་འདི་སྒང་ལ་ཡ་བཀའ་ལན་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྩ་དགོངས་ཞུ་ཡས་ཀྱི་གཙོ་བོ་འདི་ལས་བྱེད་སོ་སོའི་གི་དཀའ་ངལ། སྒེར་གྱི་དཀའ་ངལ་བྱས་ཀྱི་གསུངས་གནང་ཤག་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ལ་ཡང་འདོད་པ་མ་ཁེངས་པ་བྱས་བྱས་ཨ་ནི་རྩ་དགོངས་ཞུས་བཞག་པའི་གནད་དོན་མང་པོ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ཨ་ནི་དཀའ་ངལ་ཞུས་པ་དངོས་ཡོད་ལས་འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་འདོད་པ་མ་ཁེངས་པའི་ཐོག་ནས་དངོས་ཡོད་ཀྱི་ཐོག་རྩ་དགོངས་ཞུས་བཞག་པ་ཨ་ནི་ག་ཚོད་ཡོད་རེད། ཚང་མ་ལོག་སྒེར་གྱི་དཀའ་ངལ་ཤ་སྟག་ཡིན་པ་ཡིན་ན། ཨ་ནི་ད་ལྟ་དེ་སྒེར་གྱི་དཀའ་ངལ་ཡོད་མཁན་དགོངས་པ་88་ཡོངས་རྫོགས་ལོ་ཨ་ནི་རྩ་དགོངས་ཞུས་པ་རེད། སྒེར་གྱི་དཀའ་ངལ་རེད། དེ་ཡིན་ནའི་ཁོང་རྣམ་པ་ཚོ་ཨ་ནི་ད་ལྟའི་གནས་བབ་ཨ་ནི་འཛིན་སྐྱོང་གི་ཐད་ཀར་འབྲེལ་བ་ཡོད་པ་ཡིན་ཙང་གནས་བབ་ག་འདྲ་ཞིག་སྒང་ལ་ཡང་གནས་ཡོད་རེད། ལྔ་པ་དེ་ལ་ཡ་འཛིན་སྐྱོང་ནས་ཨ་ནི་རྩ་བའི་ད་འཛིན་སྐྱོང་ནས་ལས་བྱེད་ཚོ་ལ་ཡ་བཀའ་སློབ་ལམ་སྟོན་ག་རེ་གནང་དགོས་ཟེར་དེ་སྤྱི་ཡོངས་ཀྱི་བཀའ་སློབ་ལམ་སྟོན་འདི་ཞུ་གི་མེད། དགོངས་པ་ཞུ་འགྲོ་བའི་སྐབས་སུ་ལ་ཡ་རྩ་དགོངས་ཞུ་འགྲོ་བའི་སྐབས་སུ་ལ་ཡ་ཨ་ནི་རྩ་དགོངས་མ་ཞུ་ཡས་དང་འདོད་པ་མ་ཁེངས་པ་དང་ཨ་ནི་འདོད་པ་མ་ཁེངས་པ་ཚོ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་དགོངས་ཚུལ་ཕུལ་བ་དེ་གས་དེ་བདག་གཉེར་མ་བྱས་པའི་གི་འདོད་པ་མ་ཁེངས་པ་དེ་འདྲ་བྱུང་ཡོད་སྲིད་ཀྱི་རེད། དེ་འདྲའི་སྐོར་ལ་ཡ་ཨ་ནི་དགོངས་ཚུལ་ཞུས་པའི་ཐོག་ནས་ད་དུང་ཨ་ནི་དགོངས་པའི་ནང་ལ་ཡ་ཨ་ནི་མ་བཅར་བ་བྱས་ཀྱི་དགོངས་པ་ཞུས་བཞག་པ་དེ་འདྲའི་ཡོད་པའི་ངོ་བོ་མང་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་སྐབས་དེ་དུས་རྩ་དགོངས་ཞུས་པའི་སྐབས་སུ་ལ་ཡ་དེ་ལྟ་བུའི་གི་ཨ་ནི་ཅིག་ག་རེ་ཟེར་རེད། སློབ་གསོ་ལམ་སྟོན་ཨ་ནི་རྒྱུས་མངའ་ག་རེ་བྱུང་སོང་ཞེས་རྩ་དགོངས་ཞུས་པའི་སྐབས་སུ་དེ་གས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བྱེད་བདམས་པ་152་བྱུང་བ་ནང་ནས་མང་ང་བརྒྱ་ཆ་90་གོ་གྲངས་ལས་ལྷག་མུ་མཐུད་ནས་ཕྱག་ལས་གནང་གི་ཡོད་པ་ངོས་འཛིན་གྱི་ཡོད་ཅེས་ཞུ་ཡས་ཡིན། ཨ་ནི་ལས་བྱེད་འགའ་ཤས་འཁོད་ཚར་བའི་གཞུག་གུ་ལ་ཨ་ནི་དགོངས་པ་ཞུ་མཁན་བྱུང་ཡོད་རེད་ཟེར་ན་རེ་གཉིས་བྱུང་བ་བཀའ་ཤག་ནས་ཤེས་ཀྱི་ཡོད། འགའ་ཤས་སློབ་སྦྱོང་བྱེད་ཆེད་དུ་འགྲོ་གི་ཡིན་ཟེར་མཁན་བྱུང་སོང་། མ་གཏོགས་གཅིག་པས་མང་ཆེ་སྒེར་གྱི་དཀའ་ངལ་ཡོད་བྱས་བྱས་དགོངས་པ་ཞུས་བཞག་པ་རེད། ཨ་ནི་བཀུར་འོས་སྤྱི་འཐུས་ནས་ག་རེ་གསུངས་སོང་ན། ཡང་བོད་མི་སྒྲིག་འཛུགས་ལ་འདོད་པ་མ་ཁེངས་བྱས་རེད་པས་མ་རེད་པས་ཞེས་གསུངས་སོང་། ཡིན་ན་ཡང་ཁོ་རང་ཚོ་རྩ་དགོངས་ཞུ་བའི་སྐབས་ལ་སྙན་ཞུ་ནང་ལ་སྒེར་གྱི་དཀའ་ངལ་ཐོག་ནས་དགོངས་པ་ཞུ་གི་ཡོད་ཟེར་བྱས་པ་རེད། དེ་ནི་ང་ཚོའི་ཡིག་ཐོག་ནས་ཕུལ་བཞག་པ་འདི་གཞི་བཞག་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་གཅིག་པས་དེའི་འཕྲོས་པའི་དགོས་པ་རྒྱུ་མཚན་ག་རེ་ཡོད་པ་ཡིན་ན་ཡང་ཡིག་ཐོག་ནས་མ་རག་པ་ཡིན་པ་ཡིན་ན། འདི་ཁོ་ང་ཚོའི་འགྲོ་སྟངས་འགྲོ་ལུགས་ཐོག་ནས་ངོས་འཛིན་ཡང་ཁག་པོ་ཡོད་རེད། ཡིན་ནའི་རྩ་དགོངས་ཞུ་མཁན་ཚོ་གིས་སྒེར་གྱི་གནད་དོན་རང་ཞུ་དགོས་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ཁོ་རང་ཚོ་རྩ་དགོངས་ཞུས་ཚར་བའི་གཞུག་ལ་ཁོ་རང་ཚོ་གི་གནས་སྟངས་ག་འདྲས་ཡོད་དམ་མེད་གསུང་གི་ཡོད་པ་འདི་རྩ་དགོངས་ཞུས་ཚར་བའི་གཞུག་ལ་ཁོ་རང་སྒེར་གཅིག་ཆགས་བསྡད་དགོས་པ་རེད། སྒེར་གཅིག་ཆགས་ཚར་བའི་གཞུག་ལ་བོད་མི་སྒྲིག་འཛུགས་ཐོག་ནས་རྩ་དགོངས་ཞུ་མཁན་ཡོངས་རྫོགས་ཀྱི་གནས་སྟངས་ག་འདྲས་ཡོད་མེད་རྩད་གཅོད་བྱེད་ཡ་ཁག་པོ་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་གྲོས་འདྲི་པ་12་བསྐོས་བཞག་པ་འདི་གས་དམིགས་བསལ་ཁྱད་ཆོས་ག་འདྲ་ཡོད་རེད་ཅེས་བཀའ་འདྲི་གནང་བ་རེད། འདི་ཐོག་ནས་དེ་སྔ་གྲོས་ཚོགས་ནང་ལ་བཀའ་འདྲི་གནང་བྱས་མིང་ཐོ་བཅས་པ་ཆ་ཚང་ཕུལ་བཞག་ཡོད་རེད། དཔེར་ཆ་བཞག་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཨུ་རུ་སུ་ལ་ང་ཚོའི་གྲོས་འདྲི་པ་དེ་སྔ་ཡོད་བཞག་པའི་ཐོག་གཅིག་ཡོད་རེད། འདི་གའི་ཡང་དམིགས་བསལ་གནས་སྟངས་རང་རེད། ཕ་གིའི་ཨུ་རུ་སུ་གི་རྒྱལ་ཁབ་ཀྱི་ཁྲིམས་དང་འགྲོ་ལུགས་བྱས་བྱས་ཕ་གིའི་གི་མི་སེར་ལག་ཁྱེར་ཡོད་མཁན་དགོས་ཀྱི་ཡོད་ཙང་ ད་ག་ནང་བཞིན་སྡེ་བ་ལས་བྱེད་བསྐོས་པའི་སྐབས་ལ་ཆ་རྐྱེན་ཚང་དང་མ་ཚང་ཡོང་གི་ཡོད་དུས་སྐབས་ལ་གནས་སྟངས་ཡང་དམིགས་བསལ་གྱི་གནས་སྟངས་ཡང་ཡོང་གི་ཡོད་རེད། དཔལ་འབྱོར་ལས་ཁུངས་ལ་བསྐོས་བཞག་པའི་MBA་བྱེད་མཁན་ང་ཚོའི་གི་དཔེར་ན་TED་ད་ལྟ་ཚོང་ལས་ཀྱི་སྡེ་ཚན་ཞིག་ཡོད་རེད། འདི་ནང་ལ་ཡང་MBA་ལག་ཁྱེར་ཡོད་མཁན་དེ་འདྲས་ཡང་ཁོ་རང་ཚོ་འཕྲལ་དུ་དགོས་ཀྱི་ཡོད་པ་ཡིན་ན་ལས་བྱེད་བསྐོས་བྱས་དེ་འདྲས་ཡོང་གི་ཡོད་རེད། དེ་མིན་པའི་ང་ཚོ་ད་ལྟ་དེ་ཤེས་རིག་ལས་ཁུངས་ནས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཐ་སྙད་ཚན་པ་ནང་ལ་ལས་བྱེད་ཉམས་མྱོང་ཅན་ཁོ་ད་ལྟ་བར་དུ་ཕྱག་ལས་ཡུན་རིང་པོ་གནང་མཁན་ཁོ་རང་ཡང་ཕེབས་པ་ཡིན་པ་ཡིན་ན་ཐ་སྙད་ཚན་པ་ནང་ལ་དོ་ཕོག་འགྲོ་ས་རེད་ཞེས་བྱས་ཁོ་རང་མུ་མཐུད་ནས་བཞུགས་ན་ཞེས་བྱས་དེ་འདྲས་ཡོད་རེད། དང་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ཡིན་པ་ཡིན་ན་ཡང་གཞི་རྩའི་ད་ཉམས་ཞིབ་ཁང་གསར་པ་རེད། ཉམས་ཞིབ་པ་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ཡིན་ན་ཡང་བོད་ཡིག་ཐོག་ནས་ད་ག་ནང་བཞིན་བོད་ནང་ཐོག་ནས་ཉམས་ཞིབ་ཁང་ལ་ཨ་ནི་ཡང་ཡིན་གཅིག་མིན་གཅིག་ཡག་པོ་ཞིག་དགོས་ཀྱི་འདུག་ཞེས་བྱས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་རང་ནས་དགོས་ཀྱི་འདུག་ཞེས་གསུངས་ཡོང་དུས་སྐབས་ལ་ཨ་ནི་ང་ཚོ་འདུག་བཞག་བཞག་པ་བྱས་བྱས་དགོས་པ་རྒྱུ་མཚན་ཡོད་པ་ཐོག་ནས་ད་དམིགས་བསལ་རང་བྱས་བྱས་ད་འདི་བཞག་ན་མ་འགྲིག་མི་འདུག་བསམ་པའི་ཐོག་ནས་བཀའ་ཤག་ནས་བཀའ་བསྡུར་གནང་བྱས་གྲོས་སྒྲིག་པ་བསྐོས་བཞག་པ་ཡོང་གི་ཡོད་རེད་ཞེས་བྱས་ཞུ་ཡ་འདི་གས་ཡིན། དེ་འཕྲོས་པའི་ད་ལྟ་ཡང་འགའ་ཤས་ཀྱིས་ལས་བྱེད་འགའ་ཤས་ཐོག་ནས་ད་ལྟ་ཡང་རྩ་དགོངས་ཞུ་མཁན་ནང་ལས་བྱེད་88་ནང་ནས་གསར་པ་ག་ཚོད་རེད་རྙིང་པ་ག་ཚོད་རེད་བཀའ་འདྲི་གནང་སོང་། འདི་ནང་ལ་ངས་འདྲ་མིན་སྣ་ཚོགས་རེད། ཡིན་ནའི་འདི་མིང་ཐོ་དང་བཅས་པ་ཆ་ཚང་ངས་གྲོས་ཚོགས་ཀྱི་གདེང་འཇོག་ལ་ཕུལ་ཆོག་འདི་ནང་གཟིགས་པ་ཡིན་པ་ཡིན་ན་གསར་པ་ག་ཚོད་རྙིང་པ་ག་ཚོད་ཡོད་རེད། ཡིན་ནའི་མང་ང་ད་གིན་ཞུས་པ་ནང་བཞིན་རེད། སྒེར་གྱི་རྒྱུ་མཚན་བགྲངས་བྱས་དགོངས་པ་ཞུ་དགོས་པ་རེད་བྱས་བྱས་ཞུ་ཡ་འདི་གས་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། འཕྲོས་དོན་དྲི་བ་གཉིས་པ། དཔལ་ཚོགས་གཙོ་མཆོག་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་གི་ལས་བྱེད་རྩ་བའི་མི་ད་སོ་སོའི་སྙན་ཞུ་ནང་ལ་ཡ་བྲིས་ཡས་ལ་སྒེར་གྱི་སྐུ་ངལ་ཡོད་ཅེས་བྱས་བྲིས་གནང་ཡོད་ཤག་རེད། ཡིན་ཤག་རེད། ཡིན་ནའི་དེ་མ་ཞུས་པའི་སྔོན་ལ་ཡ་ཨ་ནི་གནད་དོན་འདི་གས་འདི་མ་སྙན་སེང་མ་ཞུས་པའི་འདི་འདྲའི་ཡོད་ས་མ་རེད། མཐའ་མའི་ལས་བྱེད་རྩ་དགོངས་ཞུས་རྗེས་ལོ་33་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་རང་གི་མི་ཚེ་ཧྲིལ་པོ་བཏང་པ་ཡིན། ད་ད་འདོད་གནད་དོན་འདི་གས་འདི་ཞུས་པའི་སྐབས་སུ་ལ་ཡ་འདོད་པ་ཚིམ་པ་བྱུང་མ་སོང་ཅེས་ད་རྩ་དགོངས་ཞུས་ཡིན། ད་ཐོན་འགྲོ་གི་ཡོད་བྱས་བྱས་ལས་ཁུངས་ནང་ཡོང་བྱས་མིག་ཆུ་བཏང་བྱས་དངོས་སུ་ཐུག་པ་འདི་འདྲ་བྱུང་། དེ་འདྲ་ཡིན་དུས། ཤོག་གུའི་ནང་ངོ་གདོང་གཅིག་པོ་གཅིག་ལ་ལྟ་བསྡད་པ་ཡིན་ན། ང་ཚོ་མ་འོངས་པ་ལ་ལས་བྱེད་དེ་འདྲའི་རིགས། སྡོད་ཡུན་མ་ཁེངས་པ་རྙིང་པ་རིམ་པས་ལ་ཡ་འགྲོ་གི་འགྲོ་གི་བྱུང་བ་བྱས་རྗེས་རྩ་དགོངས་ཞུ་དེ་སྒེར་གྱི་རེད་སྒེར་གྱི་རེད་བྱས་རྗེས་རྐྱང་རྐྱང་ཞུས་པ་ཡིན་ན་ང་ཚོ་ལས་བྱེད་བདག་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ལས་བྱེད་ད་ལྟ་གྲོས་འདྲི་དང་གྲོས་བསྡུར་ཟེར་ཡ་དེ། ཨ་ནི། གཅིག་གཅིག་གཅིག་ཐོན་པ་རེད། གཉིས་བསྐོས་གསུམ་གསུམ་གསུམ་ཐོན་པ་རེད་བྱས་རྗེས་བསྐོ་བཞག་བྱེད་ཀྱི་བསྡད་པས་ན། མ་འོངས་པའི་སྲི་ཞུའི་ལས་བྱེད་ཀྱི་ངོ་བོ་དེ་ག་འདྲ་ཅིག་ལ་གནས་ཀྱི་རེད་ཅེས་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ལོ་33་ཞབས་ཕྱི་ཞུས་བྱས་རྩ་དགོངས་ཞུ་མཁན་དེ་88་ནང་ནས་རྩ་དགོངས་ཞུ་མཁན་ལས་བྱེད་88་ནང་ནས་གཅིག་ཆགས་དགོས་རེད་ཅེས་ཞུ་ཡ་ཡིན། ད་ཡང་ཁོ་ཡང་མང་པོ་ཞེ་པོ་ཅིག་ཡོད་ན་བསམ་བསམ་བྱས་བྱས་ཡ་དེ་གོ་སྲིད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ཡང་ཁོ་རང་གི་གནས་སྟངས་དེ་ཡིན་པ་ཡིན་ནའི་ཡང་སྒྲིག་གཞི་དགོངས་དོན་ལྟར་བཀའ་ཤག་ནས་ད་ལྟའི་ཆ་ལ་གནང་ཐུབ་ཡ་མེད་པའི་གནས་སྟངས་ཐོག་ནས་བྱུང་བཞག་པ་ཅིག་རེད་མ་གཏོགས་སྒྲིག་གཞི་ནི་གནང་ཡ་ཡོད་བཞག་པ་ཅིག་མ་གནང་བྱས་ཡང་ཁོ་རང་ཚོ་ཁ་སུ་རེད་ཆེད་དུ་མངགས་ནས་ཁོ་རང་སྒེར་རང་གི་གནད་དོན་ཐོག་ནས་མ་རེད་ཞེས་ཞུ་དགོས། ད་ལྟ་ང་ཚོའི་ལས་བྱེད་ཅིག་ཚོད་དཔག་བྱེད་ཡ་དང་བཀུར་འོས་སྤྱི་འཐུས་གསུང་ཡ་དེ་གཅིག་པ་ཡིན་པ་ཡིན་ན། ཕལ་ཆེར་ཁོ་རང་སྒྲིག་གཞི་དགོངས་དོན་དང་ཁོ་རང་ལ་དམིགས་བསལ་གནང་ཡ་གི་ལམ་མེད་ཙང་བྱུང་བཞག་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་ཡ་དེ་ཡིན། ད་ནང་བཞིན་གྲོས་སྒྲིག་པ་འདི་གས་ལས་བྱེད་ད་ལྟའི་ཆ་ལ་ང་ཚོ་658་བརྩི་དགོས་རེད། འདི་ནང་ནས་12་བྱེད་སྡོད་ཁང་ལ་བརྒྱ་ཆ་2་ཟིན་གྱི་ཡོད་མ་རེད། འདི་ནང་ནས་ལས་བྱེད་པ་ད་ལྟ་ཕྱག་ལས་གནང་བཞིན་མཁན་ད་ག་རང་དགོས་ཀྱི་འདུག་བྱས་བྱས་བྱས་ཙང་ཨ་ནི་བསྐོས་བཞག་པ་གཅིག་དང་འགའ་ཤས་ཡང་ཁོ་རང་ལག་ཁྱེར་ཆ་ཚང་ཡོད་མཁན་བསྐོས་བཞག་པ་ཡིན་དུས་སྐབས་ལ་དོ་ཕོག་ཞེ་དྲག་འགྲོ་གི་མེད་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་བྱས་བྱས་ཞུ་ཡ་ཡིན། སྤྱི་ཡོངས་ནས་སྲི་ཞུ་བ་ལས་བྱེད་ཚོ་མཐུན་རྐྱེན་སྦྱར་ཡ་རེད། གང་ཅིའི་ཐོག་ནས་ཡིན་ནའི་ཡང་ང་ཚོའི་བཀའ་ཤག་འདིའི་ཐོག་ནས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་མཐུན་རྐྱེན་སྦྱར་ཡ་དང་ཁོ་རང་ཚོ་ལ་ཅིག་ལམ་སྟོན་གནང་ཡ་དང་ད་ལྟ་བར་དུ་ཕྱག་ལས་གནང་སྟངས་དང་ང་ཚོ་བར་དུ་འབྲེལ་བ་བལྟས་པ་ཡིན་པ་ཡིན་ན། ཧ་ལས་པ་ཡག་པོ་ཡོད་ཅེས་ཞུ་མ་ཐུབ་པ་ཡིན་ན་ཡང་ཡག་ཐག་ཆོད་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། འཕྲོས་དོན་དྲི་བ་གསུམ་པ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་དྲི་བ་ཐུང་ཐུང་ཞིག་ཞུ་ཡ་ཡིན། དྲི་བ་བཀོད་མཁན་དང་ལན་གནང་མཁན་གཉིས་ཀ་གིས་མི་གཅིག་ལོ་33ལོན་མཁན་ཅིག་རྩ་དགོངས་ཞུས་རེད་གསུང་གི་འདུག་དེ་འདྲ་ཞུ་གི་རེད་པས། ལོ་20ལོན་ནས་མང་ཆེ་འགྲོ་དགོས་ན་བགྲེས་ཡོལ་སྔ་སྣུར་ཞུས་ནས་འགྲོ་མཁན་དང་། དེ་ནང་བཞིན་ད་མི་གཅིག་གི་དོན་དག་ལ་སྐུའི་སྤྱི་འཐུས་བཅས་ཀྱིས་ལོ་མང་པོ་གྲོས་ཚོགས་ནང་སྐད་རྒྱབ་རྒྱུ་དེ་འདྲ་བ་ཡིན་ན། བགྲེས་ཡོལ་གྱི་དུས་ཚོད་ཟིན་ནས་བགྲེས་ཡོལ་ཕར་འགྱངས་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཅིག་འཕྲད་རེད། དེ་ཡིན་དུས་ལོ་33ཟིན་མཁན་ཅིག་དངོས་གནས་རྩ་དགོངས་ཕྱིན་རེད་པས། དེ་གསལ་པོ་བྱས་ནས་ཞུ་འདོད་ཅིག་བྱུང་སོང་། གཞུང་ཞབས་སྲི་ཞུ་ལས་བྱེད་པ་ལོ་33ཕྱིན་མཁན་ཅིག་ཡིན་ན། བགྲེས་ཡོལ་གྱི་ཐོབ་ཐང་ཆ་ཚང་རག་གི་ཡོད་རེད་དེ། བགྲེས་ཡོལ་སྔ་སྣུར་དང་ག་རེ་རེད་ན་གཅིག་བྱས་ནས་ཕུལ་དགོས་རེད་མ་གཏོགས་རྩ་དགོངས་ཞུ་སྲིད་ཀྱི་མ་རེད་དྲན་སོང་སྟེ། ཡིན་ན་དངོས་གནས་རེད་པས་ཟེར་དེ་གཅིག་ཞུ་འདོད་བྱུང་སོང་། ནས་སྲིད་སྐྱོང་མཆོག་ད་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་ལས་བྱེད་དོ་བདག་སུ་ཡིན་པའི་སྐོར་ཆ་ཚང་མ་ཤེས་བར་དུ་ང་ཚོས་ཚོད་དཔག་རང་བྱས་བསྡད་པ་ཡིན་ན། ང་ཚོས་ལན་འདི་གསལ་པོ་རྒྱག་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། ད་ང་ཚོའི་གི་ཚོད་དཔག་བྱས་ཏེ་ལས་བྱེད་ཅིག་ཁ་ཁར་ཆགས་བསྡད་ཀྱི་འདུག་དེ་ཡང་སྒྲིག་གཞི་དགོངས་དོན་ལྟར་ང་ཚོས་དམིགས་བསལ་བྱེད་ཡ་མེད་ཙང་དགོངས་པ་ཞུ་དགོས་ཆགས་པ་རེད། ད་འདི་ཡང་བཀུར་འོས་སྤྱི་འཐུས་གསུང་ཡ་འདི་ལས་བྱེད་འདི་མིན་པ་ཡིན་ན་ང་ཚོའི་ཚོད་དཔག་འདི་འགྲིག་གི་ཡོད་མ་རེད། འགྲོ་སྟངས་འགྲོ་ལུགས་བྱས་པ་ཡིན་ན་ད་ནི་གོང་དུ་ཞུས་པ་ནང་བཞིན་ལོ་20ཚང་བ་ཡིན་ན་རྒན་ཡོལ་སྔ་སྣུར་ཞུ་ཡ་ཡོད་རེད། 30ཚང་བ་ཡིན་ན་ཐོབ་ཐང་ཆ་ཚང་ཐོག་ནས་ཕེབས་ཡ་ཡོད་རེད། ད་རྒན་ཡོལ་ཕར་འགྱངས་བསྐྱར་དུ་བྱས་མ་སོང་བྱས་རྗེས་རྩ་དགོངས་ཞུས་པ་ཡིན་པ་ཡིན་དགོངས་པ་ཞུས་རྗེས་ཕེབས་པ་ཡིན་པ་ཡིན་ན་ད་དེ་ཁོ་རྒན་ཡོལ་ཕར་འགྱངས་ཟེར་མཁན་འདི་ཕར་འགྱངས་སྒང་ལ་ཕར་འགྱངས་ད་དེ་ཡང་གནས་ཚུལ་ཁ་ཁ་རེད་བྱས་རྗེས་ཞུ་ཡ་འདི་ཡིན། ལགས་ཐུགས་རྗེ་གནང་། འཕྲོས་དོན་དྲི་བ་བཞི་པ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་དྲུང་ཆེ་གནས་རིམ་ཡིན་པ་ཞིག་རྒན་ཡོལ་ཕར་འགྱངས་མི་དགོས་བྱས་བྱས་རྩ་དགོངས་ཞུ་དུས་ཙམ་པ་གནང་མེད་པའི་བཀའ་མོལ་ཞིག་འདུག་ཁྱེད་རང་དགོངས་པ་ཞུས་པ་ཡིན་ན་ང་ལ་མིང་ཆད་ཡོང་གི་རེད་ཟེར་བྱས་བྱས་དེ་འདྲས་གསུངས་པའི་གནས་ཚུལ་ཞིག་འདུག་དེའི་གནས་ཚུལ་འདི་ག་ལ་གང་འཚམ་ཞིག་ཁྱབ་བསྡད་ཀྱི་འདུག་དེ་ཚོའི་རིགས་དེ་དངོས་ཡོད་རེད་པས་མ་རེད་པས་ཟེར་བྱས་བྱས་བཀའ་འདྲི་ཞུ་ཡ་དེ་ཡིན། ད་འདི་ལས་བྱེད་དོ་བདག་སུ་ཡིན་པ་ཡིན་ན་འདི་གསལ་པོ་མ་བཟོས་བར་དུ་རྗེས་ཀྱི་བཀའ་ཤག་ངོས་ནས་ལན་གསལ་པོ་ཞུ་ཐུབ་ཡ་ཁག་པོ་རེད་ཤག་བཀའ་དྲུང་གཞུང་ཞབས་ཀྱི་ལས་ཡུན་ཆ་ཚང་གྲུབ་བྱས་ད་བགྲེས་ཡོལ་ལ་ཕེབས་ཀྱི་ཡིན་ཟེར་དུས་ཙམ་པ་དགོངས་པ་གནང་ཡོད་མ་རེད་ཟེར་བྱས་བྱས་དེ་འདྲ་ཞིག་འདུག་ཁྱེད་རང་དགོངས་པ་ཞུ་བ་ཡིན་ན་བཀའ་ཤག་ལ་ཡ་མིང་ཆད་ཡོང་གི་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཞིག་གོ་ཡ་འདུག་དེ་ཚོ་སྤྱི་ཚོགས་ནང་ལ་ཁྱབ་འགྲོ་གི་འདུག་བདེན་པ་རེད་པས་བདེན་པ་མེད་པ་གཙང་མ་བཟོས་ན་ཨ་ནི་སྡིངས་ཆ་འདིའི་ཐོག་ནས་ཚང་མ་གསལ་པོ་ཆགས་ཀྱི་རེད་བསམ་པའི་གི་དགེ་མཚན་མང་པོ་ཞིག་འདུག་བསམ་པའི་ཐོག་ནས་དྲི་བ་དེ་བཀོད་ཀྱི་ཡོད། ཨ་ནི་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཟུར་པ། ཨ་ལས་བཀའ་དྲུང་ལས་ཐོག་རྩ་ནས་འདི་རྩ་ནས་མ་རེད་ཅེས་ཞུ་ཡ། བཀའ་དྲུང་ལས་ཐོག་ཡིན་ན་ཕྱག་ལས་གནང་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡག་ཐག་ཆོད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ཡང་གང་ཟེར་དགོས་རེད། འདི་འདྲའི་ཁོ་རང་གིས་ཞུ་མྱོང་ཡོད་མ་རེད། ཅིག་གཞི་རྩའི་ད་ལས་བྱེད་རྒན་པ་སུ་ཡིན་པ་ཡིན་ན་ཡང་ད་ང་དགོངས་པ་རུ་ཞུ་དགོས་མེད་འགྲོ། ད་ང་འགྲོ་དགོས་མེད་འགྲོ། ལས་མཚམས་བཞག་དགོས་མེད་འགྲོ་ཟེར་མཁན་ཡོང་བསྡད་ཀྱི་འདུག་སྟེ། ད་ལྟའི་ཞུ་ཟེར་བ་ཡིན་ན་ཞུ་མཁན་མང་ཐག་ཆོད་ཡོད་ཞེས་ཞུ་ཡ་ཡིན། མཚམས་མཚམས་སྙན་ཞུ་ཕུལ་ཚར་བའི་གཞུག་ལ་ད་ཁྱེད་རང་ཕར་འགྱངས་བྱས་ན་ལབ་ན་དགའ་བའི་ངོས་ནས་ཞུས་བྱས་ད་དུང་ལས་བྱེད་ད་ལས་ཕར་འགྱངས་བྱས་པ་མ་ཚད་ད་མུ་མཐུད་བསྡད་ཀྱི་ཡིན་ཟེར་མཁན་ཡོང་བསྡད་ཀྱི་ཡོད། འདི་སོང་ཙང་བཀའ་དྲུང་རྩོད་གཞི་ལ་དོགས་པ་རྩ་བ་ནས་ཟ་དགོས་ཡ་མེད་ཞེས་ཞུ་བ་མ་ཚད་བཀའ་དྲུང་ཕ་གི་རང་བཞུགས་བཞག་ཅེས་ཞུ་ཡ་ཡིན། དཔང་རྟགས་དེ་ཡོད་པའི་ཐོག་ནས་ཞུ་གི་ཡོད། འཕྲོས་དོན་དྲི་བ་ལྔ་པ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་འཕྲོས་དོན་དྲི་བ་གི་ལན་ཐོག་ནས་དྲི་བ་ཅིག་ཆགས་སོང་། གང་ཡིན་ཟེར་ན་ད་གིན་འཕྲོས་དོན་དྲི་བ་ཅིག་བཏང་དུས་ལོ་33ཕྱིན་པའི་ཅིག་རྩ་དགོངས་ཞུས་པ་ཅིག་ལས་བྱེད་དེ་གསུང་དུས་བཀའ་ལན་གནང་མཁན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ཡིན་པ་འདྲ་ཅིག་ལན་གནང་སོང་། 88ནང་ནས་མི་གཅིག་ཨ་ནི་དེ་ཕྱིན་པ་རེད་མ་གཏོགས་མི་ཡོངས་རྫོགས་མ་རེད་གསུངས། ད་ཡང་ད་ལྟ་འདི་ལ་འཕྲོས་པའི་ཐོག་ནས་ཡང་འཕྲོས་དོན་དྲི་བ་ཅིག་ཕེབས་སོང་སྟེ། དེ་ལ་ཡང་བཀའ་ལན་གནང་དུས་ཡང་དྲི་བ་གནང་མཁན་གྱི་ལོ་33ཕྱིན་པའི་གི་ལས་བྱེད་འདི་མིན་པ་ཅིག་ཡང་ཁོ་ན་འཛིན་སྐྱོང་བཀའ་ཤག་གིས་ཚོད་དཔག་བྱས་པའི་གི་མི་འདི་ཡང་གཅིག་པ་མིན་པ་འདྲ་ཅིག་གསུངས། དེ་འདྲ་ཡིན་དུས་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ལོ་33ཕྱིན་པ་ཅིག་རྩ་དགོངས་ཕྱིན་པ་རེད་མ་རེད། འཛིན་སྐྱོང་བཀའ་ཤག་གིས་ད་ཚོད་དཔག་གནང་བ་གི་མི་འདི་འདི་དྲི་བ་ཞུ་གི་ཡོད། ལོ་33ཕྱིན་རེད་མ་རེད། འདི་དྲི་བ་ཞུ་གི་ཡོད། ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བཀའ་ཤག་ཚོད་དཔག་བྱས་ལས་བྱེད་འདི་ཐད་ཀར་ཞུས་བཞག་པ་ཡིན་ན་དཔལ་འབྱོར་སྒེར་བདག་ཅིག་བྱུང་བྱས་ལས་བྱེད་ནང་ཞུགས་མཁན་བྱས། ཁོ་རང་ཚོ་ལ་བགྲེས་ཕོགས་དང་ཨ་ནི་བགྲེས་ཤག་རག་ཐོབ་ཐང་འགའ་ཤས་རག་གི་ཡོད་མ་རེད། དེ་སོང་ཙང་ལས་བྱེད་དེ་འདྲས་གཅིག་བྱུང་བའི་གི་གནས་ཚུལ་ཞིག་ཞུ་གི་ཡོད། ཡིན་ན་ཡང་ད་ཁོ་སྒྲིག་གཞི་ཐོག་ནས་ད་ལྟའི་ཆ་ལ་ཨ་ནི་ལས་བྱེད་འདི་གས་ལ་ང་ཚོའི་ག་རེ་གནང་དགོས་ཀྱི་འདུག་དགོངས་པ་བཞེས་དང་བཞེས་བཞིན་པ་རེད། ཡིན་ན་ཡང་སྒེར་གཅིག་དེ་འདྲས་བྱུང་བ་གཅིག་འདི་ང་ཚོ་ཞུ་གི་ཡོད་ཅེས་ཞུ་ཡ་ཡིན་ལགས་འོང་། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མི་གཅིག་དེ་ར་འཕྲོད་སོང་། ནང་སྲིད་ལས་ཁུངས་ནང་ལ་ཡོད་དེ་གའི་ལས་བྱེད་ཅིག་ཡོད་རེད། དཔལ་འབྱོར་སྒེར་བདག་ཅན་ལ་གྱུར་བའི་ཁར་ནང་སྲིད་ལས། ཁོ་རང་ཁ་སང་ང་ཐུག་སོང་། བློ་ཕམ་ཞེ་དྲག་ཅིག་འདུག་འཛིན་སྐྱོང་བཀའ་ཤག་གིས་དངུལ་མང་པོ་ཞེ་པོ་ཅིག་ཡོད་ལབ་ཀྱི་འདུག་སྟེ་ང་ཚོ་དཔལ་འབྱོར་སྒེར་བདག་ཅན་ནས་བསྒྱུར་ནས་ལས་མུ་མཐུད་ནས་ཞབས་ཕྱི་ཞུ་གི་ཡིན་ལབ་དེ་ངས་མི་ལྔ་དྲུག་ཅིག་ཡོད་རེད། ད་འདི་གས་ལ་ཅིག་གཟིགས་གསོལ་དང་བགྲེས་ཕོགས་སྤྲད་མེད་ལབ་ཀྱི་འདུག་མ་གཏོགས་པའི་སྒྲིག་གཞི་ཐོག་ནས་ཁོ་རང་འདི་གསུང་གི་མི་འདུག་གང་ཅི་དངུལ་མེད་གསུང་གི་འདུག་འདི་དངུལ་མེད་ནས་རེད། སྒྲིག་གཞི་ཐོག་ནས་རེད། སྒྲིག་གཞི་ཡིན་པས་ན་སྒྲིག་གཞི་ག་རེ་ནང་ལ་ག་འདྲ་ཞིག་གསལ་བསྡད་ཡོད་རེད། འདི་གསལ་བཤད་གནང་རོགས་གནང་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྒེར་བདག་ཅན་གྱི་ལས་བྱེད་དང་འདི་དང་འབྲེལ་བའི་དབུས་རང་ཁོངས་ལས་བྱེད་ཕལ་ཆེར་ཆེད་བསྡོམས་པ་ཡིན་པ་ཡིན་ན་40་ཞེ་གྲངས་ཅིག་ཡོད་རེད། འདི་གའི་ཆ་ཚང་གི་ཁོ་རང་ཚོ་ལ་ཐོབ་ཐང་ཆ་ཚང་བསྡོམས་པ་ཡིན་ན་ང་ཚོའི་དངུལ་རྩིས་སྐོར་ཡོང་དུས་སྒང་ལ་འབུམ་100་དང་འབུམ་100་ལྷག་ཙམ་རེད་ཤག་འགྲོ་སོང་འགྲོ་ཡ་དེ། དེ་ཡིན་ན་ད་ང་ཚོ་ཐག་ཆོད་པ་ཡིན་པ་ཡིན་ན་མ་འོངས་པ་འབུམ་100་ལྷག་ཙམ་ཐབས་ཤེས་བྱེད་ཐུབ་དགོས་ཀྱི་འདུག་དེ་ད་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། དེ་སོང་ཙང་འདི་གའི་ཐོག་ལ་ང་ཚོའི་དགག་བཞག་འདི་ངས་ཁ་སང་སྔོན་མ་གྲོས་ཚོགས་ལ་ཞུས་ཡིན་བསམ་གྱི་འདུག་དེ་ཡིན་དུས་ལས་བྱེད་40་ཞེ་གྲངས་ཅིག་ཡོད་རེད། འདི་གའི་སྤྱི་ཡོངས་ལ་ང་ཚོའི་གི་གང་ཟེར་དགོས་རེད། འགྲོ་སྟངས་འགྲོ་ལུགས་ཅིག་བཟོ་ཐུབ་པ་ཡིན་ན། དཔལ་འབྱོར་སྒེར་བདག་གཅིག་པོ་བྱས་པ་ཡིན་ན་འདི་དང་འབྲེལ་བའི་ལས་བྱ་ཞིག་ན་དོན་ཡོང་གི་རེད། འདི་གའི་སྤྱི་ཡོངས་ལ་ནི་དགོངས་པ་བཞེས་དང་བཞེས་བཞིན་པ་རེད་ཞེས་ཞུ་ཡ་འདུག་བྱས་ན། ད་ཁོ་རང་ཚོ་ཐུགས་ཕམ་ཡོང་ཡ་འདི་ལ་ང་ཚོའི་ཐོག་ནས་ཡིན་ན་ཡང་འདི་ག་ཟེར་དགོས་རེད། དངོས་གནས་རང་བསམ་ཞིབ་བྱེད་ཡ་དང་ད་ནང་བཞིན་ཁོ་རང་ཚོ་ཚོར་བ་ཤུགས་ཆེན་པོ་ཐོག་ནས་གསུངས་པ་འདི་ལ་ང་ཚོ་བཀའ་ཤག་ཐོག་ནས་བཀའ་བསྡུར་མ་གནང་བ་དང་འདི་སྒང་ལ་འབད་བརྩོན་མ་གནང་བ་མེད། ཡིན་ན་ཡང་ད་ལྟའི་ཆ་ལ་གནང་དང་གནང་མུས་ཡིན་ཞེས་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངེད་ཀྱི་དྲི་བ་དེ་ལན་གསལ་པོ་ཅིག་གནང་འགྲིག་གི་འདུག་གཅིག་རང་། ལས་བྱེད་ལོ་33་ཕྱིན་པ་ཅིག་རྩ་དགོངས་ཞུས་རེད་ཞུས་མ་རེད་འདི་གསུང་རོགས་གནང་། ལོ་33་འགྲེལ་བཤད་མང་པོ་དགོས་ཀྱི་མི་འདུག་ལོ་33་ཕྱིན་པ་ཅིག་རྩ་དགོངས་ཞུས་རེད་ཞུས་མ་རེད་འདི་གསུང་རོགས་གནང་། འགྲེལ་བཤད་དགོས་ཡ་མི་འདུག་ཞབས་ལོ་33་གསུང་དགོས་གྱུར་པ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ལ་ད་འགྲེལ་བཤད་ཅིག་མ་ཞུ་ཀ་མེད་བཟོ་འདྲ་ཆགས་ཀྱི་འདུག་ལས་བྱེད་གཏན་འཇགས་ལས་བྱེད་ཡིན་པ་ཡིན་ན་ལོ་20་ཆགས་པ་ཡིན་ན་རྒས་ཡོལ་སྔ་སྣུར་དང་ལོ་30་ཆགས་པ་ཡིན་ཐོབ་ཐང་ཆ་ཚང་ཡོད་པ་རེད། ཁོ་རང་ཚོ་རྩ་དགོངས་ཟེར་ནས་ཞུ་ཡ་ཁོ་རང་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ཡང་ད་ལྟ་ང་ཚོ་དཔལ་འབྱོར་སྒེར་བདག་ཅན་གྱི་ལས་བྱེད་འདི་ད་ཁོ་རང་གི་ད་ང་ཚོ་ལོ་ག་ཚོད་ཞབས་ཕྱི་ཞུས་པ་དེ་ཚོད་དཔག་ཐིག་གི་ཡོད་མ་རེད་དེ། ལོ་མང་ཙམ་ཞབས་ཕྱི་ཞུ་མཁན་གཅིག་ཁོ་རང་ད་ལྟ་དགོངས་པ་ཞུ་མཁན་ཡིན་པ་ཡིན་ན། ཁོ་རང་གི་གནད་དོན་དེ་སྐོར་ནས་ང་ཚོ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དཔལ་འབྱོར་སྒེར་བདག་ཅན་གྱི་ལས་བྱེད་ཁོ་རང་ལའང་། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གིས་ད་ལྟ་བཀའ་ལན་ཕྱག་སྦྲེལ་གཅིག་གི་དྲི་བ་ནང་ལ་ཡ་བཀའ་ལན་གནང་ཡ་ལ་ཡ་ད་དཔལ་འབྱོར་སྒེར་བདག་ཅན་ལ་གྱུར་པའི་ལས་བྱེད་དང་དེ་དེ་བཞིན་གྱི་རང་ཁོངས་ལས་བྱེད་ད་མང་པོ་ཅིག་40་ཞེ་གྲངས་ཅིག་ཡོད། འདིའི་དངུལ་རྩིས་སྐོར་བ་ཡིན་ན་ཨ་ནི་ཧ་ལམ་ཅིག་གི་འབུམ་ག་ལ་གང་འཚམ་ཅིག་ཕུལ་དགོས་ཀྱི་འདུག་ཟེར་བྱས་གསུངས་དུས་40་ཞེ་གྲངས་འདི་སྡེབ་གཅིག་ལ་རྒས་ཡོལ་ཕུལ་གྱི་ཡོད་ཀྱི་མ་རེད། ཁོ་རྒས་ཡོལ་འདི་རིམ་པས་ལ་ཡ་ཕུལ་གྱི་ཡོད་ཀྱི་རེད། ཨ་ནི་40་ཞེ་གྲངས་འདི་ལ་སྡེབ་གཅིག་ལ་དངུལ་འབུམ་ག་ཚོད་ཅིག་རྩིས་རྒྱབ་ལ་བསྐོར་བ་དེ་བབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་རྩིས་རིག་པ་ལ་མཁས་པ་དང་མིན་ཏེ། ཡིན་ནའི་འགྲོ་སྟངས་གཅིག་གི་ཐོག་ནས་ཁྲིམས་ལུགས་ཀྱི་ཐོག་ནས་བྱས་ཙང་དེ་འགྲེལ་བརྗོད་གནང་སྟངས་འདི་ཏག་ཏག་རེད་ཞིག་ག་འདྲ་རེད་ཞིག་ཡིན་ན། སྡེབ་གཅིག་ལ་40་ཞེ་གྲངས་དེ་རྒས་ཡོལ་ཕེབས་འགྲོ་གི་ཡོད་ན་ཞུས་འགྲོ་གི་ཡོད་ན་ཨེ་ད་དེ་ང་ཚོ་སྡེབ་གཅིག་ལ་ཕེབས་ཐུབ་ས་མ་རེད་བྱས་བྱས་གསུང་སྲིད་ཀྱི་རེད། བྱས་ཙང་འདི་ག་འདྲ་བྱས་ནས་ཨ་ནི་རྩིས་སྐོར་བྱས་ག་འདྲ་བྱས་ནས་ཨ་ནི་འདི་ག་ཟེར་རེད་ཐུགས་འཚབ་གནང་གི་ཡོད་རེད། ཨ་ནི་འགན་འཁྱེར་ཐུབ་ཀྱི་ཡོད་མ་རེད་ཅེས་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཛིན་སྐྱོང་གི་འགྲོ་སྟངས་ལ་ ཕོགས་སྤར་ཡ་ཡིན་ནའི་རེད། རྒས་ཡོལ་གནང་ཡ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་སྔ་སང་ས་དང་པོ་གྲ་སྒྲིག་བྱས་བྱས། གལ་ཏེ་བྱུང་བ་ཡིན་པ་ཡིན་ན་འགྲོ་སོང་བཏང་ཡ་དགོས་རེད་བྱས་བྱས་སྔ་སང་ས་གྲ་སྒྲིག་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། ཚོང་མ་རྒྱག་གོང་ནས་རྩིས་རྒྱབ་ཟེར་བ་ནང་བཞིན་རེད། དང་པོ་རྩིས་དེ་ཡག་པོ་བཀོད་དགོས་ཀྱི་ཡོད་རེད། དེ་ནས་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཨ་ནི་ང་ཚོས་ལག་བསྟར་བྱེད་དགོས་ཀྱི་ཡོད་རེད་བྱས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། འཕྲོས་དོན་དྲི་བ་དགུ་པ། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་གྱི་དྲིས་ལན་འཕྲོས་པའི་ཚིག་གཅིག་ཞུ་འདོད་བྱུང་སོང་། དྲི་བ་གཅིག་དཔལ་འབྱོར་སྒེར་བདག་ཅན་དུ་བསྒྱུར་བ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་གྲོས་ཚོགས་ཐོག་ནས་བྱས་རྗེས་ཆེ་ཤོས། བཀའ་ཤག་སྐབས་12 13་བྱས་རྗེས་ཆེ་ཤོས་ཡིན་དུས། བྱས་རྗེས་བཞག་མཁན་དེ་ཚོ་གིས་དཔལ་འབྱོར་སྒེར་བདག་ཅན་ལ་བསྒྱུར་བའི་ལས་བྱེད་འདི་འདྲ་ལྷག་བསྡད་པ་དེ་ལ་འགྲོ་ལུགས་འགྲོ་སྟངས་འདི་འདྲ་བཟོ་དགོས་རེད་ཟེར་ནས་ཁྱེད་རྣམ་པ་ལ་ཡིག་ཆ་འདྲ་བཞག་འདུག་པས་དེ་རང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་འདིའི་ཐོག་ནས་འབད་རྩོལ་གནང་དགོས་ཡ། འདིའི་ཐོག་ནས་བཀའ་ཤག་ལ་ང་ཚོས་དེ་སྔ་ནས་བཀའ་ཤག་ནས་དགོངས་པ་བཞེས་པ་དང་འབད་རྩོལ་གནང་ཡོད་པ། ད་ལྟའི་བཀའ་ཤག་ཐོག་ནས་འབད་རྩོལ་གནང་གི་ཡོད་པ། ཐད་ཀར་ཞུས་པ་ཡིན་ན་ང་ཚོའི་དཀའ་ངལ་འདི་གང་མགྱོགས་སེལ་ཡག་གི་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། འཕྲོས་དོན་དྲི་བ་10པ་སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ནས་འཕྲོས་ནས་དྲི་བ་གཅིག་ཕུལ་ཡས་ལ། ད་ལྟ་བཀའ་ལན་གནང་བའི་སྐབས་སུ་དཔལ་འབྱོར་སྒེར་བདག་བསྒྱུར་བའི་ལས་བྱེད་ཁ་ཤས་ཅིག་དང་རང་ཁོངས་ལས་བྱེད་ཁག་ཅིག་ལ་བསྡོམས་ནས་མི་40་ཙམ་གསུངས་སོང་། ད་ལྟའི་བཀའ་ཤག་གི་དགོངས་པ་བཞེས་ལ་འདི་ག་གཉིས་གནས་པ་གཅིག་པ་གཟིགས་ཀྱི་ཡོད་རེད་པས། དཔལ་འབྱོར་སྒེར་བདག་ཅན་བསྒྱུར་བའི་ལས་བྱེད་ལྷག་སྐྱོར་འདི་དང་རང་ཁོངས་དབུས་ཀྱི་རང་ཁོངས་ལས་བྱེད་གཉིས། སྔོན་མ་བཀའ་ཤག་གིས་དཔལ་འབྱོར་སྒེར་བདག་ཅན་བསྒྱུར་བའི་སྐབས་སུ་ལས་བྱེད་གང་ཞིག་ལག་པ་བཏང་བྱས་ཨ་ནི་རྒས་ཡོལ་གྱི་སྔ་སྣུར་ཕྱིན་བྱས་ཐོབ་ཐང་ལེན་ནས་འགྲོ་ཡ་གཅིག་འདི་མིན་ན་སོ་སོ་ཚོང་སོ་སོ་ལེན་ནས་ལམ་ཁ་བཟོ་ཡ་གཅིག་འདི་མིན་ན་གཞུང་གི་ལས་བྱེད་གཏན་འཇགས་བསྡད་ནས་མུ་མཐུད་ཐོབ་ཐང་གནང་གི་ལབ་ཡ་དེ་ཡོད་རེད། ད་འདི་གནས་བབ་དེ་ག་པར་ཆགས་རེད། འདི་གཉིས་ད་ལྟ་བཀའ་ཤག་གིས་ཟེར་ཡས་འདི་དཔལ་འབྱོར་སྒེར་བདག་ཅན་ལ་བསྒྱུར་ལྷག་བཞག་པའི་ལས་བྱེད་བདུན་བརྒྱད་དེ་དང་དབུས་རང་ཁོངས་ལས་བྱེད་གཉིས་གནས་བབ་གཅིག་པ་གཟིགས་དགོས་རེད། ཁ་ཁ་གཟིགས་དགོས་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྒེར་བདག་ཅན་གྱི་ལས་བྱེད་ཚོ་ལ་གཞི་རྩའི་སྲི་ཞུ་བ་ལས་བྱེད་ཚོ་གི་ཐོབ་ཐང་མང་ཆེ་བ་གནང་ཡོད་རེད། མང་ཆེ་བ་གནང་ཡོད་རེད། ཐོབ་ཐང་འགའ་ཤས་ཤིག་མ་གཏོགས་མང་ཆེ་བ་གནང་ཡོད་རེད། ཡིན་ན་ཡང་དེ་གཞན་ཐོབ་ཐང་དེ་བསྐྲུན་པ་ལ། དབུས་རང་ཁོངས་ཀྱི་ལས་བྱེད་ཀྱི་གནས་བབ་ཀྱི་འདྲ་བོ་ཆགས་ཀྱི་འདུག་འཛིན་སྐྱོང་ཐོག་འགྲོ་སྟངས་དང་རང་རེད། དཔལ་འབྱོར་སྒེར་བདག་ཅན་འདི་དམིགས་བསལ་རེད། དེ་སྔ་བཀའ་ཤག་ནས་དགོངས་པ་བཞེས་བཞག་པ་ཞིག་རེད་ཤག་ད་ལྟའི་བཀའ་ཤག་དགོངས་པ་བཞེས་དང་བཞེས་མུས་རེད། ཡིན་ན་འདི་ལ་གནང་བ་ཡིན་ན་འདི་དང་འདྲ་བོ་དབུས་ནས་ལས་བྱེད་དབུས་རང་ཁོངས་ལས་བྱེད་དེ་གའི་འདྲ་བོ་ཆགས་ཀྱི་ཞབས་ལོ་རིང་མང་པོ་ཅིག་དང་གནས་སྟངས་དཔལ་འབྱོར་གནས་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་ཙང་ཁོ་རང་ཚོ་ལ་ཡང་མཉམ་དུ་གནང་བཞག་པ་ཡིན་པ་ཡིན་ན་ཡང་གནས་ཚུལ་གཞན་དག་ལྷག་ས་མ་རེད། འདི་ཚོ་ཚང་མ་བསྡོམས་པའི་ཐོག་ནས་གནང་ན་ཞེས་བྱས། དགོངས་པ་བཞེས་དང་བཞེས་མུས་རེད། འབད་རྩོལ་གནང་དང་གནང་མུས་རེད་ཞེས་ཅིག་ཞུ་ཡ་ཡིན། གནང་བྱས་གང་ལ་གང་འཚམ་ཅིག་འགྲོ་གི་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། འཕྲོས་དོན་དྲི་བ་11པ་སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་དྲི་བ་ནས་འཕྲོས་པའི་ཐོག་ནས་བཀའ་འདྲི་ཞུ་ཡ་ཆགས་སོང་། དེ་དང་པོ་དེ་ག་རེ་ཡིན་ཟེར་ན། ནམ་རྒྱུན་དུ་སྲིད་སྐྱོང་ནས་ད་ཅིག་ག་པར་ཕེབས་ཡིན་ནའི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད། ཞེ་དྲག་ལྷག་ཏག་ཏག་ཡོད་པའི་ཞལ་འདེབས་དང་དཔལ་འབྱོར་བོད་གཞུང་གི་དེ་དཔལ་འབྱོར་དེ་ལྷག་ཏག་ཏག་ཆགས་ཡོད་གསུངས་ཡོད་རེད། དེ་འདྲའི་གི་ཆགས་ཡོད་པ་རེད་བྱས་ན། དེ་འདྲའི་གི་ལས་བྱེད་44་དེ་གི་དཀའ་ངལ་དེ་སེལ་མ་ཐུབ་པའི་གི་སྒོར་མོ་འབུམ་100་ཅིག་གི་ཐོག་ནས་སེལ་མ་ཐུབ་པའི་གི་གནས་བབ་དེ་ག་རེ་ཆགས་པ་རེད། དེ་འདྲའི་གི་འབུམ་100་དེ་གི་དཀའ་ངལ་འཕྲད་ནས་བཀའ་ཤག་གིས་ཐག་གཅོད་ཐུབ་ཀྱི་མེད་ན། ལས་བྱེད་44་གི་བོད་གཞུང་ལ་ཡ་མུ་མཐུད་ནས་ལས་ཀ་བྱེད་ཡས་ཀྱི་འདུན་པ་ཡོད་བསྡད་པ་དེ་ཚོ་གི་ག་ཚོད་རེད། འདུན་པ་ཡོད་བསྡད་པ་དེ་ཚོ་གི་གནས་བབ་དེ་དང་འབུམ་100་དེ་ཨ་ནི་གནས་བབ་དེ་ག་རེ་ཚད་ཆེ་བ་བརྩི་གི་ཡོད། ག་ཚོད་ང་ཚོའི་གི་སྤྱི་ཚོགས་ནང་ལ་ད་ལྟ་དཀའ་ངལ་ཡོད་བསྡད་པ་དེ་གཞུང་ཞབས་ཞུགས་ནས་ད་རིང་ཞུགས་ནས་སང་ཉིན་ཐོན་གྱི་འདུག་ཨ་ནི་ལོ་གཅིག་བསྡད་ནས་ཐོན་འགྲོ་གི་འདུག་ག་དེ་ཚོད་ལྟ་ནང་བཞིན་ཆགས་བསྡད་ཀྱི་འདུག་ཟེར་ནས་དེ་འདྲའི་གི་དཀའ་ངལ་ཡོད་བསྡད་པའི་སྐབས་ལ་ཡ་ལས་བྱེད་44་མུ་མཐུད་ནས་གི་འཛིན་སྐྱོང་ནང་ལ་ཡ་ཕྱག་ལས་གནང་འདོད་ཡོད་པ་དེ་ཚོ་གི་དཀའ་ངལ་སེལ་ཡ་ལ་ཡ་པེ་ཤག་ཡོད་བཞིན་དུ་ཨ་ནི་རྒྱ་གྲགས་བོད་གྲགས་བྱས་ནས་ཆགས་ཀྱི་ཡོད་ཟེར་ནས་གསུངས་བསྡད་པ་དེའི་ཐོག་ནས་བཏང་མ་ཐུབ་པའི་གནས་བབ་ག་རེ་ཆགས་ཡོད་ན་ཟེར་འདི་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། དཔལ་འབྱོར་འདུ་འགོད་ཡག་པོ་བྱུང་བ་ཡིན་ན། བྱུང་སོང་ཞེས་བྱས་སྙན་སེང་ཞུ་ཡས་འདི་བཀའ་ཤག་འགན་རེད། སྔོན་རྩིས་སྐབས་ལ་འགན་རེད། ལས་བསྡོམས་སྐབས་ལ་འགན་རེད། དེ་བྱུང་བ་འདི་བྱུང་ཡོད་ཞེས་ཞུ་དགོས་རེད། ད་ནང་བཞིན་ས་གནས་ས་ཐོག་བཅར་བའི་སྐབས་ལ་ཡིན་ནའི་ཡང་མི་མང་ལ་ལས་བསྡོམས་ཕུལ་ཡ་འདི། སྙན་སེང་ཞུ་ཡ་འདི་བཀའ་ཤག་འགན་རེད། འདི་ཡིན་དུས་སྐབས་ལ་དཔལ་འབྱོར་གནས་སྟངས་འདི་འདྲས་ཡོད། ཤེས་ཡོན་ཐོག་ནས་ཡར་རྒྱས་འདི་འདྲས་འགྲོ་གི་ཡོད་ཞེས་ཅིག་ཞུ་ཡ་འདི་འགན་ཡིན་དུས་སྐབས་ལ་བྱུང་བ་འདི་ཞུས་པ་རེད། འདི་ཡིན་དུས་སྒང་ལ་དེ་སྔ་ཡིན་པ་ཡིན་ན་99ནས་2000ལོ་ནས་བྱས་བྱས་ད་ལྟ་བར་དུ་ལོ་རེ་རེ་གི་དངུལ་རྩིས་བྱུང་སོང་དེ། རྒྱ་གར་སྒོར་མོ་ས་ཡ་1000ལྷག་ཙམ་ལྷག་ཙམ་བྱས་བྱས་རེད་ཤག། ད་ལན་ཕྱི་ཟླ་3པའི་ནང་ལ་དཔལ་འབྱོར་ལས་ཁུངས་ཐོག་ནས་དངུལ་རྩིས་ཕུལ་བཞག་པ། གྲོས་ཚོགས་ནས་བཀའ་འཁྲོལ་ཐོན་བཞག་པ་འདི་ས་ཡ་2008ཡིན། ཞུས་བཞག་པ་འདི་གྲོས་ཚོགས་ནས་བཀའ་འཁྲོལ་གནང་བཞག་པ་རེད། དཔལ་འབྱོར་གནས་སྟངས་ཡིན་ན་ལྡབ་ལོག་ཡར་རྒྱས་འགྲོ་བཞག་པ་འདི་བྱུང་བཞག་པ་འདི་གྲོས་ཚོགས་ནས་བཀའ་འཁྲོལ་གནང་བཞག་པ་འདི་རེད་མ་གཏོགས་གཅིག་པ་འདི་ལས་འཕྲོས་པ་རྒྱ་གྲགས་བོད་གྲགས་གང་བྱེད་ཀྱི་མེད་ཅེས་ཞུ་ཡ་ཡིན། ད་དཔལ་འབྱོར་བྱུང་སྟངས་འདི་ཡིན་པ་ཡིན་ནའི་ཡང་རོགས་དངུལ་བྱུང་སྟངས་འདི་ཡིན་པ་ཡིན་ནའི་ཡང་ལས་འཆར་དང་ལས་གཞི་དང་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། འདི་ལ་དཔག་པའི་བཏང་གི་ཡོད་རེད། ཕོགས་དང་འབྲེལ་བའི་ཡོད་པའི་གི་དངུལ་ག་ཚོད་བྱུང་བ་ཡིན་ནའི་ཡང་ཕོགས་སྤར་དགོས་ཡོད་རེད། མཐུན་རྐྱེན་སྦྱར་དགོས་ཡོད་རེད། ཀམ་པུ་ཊར་ཡིན་ནའི་གསར་པ་མང་ཆེ་བརྗེ་པོ་བརྒྱབ་ཚར་བ་རེད། ལས་ཁུངས་ཡིན་ནའི་མང་ཆེ་བཟོ་བཅོས་བརྒྱབ་ཚར་བ་རེད། ཞལ་ལག་ཡིན་ནའི་ཡང་ང་ཚོའི་གི་གང་ཐུབ་ཅི་ཐུབ་ཉིན་གུང་ཞལ་ལག་སྒོར་མོ་15ལ་ཡག་ཐག་ཆོད་གནང་དགོས་པ་རེད། དེ་ཨིན་ཊར་ནེཊ་ཡིན་པ་ཡིན་ནའི་འགྲོ་སོང་ཆེ་རུ་ཕྱིན་པ་ཡིན་ནའི་མགྱོགས་རུ་དང་སྔོན་མ་དང་པོ་དེ་བཞི་རེད་ཤག། མགྱོགས་དང་ཚོ་10རེད། གང་ཅིའི་ཐོག་ནས་ཡིན་པ་ནི་མཐུན་རྐྱེན་སྦྱར་གྱི་ཡོད་དུས་སྒང་ལ་ས་མིག་658ཡོད་པ་ནང་ནས་ལས་བྱེད་500ལྷག་ཙམ་ཡོད་པ་ནང་ལ་འདོད་པ་ཁེངས་བཞིན་པ་བསྡད་ཡོད་ཅེས་ཞུ་ཡ་ཡིན། ཡིན་ན་ཡང་དེ་རིང་གོང་དུ་ཞུས་པ་ནང་བཞིན་རེད། དཔལ་འབྱོར་ཐབས་ཤེས་བྱེད་པའི་སྐབས་ལ་ཕོགས་རང་ཆེད་དུ་ཐབས་ཤེས་བྱེད་དགོས་ཀྱི་རེད། ཕོགས་ཀྱི་དངུལ་ཐབས་ཤེས་བྱས་འགྲོ་སྟངས་འགྲོ་ལུགས་དེ་ག་འདྲ་རེད་ཟེར་ན། ད་ལན་ལོ་གཅིག་ལ་300ཡོད་པ་ཙམ་འགྲིག་གི་ཡོད་མ་རེད། ལོ་ལྟར་རེ་བཞིན་འགྲོ་དགོས་བྱུང་བ་ཡིན་ན་ལོ་ལྟར་རེ་བཞིན་འགྲོ་ཡ་གི་ཐབས་ཤེས་ཡོད་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་གཅིག་པའི་ལོ་གཅིག་ཡོད་ཕོགས་སྤར་བར་མཇུག་མ་ལོ་ག་ནས་གནང་གི་ཡིན་པ། འདི་གའི་དགོངས་པ་བཞེས་པའི་ཐོག་ནས་ཕོགས་སྤར་ཡ་རྩོད་གཞི་འདི་གཟབ་གཟབ་སིབ་སིབ་བྱེད་དགོས་ཡོད་རེད། ཡིན་ན་ཡང་འདི་ཐོག་ནས་ད་ཡིན་ངས་གོང་དུ་ཞུས་པ་ཡིན། ཐབས་ཤེས་གནང་དང་གནང་མུས་ཡིན། ཐག་ཉེ་བོ་སླེབས་བསྡད་ཡོད་ཞེས་ཞུ་ཡ་འདི་ཡིན། འདི་ནས་ཐུགས་ཁྲལ་ཞེ་དྲག་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་ཟིན་པ་ཡིན། ད་རིང་གི་ལས་རིམ་གསུམ་པ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་བྱུང་བའི་ཐོག་ལ་ཡང་ལན་འདེབས་གསལ་བཤད་གནང་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་གི་གསལ་བཤད་ཐོག་ལ་གསལ་བཤད་གནང་ཡའི་གོ་སྐབས་གནང་བར་ཐུགས་རྗེ་གནང་། ཁ་སང་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་བྱུང་བ་དང་འགྲོ་དགོས་བྱུང་སོང་། གཙོ་བོ་ཇོ་ནང་པ་ཁོ་རང་བྱས་བྱས་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་། ད་ལྟ་དེ་ཁོ་རང་ཚོ་གི་ལས་མཚམས་དེ་བཞག་གནང་བ་དེ་ཡག་པོ་ཞེ་དྲག་བྱུང་སོང་ཞེས་བྱས་ཞུ་ཡ་ཡིན། དེ་ནི་ཁ་སང་བཀའ་འདྲི་མང་པོ་གནང་རེད། གཅིག་ལ་ད་གལ་ཆེ་ཡ། གཅིག་ལ་ད་དུ་གཙོ་བོ་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་བཀའ་འདྲི་གནང་མཁན་ཁག་མང་པོ་བྱུང་སོང་། དེ་སོང་ཙང་བཀའ་ཤག་གི་གསལ་བཤད་ལ་བཀའ་འདྲི་གནང་མཁན་འདི་གས་ལ་གསལ་བཤད་ཆ་ཚང་ཞུས་ན་བསམ་སོང་། བཀའ་ཤག་གསལ་བཤད་འབྲེལ་བ་མེད་པའི་ཐོག་ནས་བཀའ་འདྲི་གནང་མཁན་བྱུང་སོང་། འདི་གས་ལ་གྲོས་ཚོགས་ར་བ་ཅིག་ནང་ལ་གླེང་ཚར་ཡོང་དུས་སྐབས་ལ་འདི་ཐོག་ལ་ང་ཚོས་ལན་འདེབས་ཅིག་ཞུ་ན་ཞེས་བྱས་དབྱེ་བ་གཉིས་ལ་ཕྱེ་བསྡད་ཡོད་ཞེས་ཞུ་བ་ཡིན། བཀུར་འོས་སྤྱི་འཐུས་གཅིག་ནས་བཀའ་འདྲི་གནང་ཡ་ལ་ཨ་ནི་ཞི་ཅིན་ཕིང་སྐོར་ལ་སྔོན་མ་ག་འདྲས་ཚོར་སོང་། ད་ད་ལྟ་ག་འདྲས་ཚོར་གྱི་འདུག་ཞེས་བྱས་བཀའ་འདྲི་གནང་བ་རེད། ཞི་ཅིན་ཕིང་སྐོར་ནས་དེ་སྔ་ཡང་ཞུས་མྱོང་། ཁོ་རང་གི་གཞི་རྩའི་པཱ་ལགས་ཤི་ཀྲུང་ཧྲུང་བོད་ཀུན་རྒྱུས་ཡོད་པ། གོང་ས་མཆོག་མཇལ་མྱོང་ཡོད་པ། ད་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཡོད་པ། ཨ་ནི་ཁོ་རང་ཨ་མ་ལགས་ཡིན་ནའི་ནང་མི་ཡིན་ནའི་ཡང་ནང་ཆོས་གནང་གི་ཡོད་པའི་སྐོར་ནས་དེ་འདྲའི་ཐོས་ཡ་འདུག། ཁོ་རང་པཱ་ལགས་ཡིན་པ་ཡིན་ནའི་ཡང་སྲིད་ཇུས་གུ་ཡངས་ཟེར་མཁན་ཅིག་ཡིན་པ་འདི་ཡོངས་གྲགས་རེད། དཔེར་ན་རྒྱ་ནག་གི་སྲིད་ཇུས་འགོ་ཁྲིད་ནང་སྲིད་ཇུས་གུ་ཡངས་ཆེ་ཤོས་ཟེར་མཁན་ཧུ་ཡའོ་པང་རེད། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ཁོ་རང་པཱ་ལགས་ཤི་ཀྲོང་ཞུང་ཆགས་ཡོང་གི་ཡོད་རེད། ཡིན་ནའི་ཡང་དེ་དུས་སྐབས་ནས་ཞུས་ཡིན། པཱ་ལགས་ནང་བཞིན་བུ་ཆགས་ཀྱི་རེད་དམ་མ་རེད་ཞེས་བྱས་ཞུ་ཚོད་ཐིག་གི་མ་རེད། ཡིན་ནའི་པཱ་ལགས་ལ་བལྟས་པ་ཡིན་པ་ཡིན་ན་བུ་ག་འདྲས་ཆགས་ཡོང་བསམ་པའི་ཐོག་ནས་ང་ཚོས་རེ་བ་ཞུ་གི་ཡོད་ཅེས་ཞུས་བསྡད་པ་ཡིན། ཉེ་བའི་ཆར་ལ་ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཛ་དྲག་ཆགས་བསྡད་ཡོད་རེད། དཔལ་འབྱོར་ཉམས་རྒུད་འགྲོ་བའི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་ཡང་རྙོག་དྲ་ཟེར་ནས་གླེང་སློང་མང་པོ་བྱུང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ལྐོག་ཟ་རུལ་སུངས་བརྒྱུད་བྱས་ཆབ་སྲིད་ནང་ལ་རྩོད་རྙོག་ཟེར་ནས་དབང་ཆ་འཐབ་རྩོད་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། འདི་ཡིན་དུས་སྐབས་ལ་འདི་གས་ཆ་ཚང་ཡོད་བཞིན་དུ་ཨ་ནི་བོད་སྒང་ལ་ལས་དོན་བཞུགས་མོལ་ཚོགས་འདུ་ཚོགས། འདི་སྒང་ལ་གསུང་བཤད་གནང་ཡ་འདི་གས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་ཡིན་ན་ཡང་རྒྱ་ནག་སྲིད་གཞུང་ལ་ཡིན་པ་ཡིན་ནའི་བོད་འདི་གལ་ཆེན་པོ་ཡིན་པ་ཞིག་ད་ག་ནང་བཞིན་ཁ་སང་གོང་དུ་ཞུས་པ་ནང་བཞིན་ཞི་ཅིན་ཕིང་རང་ནས་རྒྱ་ནག་གཞུང་གི་བདེ་འཇགས་དང་སྲུང་སྐྱོབ་འདི་བོད་ནང་གི་བདེ་འཇགས་དང་སྲུང་སྐྱོབ་ལ་ཐུག་ཡོད་ཞེས་བྱས་གསུངས་ཡོང་དུས་སྐབས་ལ་གལ་ཆེན་པོ་བརྩི་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་བཀའ་འདྲི་ནང་ལ་ཞི་ཅིན་ཕིང་གིས་ཏཱ་ལའི་རུ་ཚོགས་ཞེས་བྱས། ཏཱ་ལའི་ཁ་བྲལ་རུ་ཚོགས་ཟེར་ནས་ཏཱ་ལའི་རུ་ཚོགས་ཞེས་འདི་འདྲ་ཟེར་བཞག་དེ་དེ་སྔ་རྒྱ་ནག་འགོ་ཁྲིད་ཅང་ཙེ་མིན་རེད། ཧུ་ཅིན་ཐའོ་རེད། གཙོས་ཁོ་རང་ཚོ་འདི་འདྲས་བཤད་ཡོད་རེད་པས། ཐེངས་དང་པོ་རེད་པས་ཞེས་ད་དྲི་བ་འདི་རེད། དེ་སྔ་སྲིད་འཛིན་ཅང་ཙེ་མིན་གྱིས་བཤད་བཞག་ལ་ཧུ་ཅིན་ཐའོ་བཤད་བཞག་མ་གཞི་ནས་བོད་རྒྱ་ལས་དོན་བཞུགས་མོལ་ཚོགས་འདུ་གི་འགྲོ་སྟངས་འགྲོ་ལུགས་སུ་གཟིགས་པ་ཡིན་པ་ཡིན་ན། 94ལོ་ལ་ཨ་ནི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་རྗེས་སུ་ཏཱ་ལའི་རུ་ཚོགས་ཟེར་ཡ་གི་ཐ་སྙད་བེད་སྤྱོད་བཏང་ཡ་དེ་འགོ་བཙུགས་བཞག་དེ་དུས་སྐབས་ལ་ཨ་ནི་ཁོང་ཚོས་ག་ཚོད་གོ་ཡོངས་གྲགས་བྱས་པའི་དུས་དེབ་ཅིག་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། སྦྲུལ་བསད་པ་ལ་སྦྲུལ་གྱི་མགོ་གཏུབ་དགོས་རེད་ཅེས་བྱས། Cutting off the serpent's head ཨིན་ཇི་སྐད་ནས་ཞུས་ཆོག་པ་ཡིན་ན་དེ་འདྲས་ཅིག་ཐོན་ཡོད་རེད། དེ་ནས་བྱས་བྱས་ཏཱ་ལའི་རུ་ཚོགས་དང་ཨ་ནི་ཁ་བྲལ་བྱས་བྱས་བེད་སྤྱོད་བཏང་བཞག་པ་ཆགས་བསྡད་བཞག་ད་ག་ནང་བཞིན་དབུ་མའི་ལམ་ཐོག་ནས་དབུ་མའི་ལམ་ལ་དེ་སྔ་ཡང་མོས་མཐུན་མེད། ད་ལྟ་ཡང་མེད། མ་འོངས་པ་མེད་ཟེར་དེ་སྐོར་ནས་སྲིད་འཛིན་ཞི་ཅིན་ཕིང་གིས་དབུ་མའི་ལམ་བྱས་བྱས་ཐ་སྙད་ཟེར་ནའི་རེད། བེད་སྤྱོད་བཏང་ཡོད་རེད་པས་བྱས་བྱས་བཀའ་འདྲི་གནང་བ་རེད། དེ་གཞི་རྩའི་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་པ་ཡིན་བྱས་བྱས་ད་མིང་དེ་སྐལ་བཟང་བྱས་བྱས་འཐབ་ཕྱོགས་གཅིག་གྱུར་གྱི་གཞུང་འབྲེལ་རང་ཐོག་ནས་ཆབ་སྲིད་གྲོས་ང་ཚོ་དེ་འཐབ་ཕྱོགས་གཞུང་འབྲེལ་རང་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ད་ཁོ་དབུ་མའི་ལམ་དེ་སྔ་རེད། ད་ལྟ་རེད། མ་འོངས་པ་ལ་མོས་མཐུན་མེད་ཞེས་བྱས་འཁོད་ཡོད་པ་མ་གཏོགས་གཅིག་པའི་སྲིད་འཛིན་ཞི་ཅིན་ཕིང་རང་གི་གསུང་བཤད་ནང་ལ་དབུ་མའི་ལམ་ཞེས་བྱས་བེད་སྤྱོད་བཏང་བཞག་པ་ད་ལྟ་ཐོས་ཡ་མི་འདུག་ལ་མཐོང་ཡ་མི་འདུག་ཡིན་ན་ཡང་གསུང་བཤད་ཞིབ་ཏུ་དྲགས་པ་འདི་གས་ག་རེ་ག་རེ་གསུངས་ཡོད་པ་ད་ལྟ་ང་ཚོ་འཇོག་རྒྱུ་རེད། ཡིན་ནའི་ད་ལྟའི་ཆ་ལ་མི་འདུག་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་བཀའ་འདྲི་གནང་ཡ་གཅིག་ནང་ལ་ད་ལྟ་ཁོ་རང་ཚོ་གིས་དབུ་མའི་ལམ་ལ་དགག་པ་རྒྱག་བསྡད་ཡ་འདི་གས་དབུ་མའི་ལམ་མཁྱེན་པའི་ཐོག་ནས་བྱེད་ཀྱི་ཡོད་རེད་དང་། ཡང་ཁོང་ཚོ་Strasbourg Proposal གཙོས་པའི་འགྲེལ་བཤད་ལོག་པ་བྱེད་བྱས་ཁོང་ཚོ་གིས་འགྲེལ་བཤད་རྒྱག་བསྡད་ཀྱི་ཡོད་རེད་བྱེད་དུས་བཀའ་འདྲི་གནང་བ་རེད། ང་ཚོ་དེ་དབུ་མའི་ལམ་གྱི་དེབ་འདི་ནང་ལ་གཞི་རྩའི་ཨ་ནི་དྲི་བ་10་བྱས་བྱས་གོ་ནོར་ཐེབས་པ་ཟེར་ནའི་རེད། འགྲེལ་བཤད་ལོག་པ་རྒྱག་པའི་གི་དྲི་བ་ཁག་10་ཅིག་ཡོད་རེད། འདི་ནང་ལ་ཡང་ང་ཚོ་གསལ་པོ་ཞེ་དྲག་བཀོད་ཡོད། ཀྲུའུ་ཝེ་ཆུན་གཙོས་པའི་ཨ་ནི་རྒྱ་ནག་ནང་ལ་ལས་བྱེད་འགའ་ཤས་ཅིག་གིས་ཨ་ནི་དབུ་མའི་ལམ་འདི་འགྲེལ་བཤད་རྒྱག་པའི་སྐབས་ལ་ཨ་ནི་བོད་ནང་ལ་ཡོད་པའི་རྒྱ་རིགས་ཚང་མ་ཕུད་ཡ་རེད་ཟེར་ཡ་དང་། ད་ནི་ཆོལ་ཁ་གསུམ་རྩོད་དགོས་རེད་ཟེར་མཁན་དང་། བོད་ཆོལ་ཁ་བོད་ཆེན་པོ་བཙུགས་དགོས་རེད་བྱས་བྱས་ཁོང་ཚོས་འདི་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་གས་ཨ་ནི་ཁོང་ཚོ་Strasbourg Proposal བྲིས་བྱས་ད་ག་ནང་སྤྱི་ཡོངས་ནས་དབུ་མའི་ལམ་གྱི་མིང་དོན་མཚུངས་པའི་རང་སྐྱོང་གི་ཡིག་ཆ་འདི་ནང་མ་འཁོད་པ་འགྲེལ་བཤད་ལོག་པ་ཞིག་རྒྱག་གི་ཡོད་པ་ལ་བརྟེན་ནས་ང་ཚོས་འགྲེལ་བཤད་ལོག་པ་རྒྱག་གི་འདུག་ཞེས་ཞུས་བཞག་ཡོད། ཡིན་ན་ཡང་རྒྱ་ནག་གཞུང་ནས་དབུ་མའི་ལམ་མཁྱེན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ལན་འདེབས་རྒྱག་གི་འདུག་ཞེས་ཞུ་ཡ་འདི་ལ་ད་ལྟ་དེ་ཡང་འཐབ་ཕྱོགས་གཅིག་གྱུར་གྱི་མིང་ཁྱེར་གྱི་སྐལ་བཟང་ཟེར་མཁན་གྱི་རྩོམ་འདི་ནང་ལ། དབུ་མའི་ལམ་ཡིན་ནའི་ཡང་མིང་དོན་མཚུངས་པའི་རང་སྐྱོང་དགོས་ཟེར་དེ་ཡིན་པ་ཡིན་ནའི་ཡང་རྒྱ་ནག་གི་བཅའ་ཁྲིམས་དང་ཁྲིམས་མ་མཐུན་པ་རེད། དེ་འདྲ་ཡོང་ཡ་ཡོད་མ་རེད་བྱས་བྱས། ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་དགོས་ཡོད་ཟེར་ཡ་གི་འདི་ནང་ལ་དགོས་དོན་འདི་གས་ལ་ཐད་ཀར་སྐྱོན་འཛུགས་བྱས་བྱས་ལན་འདེབས་རྒྱག་ཡོང་དུས་སྐབས་ལ་ཁོ་རང་ཚོ་དབུ་མའི་ལམ་རྟོགས་པའི་ཐོག་ནས་ལན་འདེབས་རྒྱག་གི་འདུག་བྱས་བྱས་ཞུ་ཡ་དེ་ཡིན། ད་ག་ནང་བཞིན་རེད། ད་བཙན་བྱོལ་ནང་ལ་བོད་མི་སྒྲིག་འཛུགས་འགོ་པ་བྱས་བྱས་ད་ཁོ་སྲིད་སྐྱོང་ཟེར་དགོས་པ་རེད། འདི་གས་ནི་ཁ་སུག་རེད། འདི་ལ་ཡང་སྐྱོན་འཛུགས་བྱས་བཞག་པ་དེ་སྔ་ཡང་བྱུང་ཡོད་རེད། ད་ལྟའི་བྱུང་བསྡད་ཡོད་རེད་ཞེས་བྱས་ཞུ་ཡ་འདི་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ག་རེ་གསུངས་སོང་ན། དབུ་མའི་ལམ་གོ་རྟོགས་སྤེལ་ཡ་གི་ཝེ་དར་ནང་ལ་ཨ་ནི་བླ་ཆེན་རྣམ་པ་འདི་འདྲས་ཞུས་ཤག་ད་འདི་བེད་སྤྱོད་གཏང་གི་ཡོད་རེད་པས། ཁོ་རང་ཚོ་དབུ་མའི་ལམ་མཁྱེན་གྱི་ཡོད་དམ་མེད་སྐོར་ནས་རྒྱུགས་སྤྲོད་ལེན་དགོས་རེད་བྱས་བྱས་བཀའ་འདྲི་གནང་སོང་། ད་ཚང་མས་མཁྱེན་གྱི་རེད། ང་ཚོའི་བོད་པའི་སྤྱི་ཚོགས་འགྲོ་སྟངས་འདི་ནང་ལ་དེ་སྔ་ནས་ད་ལྟ་ཡིན་ནའི་མ་འོངས་པ་ནས་ད་ག་རང་གནས་ཀྱི་རེད་བསམ་འདུག་ང་ཚོ་ཚང་མ་ཨ་ནི་ཆོས་སེམས་ཚ་བོ་རེད། ཆོས་དད་ཚ་བོ་རེད། ཆོས་དད་ཆེན་པོ་ཅན་གྱི་སྤྱི་ཚོགས་ཆགས་བསྡད་ཡོད་རེད། ཆོས་དད་རྩ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་སོང་ཙང་བླ་ཆེན་ཁག་ཡིན་པ་ཡིན་ནའི་ཡང་སྤྱི་ཚོགས་འགན་འཁུར་གནང་། རྩ་དོན་ལ་འགན་འཁུར་གནང་བྱས་དུས་རྟག་ཏུ་སྤྱི་ཚོགས་ནང་ལ་ག་པར་ཕེབས་པ་ཡིན་ནའི་ཡང་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། གནང་གི་ཡོད་པ་དེ་ལ་དེ་སྔ་ནས་བོད་མི་སྒྲིག་འཛུགས་ནས་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་ཞུས་བསྡད་ཀྱི་ཡོད། ད་ལན་ཡིན་པ་ཡིན་ནའི་ཡང་ཁོང་རྣམ་པ་གིས་དབུ་མའི་ལམ་སྒང་ལ་དགོངས་ཚུལ་འདི་གསུངས་པ་འདི་ལ་ཡིན་ནའི་ཡང་ཨ་ནི་རྗེས་སུ་ཡི་རང་ཡོད་ཞེས་བྱས་ཞུ་ཡ་འདི་ཡིན། ཁོ་རང་ཚོ་ལ་ཡིན་ནའི་ཡང་ང་ཚོ་ད་མང་གཙོ་ལམ་ལུགས་ཆགས་བསྡད་ཡོད་རེད། གཏམ་བརྗོད་ཀྱི་རང་དབང་ཡོད་དུས་སྐབས་ལ་ཁོང་རྣམ་པའི་དགོངས་ཚུལ་འདི་ཡིན་པ་ཡིན་ནའི་ཡང་གསུང་གི་ཡོད་རེད་ལ། གསུངས་པ་འདི་ང་ཚོ་ཝེ་དར་ནང་ལ་གདན་འདྲེན་ཞུས་བཞག་པ་འདི་འགྲིག་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཟེར་ན་ད་ལན་ཝེ་དར་འདི་བོད་སྐད་ནང་ལ་རེད། འདི་ནང་ལ་ཨ་ནི་ཆབ་སྲིད་ཀྱི་བཙོན་ཟུར་ཚོ་ཡིན་ནའི་ཡང་ཁོ་རང་ཚོ་ཕེབས་རོགས་གྱིས། བོད་ནང་དགོངས་ཚུལ་ག་འདྲས་ཡོད་རེད་ཞེས་བྱས་ཁོ་རང་ཚོ་དགོངས་ཚུལ་ཡིན་ནའི་འདི་ནང་ལ་ཡོད་བཞག་པ་ཅིག་རེད། དེ་སྔོན་གྱི་དབུ་མའི་ལམ་གྱི་ཝེ་དར་ནང་ཨིན་ཇི་ནང་ལ་རེད། ཨིན་ཇི་དང་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་ཨིན་ཇི་མཁྱེན་མཁན་ད་ག་ནང་བཞིན་སྙན་གྲགས་ཆེ་བའི་གི་ཨ་ནི་དགེ་རྒན་ཆེན་མོ་པྲོ་ཕེ་སར་ཨ་ནནྡ་ཀུ་མར་རེད། བོབ་ཐར་མན་རེད། བོད་པའི་ནང་ལ་ཐུབ་བསྟན་སྦྱིན་པ་ལགས་རེད། ད་ག་ནང་བཞིན་བསྟན་འཛིན་རྡོ་རྗེ་ལགས་རེད། ཁོ་རང་ཚོ་དེ་འདྲས་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་བཀའ་དྲིན་ཞུས་བྱས་ཁོ་རང་ཚོ་དབུ་མའི་ལམ་དགོངས་ཚུལ་འདི་ང་ཚོས་འགྲེམས་སྤེལ་ཞུས་བཞག་ཡོད། ད་ག་ནང་བཞིན་གཞོན་སྐྱེས་ཨ་ནི་ཞེད་སྣང་བཏང་མཁན་རེད། འདི་འདྲས་ཀྱི་དགོངས་ཚུལ་ཞུས་བཞག་ཡོད། འདི་སོང་ཙང་ཝེ་དར་མ་འདྲ་མ་འདྲ་བཏོན་ཡོང་དུས་སྐབས་ལ་འདི་ལ་དཔག་པའི་ཨ་ནི་ང་ཚོའི་གི་གདན་འདྲེན་ཞུ་ཡ་ཚོ་ཡིན་པ་ཡིན་ནའི་ཡང་མ་འདྲ་མ་འདྲ་ཞིག་སླེབས་བཞག་པ་ཅིག་ཡིན་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གཅིག་ནས་ད་རྒྱབ་ཤ་དཀར་པོ་བཏོན་བཞག་པ་འདི་མི་རེ་གཉིས་གཅིག་གིས་བཏོན་བཞག་པ་རེད་དང་སྟོབས་ཤུགས་ཆེན་རྒྱལ་ཁབ་ཅིག་གིས་བཏོན་བཞག་པ་རེད་ཞེས་ཀྱི་བཀའ་འདྲི་གནང་སོང་། ད་འདི་མི་དེ་རྒྱ་ནག་གཞུང་གི་བཀའ་ཤག་གི་ལས་ཁུངས་རང་ནས་བཏོན་ཡོང་དུས་སྐབས་ལ་རྒྱ་ནག་གཞུང་རང་ནས་བཏོན་བཞག་པ་ཅིག་ངོས་འཛིན་ཞུ་གི་ཡོད་ཞེས་བྱས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་གཞི་རྩའི་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་བྱས་ཕྱི་དྲགས་སོང་། ཕྱི་བྲིས་ཡོད་རེད། དེ་ནས་ང་ཚོའི་གི་ཁ་ཚུགས་རེད། བོད་མི་སྒྲིག་འཛུགས་ཀྱི་གསལ་བསྒྲགས་ནང་ལ་ཨ་ནི་ཕྱི་དྲགས་པའི་སྐོར་ནས་རྒྱ་ནག་གཞུང་ལ་སྐྱོན་འཛུགས་བྱས་འདུག་སྟེ། ཨ་ནི་འདི་ཡིས་ག་འདྲས་ཡིན་ན་ཞེས་བྱས་བཀའ་འདྲི་གནང་སོང་། འདི་ཡིན་དུས་སྒང་ལ་ང་ཚོ་བོད་མི་སྒྲིག་འཛུགས་ནས་སྤྱི་ཟླ་4་པའི་ཚེས་15་ཉིན་མོ་ང་ཚོ་གསར་འགོད་གསལ་བསྒྲགས་ནང་ལ་ག་རེ་བཀོད་ཡོད་པ་འདི་ངས་གཅིག་ཞུ་ན་བསམ་སོང་། གཞི་རྩའི་རྒྱ་ནག་གཞུང་ནས་རྒྱབ་ཤ་དཀར་པོ་བཏོན་པ་དང་ཆུ་ཚོད་24་ནང་ཁུལ་ལ་ང་ཚོའི་ལན་འདེབས་ཅིག་རྒྱག་དགོས་པ་རེད། སྙིང་བསྡུས་དེ། སྙིང་བསྡུས་བརྒྱབ་པ་འདི་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཞིག་འགྲོ་གི་ཡོད་རེད། འདི་ཡོང་དུས་སྒང་ལ་ཚ་བོ་ཚ་བོ་རྒྱབ་ཀྱི་ཡོད་རེད་ཞེས་ཅིག་ཞུ་ཡ་ཡིན། འདི་བརྒྱབ་པ་བྱས་ཁྱེད་ཚོ་ཚེས་གྲངས་འདི་ནོར་སོང་བསམ་བསམ་བྱས། ད་འདི་too little ཟེར་ག་ཚོད་ད་too late ཟེར་ཡོད་རེད་པ། ཕྱི་དྲགས་ཤག་ཟེར་འདི་ནང་ལ་ང་ཚོ་དེ་ག་བྲིས་འདུག་ཟེར་ན། 99་ནས་བྱས་བྱས་བོད་དོན་སྒང་ལ་རྒྱབ་ཤ་དཀར་པོ་13་བཏོན་ཤག་ད་ཡིན་དུས་ལོ་གཉིས་གཉིས་མཚམས་ལ་རྒྱབ་ཤ་དཀར་པོ་རེ་རེ་བཏོན་ཡོང་གི་འདུག་རྒྱབ་ཤ་དཀར་པོ་ཟེར་ཡ་དེ་དུས་རྒྱུན་དུ་ཚོང་རྒྱག་མཁན་ཡིན་པ་ནས་གཞུང་ཡིན་པ་ཡིན་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དངོས་གནས་རང་གཞུང་འབྲེལ་གྱི་གལ་ཆེ་ཤོས་གཏིང་ཟབ་ཤོས་ལངས་ཕྱོགས་འདི་ཡིན་བྱས་བྱས་རྒྱབ་ཤ་དཀར་པོ་བཏོན་དགོས་པ་རེད། རྒྱབ་ཤ་དཀར་པོ་ཐེངས་13་བསྟན་དགོས་དོན་དེ་ག་རེ་མཐོང་གི་ཡོད་ཟེར་ན། བོད་ནང་གི་གནས་སྟངས་དེ་ཚབས་ཆེན་པོ་ཡིན་པ། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ། བོད་མི་སྒྲིག་འཛུགས་ཐོག་ནས་འདིའི་ཐོག་ལ་གོ་རྟོགས་སྤེལ་བྱས་རྒྱབ་སྐྱོར་འཚོལ་བའི་གྲུབ་འབྲས་སྟོན་གྱི་ཡོད་པ། གྲུབ་འབྲས་ཐོན་གྱི་ཡོད་པ་ལ་བརྟེན་ནས་ཡང་ནས་ཡང་ནས་ཡང་ནས་རྒྱབ་ཤ་དཀར་པོ་སྟོན་གྱི་ཡོད་པ་ཞིག་གཞན་མ་གཏོགས་གཅིག་པའི་གཞན་མའི་རྒྱ་ནག་ནང་ལ་མི་རིགས་གཞན་དག་སྒང་ལ་རྒྱབ་ཤ་དཀར་པོ་དེ་འདྲ་སྟོན་གྱི་ཡོད་མ་རེད། གཉིས་ལས་སྟོན་བཞག་པ་ཡོད་མ་རེད། བོད་དོན་སྒང་ལ་མང་པོ་སྟོན་ཡོང་དུས་སྒང་ལ་ཁོ་རང་ཚོ་གི་ད་ཐེངས་གཅིག་སྟོན་བྱས་གླགས་མ་ཁེལ་བྱས་གཉིས་གསུམ་13་སྟོན་ཡོང་གི་ཡོད་རེད། དེ་སོང་ཙང་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཅ་ལག་འཚོང་མཁན་ཡིན་ནའི་ཉོ་མཁན་མེད་ཙང་ཉོས་ཉོས་ཉོས་ཞེས་ཨུ་ཚུགས་རྒྱག་གི་ཡོད་པ། གཞུང་ནས་གཞུང་གཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཡིད་ཆེས་བྱེད་ཀྱི་མེད་ཙང་ཡིད་ཆེས་བྱེད་རོགས་བྱེད་རོགས་ཞེས་ཨུ་ཚུགས་རྒྱག་གི་སྟོན་གྱི་ཡོད་རེད། དེ་སོང་ཙང་རྒྱབ་ཤ་དཀར་པོ་ཐེངས་13་བཏོན་དེ་མང་པོ་ཞེ་པོ་ཞིག་སྟོན་གྱི་ཡོད་རེད། ཨིན་ཇི་འགྲོ་སྟངས་ཨིན་ཇི་ཐོག་ནས་ཞུས་པ་ཡིན་པ་ཡིན་ན། Too many, too unconvincing and too late ཟེར་བ་རེད་ད། མང་པོ་ཞེ་པོ་ཅིག་ཨ་ནི་ཡང་ཁུངས་སྐྱེལ་ཡིད་ཆེས་མེད་རྒྱུ་ཡིག་ཆ་ཅིག་ད་ག་ནང་བཞིན་ཕྱི་དྲགས་ཤག་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ནང་གི་ཛ་དྲག་གི་གནས་སྟངས་འདི་ཡག་རུ་བཏང་ཡག་ལ་རྒྱབ་ཤ་དཀར་པོ་གཅིག་གིས་ཕན་ཐོགས་ཀྱི་རེད་བསམ་ན་དེ་ཕྱི་དྲགས་པ་རེད། བོད་ནང་ལ་རང་ལུས་མེར་སྲེག་མང་རུ་མང་རུ་འགྲོ་དུས་སྒང་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་སྡུག་རུ་སྡུག་རུ་འགྲོ་ཡ་འདི་ལ། དེ་བྲིས་བྱས། Too unconvincing, too late to arrest the worsening condition in Tibet. བོད་ནང་གི་ཛ་དྲག་ནས་སྡུག་རུ་འགྲོ་ཡ་ལ་མཚམས་འཇོག་བྱེད་ཡ་ཟེར་ནས་ཡག་རུ་བཏང་ཡ་ལ་རྒྱབ་ཤ་དཀར་པོ་གཅིག་པོ་སྟོན་ཡ་རེ་བ་བྱེད་ཀྱི་ཡོད་ན་ཕྱི་དྲགས་པ་རེད། དོན་དངོས་པོའི་ཐོག་ནས་ད་བོད་ཀྱི་གནས་སྟངས་ཡར་རྒྱས་གཏང་དགོས་ཀྱི་རེད། བྱེད་ཀྱི་འདི་རེད། དེ་ནས་ཡང་བཀུར་འོས་སྤྱི་འཐུས་ནས་གལ་ཏེ་བཀའ་འདྲི་ག་རེ་གནང་ཟེར་ན། ད་ཡང་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་ད་ལྟ་དེ་ཨ་རི་ཕྱི་སྲིད་ལས་ཁུངས་རེད། ད་ག་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་ནས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གིས་ང་ཚོའི་བོད་མི་སྒྲིག་འཛུགས་ནས་བཤད་བཞག་པའི་ཡིག་ཆ་ལ་འཁོད་པ་གཞིར་བཟུང་། ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནང་ལ་འཁོད་ཡོད་རེད་ཟེར་བ་འདི་ལ་ནི་ད་ལྟ་བར་དུ་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་ཨ་ནི་ཡིག་ཆ་114་གཟིགས་སོང་། འདི་ནང་ལ་འགྲོ་བ་མིའི་ཐོབ་ཐང་མ་གཏོགས་གཅིག་པའི་ཆབ་སྲིད་ཀྱི་གནད་འགག་ཡིན་པ་བརྗེད་མ་སོང་ཞེས་གསུངས་པ་རེད། ད་འདིའི་ཐོག་ལ་རང་ལུས་མེར་སྲེག་སྒང་ལ་སྲིད་བྱུས་ཉམས་ཞིབ་ཁང་ནས་དེབ་བཏོན་བཞག་པ་དེ་འདི་རེད། དེ་ཁ་སང་སྔོན་མ་ཞུས་པའི་གྲོས་ཚོགས་ནང་ལ་དེ་Time Magazine་འཛམ་གླིང་སྙན་གྲགས་ཆེ་བའི་དུས་དེབ་Time Magazine་གཙོས་པའི་ཚགས་པར་ཁག་ནང་ལ་མང་པོ་ཞིག་ཐོན་སོང་། དེ་ནང་གི་སྔོན་གླེང་རང་རང་ལ་ད་དེ་སྲིད་སྐྱོང་བྲིས་བཞག་པ་ཞིག་རེད། བོད་ནང་གི་རང་ལུས་མེར་སྲེག་བཏང་དགོས་དོན་འདི་རྒྱ་ནག་གི་ཆབ་སྲིད་ཀྱི་དམ་དྲག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད། ཨ་ནི་ཁོར་ཡུག་གཏོར་བཤིག་ལ་བལྟས་པ་ནས་བྱུང་བ་རེད་ཞེས་བྲིས་བཞག་ཡོད། ད་འདི་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་ཁག་ནང་ལ་ཡོད་དམ་མེད་ཞེས་བཀའ་འདྲི་གནང་གི་ཡོད་རེད། ཕྱི་སྲིད་ལས་ཁུངས་ཀྱི་2013་གྱི་སྤྱི་ཟླ་2་པའི་ཚེས་27། 2013་གྱི་སྙན་ཐོ་རེད། བཏོན་ཡས་དེ་2014་གི་སྤྱི་ཟླ་2་པའི་ཚེས་27་བཏོན་ཤག་དེ་ International Campaign for Tibet་གི་ཁོ་རང་ཚོ་གི་དྲ་རྒྱ་ནང་ལ་བཞག་ཤག་འདི་ན་ག་རེ་སྤྲད་འདུག་ག་རེ་བཀོད་འདུག་ཟེར་ན། དཔལ་ལྡན་ཚོགས་གཙོ་བཀའ་འཁྲོལ་ཐོག་ཨིན་ཇི་སྐད་ནས་ཞུས་ཆོག་པ་བྱེད། There was a perception among Tibetans, བོད་མི་ནང་ལ་དགོངས་ཚུལ་ག་རེ་འདུག་ཟེར་ན། That authorities systematically targeted them for, བོད་མི་རྒྱ་ནག་གཞུང་ནས་བོད་དོན་སྒང་ལ་དམིགས་སུ་བཀར་བྱས་དམ་དྲག་དེ་བྱེད་ཡ་དེ་ག་རེ་བྱེད་དགོས་ཟེར་ན། For political repression, ཆབ་སྲིད་ཀྱི་དམ་དྲག Economic marginalization, དཔལ་འབྱོར་དབྱེ་འབྱེད། And cultural assimilation, རིག་གཞུང་རྩ་མེད། ཨ་ནི་ད་ནི་ཤེས་ཡོན་དང་ལས་ཀ་བྱེད་ཡ་ད་དཔལ་འབྱོར་ཐོག་ནས་དབྱེ་འབྱེད་བྱེད་ཀྱི་འདུག་བྱས་བྱས་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཆབ་སྲིད། དཔལ་འབྱོར། རིག་གཞུང་ཟེར་མཁན་ང་ཚོས་བཤད་བཞག་པ་ད་རང་འཁོད་བཞག་ཟེར་མ་ཚད། རང་ལུས་མེར་སྲེག་རང་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་འདི་བཀོད་བཞག་འདི་ནང་ལ། Self immolation, self immolators, རང་ལུས་མེར་སྲེག་བཏང་མཁན་ཚོ་གིས་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་ཚོ་མུ་མཐུད་ནས་རང་ལུས་མེར་སྲེག་བཏང་དགོས་དོན་དེ་ཆབ་སྲིད་དང་ཆོས་དད་རང་དབང་ལ་དམ་དྲག་བྱེད་ཀྱི་ཡོད་པར་བརྟེན་ནས་ངོ་རྒོལ་བྱེད་ཀྱི་ཡོད། Act as a protest against political and religious oppression. བྱས་བྱས་ང་ཚོས་ཐ་སྙད་བེད་སྤྱོད་བཏང་ཡས་འདི་ཨ་རི་ཕྱི་སྲིད་ལས་ཁུངས་རང་གི་ཡིག་ཆ་ནང་ལ་ཡིན་ནའི་ཡང་ཨ་ནི་འདི་འཁོད་བཞག་པ་ཅིག་རེད་ཟེར་བ་འདི་སྔོན་མ་ཡང་ཞུས་ཡོད། ཨ་ནི་ད་ལྟའི་གནས་ཡོད་ཅེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ནས་ག་རེ་གསུངས་པ་རེད་ཟེར་ན། ད་འདི་གཞི་རྩའི་ཨ་རི་གཞུང་ཐོག་ནས་བོད་ཀྱི་གནད་དོན་འདི་ འགྲོ་བ་མིའི་ཐོབ་ཐང་མ་གཏོགས་གཅིག་པའི་ཆབ་སྲིད་ཐོག་ནས་གནད་དོན་གཟིགས་ཀྱི་ཡོད་ན་བྱས་བྱས་བཀའ་འདྲི་གནང་བ་རེད། གཞི་རྩའི་ད་ཁོ་ང་སྔོན་མ་འདི་ག་ལས་ཀ་དེ་བྱེད་མྱོང་ཡོད། ད་ལྟ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ཀྱི་ལྟེ་གནས་ཁང་གི་འདི་ནང་ལ། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་འགྲོ་བ་མིའི་ཐོབ་ཐང་ཟེར་ན་ག་རེ་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ལ་ཡན་ལག་ཟེར་ནས་ལྔ་ཡོད་རེད། གཅིག་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་། སྤྱི་དམངས་གཅིག་བྱས། ཆབ་སྲིད་ཐོབ་ཐང་གཉིས་བྱས། དཔལ་འབྱོར་དང་སྤྱི་ཚོགས་དང་རིག་གཞུང་ཐོབ་ཐང་བྱས་བྱས་ལྔ་ཆགས་བསྡད་ཡོད་དུས་སྒང་ལ་འགྲོ་བ་མིའི་ཐོབ་ཐང་ནང་ལ་ཆབ་སྲིད་ཀྱི་ཐོབ་ཐང་འདི་ཚུད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཡིན་ནའི་ཨ་རི་གཞུང་ཐོག་ནས་བོད་དོན་འདི་ཆབ་སྲིད་ཀྱི་གནད་དོན་ཅིག་གཟིགས་ཀྱི་ཡོད་ན་བྱས་བྱས་བཀའ་འདྲི་གནང་། ཏན་ཏན་གཟིགས་ཀྱི་ཡོད་རེད། འདི་སོང་ཙང་ཁ་སང་བཀའ་ཤག་གསལ་བཤད་ནང་ལ་ཞུས་པ་ཡིན། ཨ་རི་སྲིད་འཛིན་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། 2011་ལོར། དབུ་མའི་ལམ་ལ་བསྔགས་བརྗོད་ཡོད། 2014་ལོ་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོང་དུས་སྒང་ལ་དབུ་མའི་ལམ་འདི་ང་ཚོའི་བོད་མི་སྒྲིག་འཛུགས་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་རེད། ཆབ་སྲིད་ཀྱི་ལངས་ཕྱོགས་དེ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཅེས་ཞུས་ཡོང་དུས་སྒང་ལ་ད་འདི་ཨ་རི་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་ཆབ་སྲིད། བོད་དོན་འདི་ཆབ་སྲིད་གནད་དོན་བརྩིས་པའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་རེད་ཅེས་ཞུ་ཡ་གཅིག་འདི་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་གསུངས་ཟེར་ན། ད་ལྟ་དེ་གྲོས་ཆོད་འདི་གའི་བཏོན་བཞག་པ་འདི་གའི་རྙིང་པ་རེད་ཤག་བྱས་བྱས་གཅིག་གསུངས་གནང་སོང་། འདི་ཨ་རིའི་གྲོས་ཆོད་བཞག་བཞག་པ་འདི་རྙིང་པ་རེད་ཤག་ཅེས་གསུངས་གནང་སོང་། ད་ཁ་སང་ངས་ཡིག་ཐོག་རང་ནས་ཕུལ་བཞག་རྒྱུ་གྲོས་ཆོད་གཅིག་འདི་2015་སྤྱི་ཟླ་7་པའི་ཚེས་8་ལ་ཨ་རི་གྲོས་ཚོགས་ནས་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་རེད། 2015་སྤྱི་ཟླ་7་པའི་ཚེས་8་ཡོད་དུས་སྒང་ལ་གསར་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་གྲོས་ཆོད་གཞན་དག་འདི་2015་སྤྱི་ཟླ་7་པའི་ཚེས་11་ཡིན་དུས་ད་ལོའི་ལོ་རང་རེད། ད་ག་ནང་བཞིན་དངུལ་རྩིས་རྩིས་འགོ་བཏོད་ཡོད་ཟེར་ཡ་དེ་ཡིན་པ་ཡིན་ནའི་ཡང་དངུལ་རྩིས་ལོ་དེ་2015་གི་ཨ་རི་གཞུང་གི་2015་གི་དངུལ་རྩིས་ཀྱི་ལོ་དེ་རེད། དེ་འདི་2015་གི་དངུལ་རྩིས་ནང་ལ་རྩིས་འགོ་བཏོད་ཡོད་བཞག་པ་འདི་གསར་པ་ཡིན་ཙང་གྲོས་ཚོགས་ཀྱི་གསོལ་ལྕོག་ལ་ཕུལ་བ་དང་གྲོས་ཚོགས་ར་བ་དེ་ལ་ཞུས་བཞག་པ་གཅིག་འདི་ཡིན། འདི་ཡིན་དུས་སྐབས་ལ་ཨ་ནི་ད་ལོའི་དངུལ་འདི་ཡིན་པ་ཡིན་ནའི་ད་མགྱོགས་པོ་ཡོང་འགྲོ་འདུག་བྱས་ཡིན། ད་ངས་དངུལ་རྩིས་རྩིས་འགོ་གཏོད་དགོས་དོན་འདི་ཞུ་དགོས་དོན་འདི་དེ་སྔ་ཡིན་པ་ཡིན་ན་2011་ལོ་ལ་ཨ་རི་ནས་རོགས་དངུལ་གནང་ཡ་འདི་ལོ་རེ་རེ་ལ་ཨ་རི་ཌོ་ལར་ས་ཡ་2་དང་འབུམ་2་གནང་གི་འདུག་ད་ད་ལྟའི་ད་ལོའི་ཆ་ལ་ས་ཡ་7་དང་འབུམ་3་ཞིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་གང་འཚམ་འཕར་ཡ་འདི་མ་ཟད་ཨ་ནི་དཔལ་འབྱོར་ཅིག་ཐབས་ཤེས་བྱེད་སྟངས་ཐོག་ནས་ཡིན་པ་ཡིན་ནའི་ཁྲ་ལ་ཕྲན་བུའི་ཐབས་ཇུས་དང་འཆར་གཞི་ཡོད་པའི་ཐོག་ནས་འགྱུར་བ་བཏང་བའི་སྐད་ཆ་རེད། དང་པོ་དེ་རྡ་རམ་ས་ལ་བཅར་སྡོད་ཁང་ལ་ང་ཚོའི་རོགས་དངུལ་ཞུ་ཡ་དེ་མང་ཆེ་ཕྱི་རྒྱལ་མི་སྣ་རེད། ག་བ་ཡིན་ནའི་སྒེར་ཐོག་ནས་རོགས་དངུལ་དེ་མང་ཞུ་གི་འདུག་དེ་ནས་ཚོགས་པ་ཁག་ནས་གནང་མཁན་འགའ་ཤས་ཤིག་འདུག་གཞུང་ནས་གནང་མཁན་ཡོད་པ་ཡིན་ནའི་ཡང་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་གནང་གི་འདུག་ཨིན་ཇི་སྐད་ནས་ཞུས་པ་ནི་administrative decision་བྱས་བྱས་གནང་གི་འདུག་ད་ད་ལན་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་དེ་སྔ་སྒེར་ཐོག་ནས་གནང་མཁན་ཐོག་ཚོགས་པ་ཡོད་པའི་ཐོག་institutional funding། གཞུང་རང་ནས་རྩིས་འགོ་བཏོད་ཡོད་པའི་ཐོག་ནས་དངུལ་དེ་བྱུང་བ་ཡིན་ན་དངུལ་འབོར་དེ་ཕོན་ཆེ། ཆབ་སྲིད་ཐོག་ནས་གནད་འགག་ཡོད་རེད། ད་ག་ནང་བཞིན་བརྟན་པ་ཡང་ཡོད་རེད། རྩིས་འགོ་ཞིག་བཏོད་ཚར་བ་ཞིག་ཡུན་རིང་གནས་བརྟན་པ་ཡོད་རེད། དེ་སོང་ཙང་མི་མཚམས་མཚམས་མི་རེ་རེ་ལ་སྒོར་མོ་ཁྲི་གཅིག་གཉིས་རག་གི་ཡོད་འགྲོ། ཚོགས་པ་རེ་རེ་འབུམ་གཅིག་གཉིས་རག་གི་ཡོད་འགྲོ། གཞུང་རེ་རེ་རག་པ་ཡིན་ན་འབུམ་ཁ་ཤས་ཤིག་རག་གི་ཡོད་འགྲོ། འཛིན་སྐྱོང་ཐོག་ནས་ཡིན་པ་ཡིན་ན། ད་རྩིས་འགོ་རང་བཏོད་པ་ཡིན་ན་ས་ཡ་དེ་ས་ཡ་རག་ཡོད་རེད། དེ་སོང་ཙང་ང་ཚོའི་གི་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་དཔལ་འབྱོར་གྱི་ཡོང་འབབ་འདི་ཕུགས་བརྟན་པོ་ཡོང་ཡ་དོན་དག་ལ། ཨ་ནི་ཁོ་འཆར་གཞི་དེ་ཡོད་པའི་ཐོག་ནས་ཐབས་ཇུས་འདི་ལག་བསྟར་བྱས་བྱས་ད་དངུལ་རྩིས་རང་ལ་རྩིས་འགོ་གཏོད་ཐུབ་པ་དགོས་ཀྱི་འདུག་བྱས་བྱས་བེད་སྤྱོད་ང་ཚོས་འབད་བརྩོན་བྱས་བྱས་ད་གྲུབ་འབྲས་ཅིག་སྨིན་བཞག་པ་ལ་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་ཨ་ནི་བཀུར་འོས་སྤྱི་འཐུས་ནས་གསུང་ཡག་ལ་ད་འདི་ཨ་རི་དང་ཡུ་རོབ་རང་ལ་ཁ་གཏད་བྱས་ཨ་ནི་རྒྱབ་སྐྱོར་རག་པ་ཡིན་ན་འགྲིག་གི་རེད་ཞེས་བྱས། དགོངས་ངལ་གསོ་རབས་ཤིག་འདུག་དེ་འདྲ་གསུངས་སོང་། དེ་འདྲ་རྩ་བ་ནས་མ་རེད་ཞེས་ཞུ་ཡ་ཡིན། ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཡ་གལ་ཆེན་པོ་ཞེ་དྲག་རེད། དམིགས་བསལ་ཨ་རི་དང་ཡུ་རོབ་གནད་འགག་ཆེ་བའི་རྒྱལ་ཁབ་རེད། རྒྱ་གར་གནད་འགག་ཆེ་བའི་རྒྱལ་ཁབ་རེད། འདི་གའི་ཆ་ཚང་ནས་རྒྱབ་སྐྱོར་རག་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཡང་བཀུར་འོས་སྤྱི་འཐུས་ནས་མ་འོངས་འཆར་གཞི་ག་རེ་ཡོད་ཞེས་བྱས་གསུངས་སོང་། འདི་ངས་མཇུག་བསྡོམས་མཐའ་མ་དེ་ལ་ངས་མ་འོངས་སྐོར་ནས་དང་འདི་གའི་ཚང་མ་གནད་འགག་ཡོད་པ་ཞུ་ཆོག་པ་ཅིག་ཡིན། ད་ཡིན་རྒྱ་ནག་ བོད་ནང་ལ་ཡོང་དགོས་དོན་འདི་ཁོ་རང་མི་སེར་སྤེལ་ཡུལ་ལམ་ལུགས་དང་བཙན་བཟུང་བྱེད་ཡ། ཨ་ནི་ང་ཚོ་གཏེར་ཁ་སྔོག་བྱས་གཏེར་ཁ་འདི་གའི་བེད་སྤྱོད་བཏང་ཡ་འདི་གའི་ཡིན་པ་ང་ཚོ་ཡིག་ངག་གཉིས་ཀ་ཐོག་ནས་ཞུས་བཞག་པ་འདི་ལ་འགྱུར་བ་གང་ཡང་མེད་ཞེས་བྱས་ཞུ་ཡ་དེ་ཡིན། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་ལ་བསྐྱར་ཞིབ་དགོས་ཀྱི་འདུག་ཞེས་བྱས་བཀའ་གནང་སོང་། ད་ལྟའི་ཆ་ལ་བསྐྱར་ཞིབ་དགོས་ཀྱི་ཡོད་པ་ཟེར་གྱི་མི་འདུག་ཞེས་བྱས་ཞུ་ཡ་ཡིན། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་ཐོག་ནས་རྒྱབ་སྐྱོར་རག་དང་རག་མུས་རེད་ཅེས་ཞུ་ཡ་ཡིན། ད་ནི་བཀུར་འོས་སྤྱི་འཐུས་གཅིག་ནས་ད་བཀའ་འདྲི་མང་པོ་ཞིག་ད་གནང་སོང་། ད་རྒྱ་ནག་གི་རྒྱབ་ཤ་དཀར་པོ་འདི་ནང་ལ་དོན་ཚན་མང་པོ་ཞེ་པོ་ཅིག་འཁོད་ཤག་ཨ་ནི་ཨ་རི་ལ་ཡོད་པའི་ཨ་ནི་རྒྱ་ནག་གཞུང་ཚབ་ནས་གཟིགས་པ་ཡིན་བྱས་བྱས་དྲི་བ་མང་པོ་ཞིག་བཀོད་སོང་། དེ་ཡིན་ན་ཡང་ང་ཚོ་བོད་མི་སྒྲིག་འཛུགས་ནས་ལན་འདེབས་བརྒྱབ་བཞག་པའི་གི་རྒྱབ་ཤ་དཀར་པོ་འདི་གཟིགས་མ་སོང་ཞེས་གསུངས་ཡོང་དུས་སྐབས་ལ་ད་ངས་བཀུར་འོས་སྤྱི་འཐུས་འབོད་སྐུལ་ཞུ་ཡ་ལ་ཨ་ནི་བཀའ་འདྲི་གནང་ཡ་མང་པོ་འདི་མང་ཆེ་བ་འདི་གས་ང་ཚོ་ལན་འདེབས་ནང་ལན་བརྒྱབ་ཡོད་ཞེས་བྱས་ཞུ་ཡ་གཅིག་འདི་ཡིན། ད་ག་ནང་བཞིན་གཟིགས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ད་ག་ནང་བཞིན་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་འཁོད་པ་དེ་ཡག་པོ་རེད་དེ་ཡིན་ནའི་འདང་ངེས་ཤེས་པ་རེད་པས་ཟེར་འདི་གས་འདང་ངེས་ཤེས་པ་རྩ་ནས་བརྩི་གི་མེད་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་ཡང་བཀུར་འོས་སྤྱི་འཐུས་གཅིག་ནས་ད་འདི་ཡང་2012ཀྱི་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཡིན་ས་རེད། ད་འདི་འཁོད་བཞག་པ་འདི་ཨ་ནི་དེ་སྔ་ཨ་ནི་ཕ་གིའི་དམིགས་བསལ་སྐུ་ཚབ་ཐོག་ནས་སྐུ་ལས་བསྐྱོན་བྱས་གྲུབ་འབྲས་སྨིན་བཞག་པ་རེད། དེ་སྔ་ཡིན་ནའི་གྲོས་ཆོད་བཞག་ཡོད་རེད་ཅེས་གསུངས་སོང་། ཏན་ཏན་རེད། ང་དེ་སྔ་གྲོས་ཆོད་བཞག་བཞག་པ་འདི་དཔལ་ལྡན་ཚོགས་གཙོ་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་བསྔགས་བརྗོད་གནང་སོང་། བཀུར་འོས་སྤྱི་འཐུས་ནས་གནང་སོང་། ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་དམིགས་བསལ་སྐུ་ཚབ་དེ་སྔ་གཟེངས་སུ་ཐོན་པ་ཕྱག་ལས་གནང་མཁན་ཞབས་ཕྱི་ཞུ་མཁན་ཅིག་ལ་ངོས་འཛིན་ཞུ་གི་ཡོད་ཅེས་དེ་སྔ་ནས་ཞུས་བསྡད་ཡོད། ཡིན་ན་ཡང་ཁ་སང་ངས་ཞུས་པ་ནང་བཞིན་རེད། དེ་2012ཀྱི་གྲོས་ཆོད་བཞག་ཡ་འདི་ད་ལན་ཁུངས་དགོས་དོན་འདི་ངས་ཁ་སང་ཞུས་ཡིན། ང་དེ་འཚེར་པོ་འདྲ་པོ་ཞིག་འདུག་གང་ཟེར་འདི་ནང་ཞིག་སྲིད་སྐྱོང་མིང་མང་པོ་ཞིག་འཁོད་ཡོད་དུས་སྐབས་ལ་2012སྤྱི་ཟླ་དང་པོའི་ཚེས་30ཉིན་མོ་ཨ་རི་གྲོས་ཚོགས་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་ཞིག་རེད། འདི་ཡི་ཁ་སང་ངས་བཀའ་བློན་རྣམ་པ་ལ་སྟོན་པའི་སྐབས་ལ་བཀའ་བློན་ཁ་ཤས་ཀྱིས་འདི་མཐོང་རྩ་མཐོང་མ་སོང་གསུང་གི་འདུག་དངོས་གནས་བཤད་པ་གྲོས་ཆོད་འདི་འདྲས་བཞག་པའི་སྐབས་ལ་ནི་བཀའ་ཤག་གིས་གྲོས་ཆོད་ནང་འཁྱེར་བྱས་གྲོས་ཆོད་བཞག་པ་ཡིན་ན་འདི་དངོས་གནས་བྱས་ན་གྲོས་ཆོད་སྤྱི་ཡོངས་གཟིགས་པ་ཡིན་པ་ཡིན་ན་གཟི་བརྗིད་ལྡན་པ་ཆགས་ཡོད་རེད། གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཡས་དེ་རླབས་ཆེན་ཡིན་པ། གོང་ས་མཆོག་དམངས་གཙོ་གསོལ་རས་གནང་བཞག་པ་དེ་རླབས་ཆེན་ཡིན་པ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་འོས་བསྡུ་འདི་གའི་ཆ་ཚང་བཀོད་ནས་འཁོད་ཡོད་རེད། དེ་ཡིན་ནའི་ཡང་ད་ཁོ་ང་ཚོ་དང་ཚོ་སྤྱི་ཚོགས་འདི་ནང་ལ་ཨ་ནི་ཡང་སོ་སོ་མིང་ཡོད་ཀྱོག་གྲོས་ཆོད་བདེ་བ་བདེ་བ་ཡག་ཁྱེར་ཆེ་ངོར་ཁོར་ཡུག་དེ་ཏོག་ཙམ་ཁྱད་མཚར་བ་རེ་ཆགས་ཡོད་ཙང་ཁ་སང་མ་ཁུ་དེ་2012 13 14རྩ་ནས་མ་ཁེལ། ད་ལས་ད་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་2015ལོ་ལ་གྲོས་ཚོགས་ནས་གྲོས་ཆོད་གཉིས་བཞག་ཡོད་རེད། འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་བོད་མི་སྒྲིག་འཛུགས་ཀྱི་བཙན་བྱོལ་ཡོད་བོད་མི་ཚོ་གི་དམངས་གཙོ་ལག་བསྟར་བྱེད་དགོས་འདུག་འདི་ལ་ཨ་རི་གཞུང་ནས་ངོས་འཛིན་གནང་དགོས་ཀྱི་འདུག་བྱས་བྱས། ཨ་རི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་རྒྱུ་འདི་ལ་ཨ་རི་གཞུང་ལ་ངོས་འཛིན་གནང་དགོས་འདུག་བྱས་བྱས་ཁོ་ཆབ་སྲིད་ཐོག་ནས་གནད་འགག་ཡོད་པའི་གྲོས་ཆོད་བཞག་ཡོད་དུས་ཁོ་འདི་དང་འབྲེལ་བའི་ཐོག་ནས་2012ལ་ཡིན་པ་ཡིན་ནའི་ཡང་དམངས་གཙོ་ལམ་ལུགས་དང་གོང་ས་ཆབ་སྲིད་སྐུ་དབང་གནང་བཞག་པ་འདི་ག་ལ་ཡིན་ནའི་ཡང་གྲོས་ཆོད་བཞག་ཡོད་རེད་བྱས་བྱས་ད་ཁོ་འཕྲོས་ཡིན་ཙང་དེ་ཁུངས་བཞག་པ་ཅིག་མ་གཏོགས་དངོས་གནས་བྱས་ན་ད་ལན་མ་ཁུངས་ནས་འགྲིག་ངན་བཟོ་རབས་ཞིག་འདུག་ག་ཚོད་ད་ལན་ད་ཡང་ཁོ། ཆབ་སྲིད་ཁོར་ཡུག་མང་པོ་གཟིགས་ཡོང་དུས་གང་ད་ཅིག་འཚེར་པོ་འདྲ་བོ་ཅིག་ཆགས་བསྡད་མཁན་བཟོ་འདྲ་བོ་ཆགས་ཡོང་དུས་དཔེར་ན་ཆ་བཞག་ན་ད་ལན་ང་ད་འདི་མ་ཞུས་ནས་དྲག་ས་རེད་ལ་རེད། ད་དེ་ནས་ད་འདི་ག་ཚོད་རེད། རྒྱབ་ཤ་དཀར་པོ་དང་འབྲེལ་བའི་ཐོག་ནས་མང་ཆེ་འདི་གས་ཅིག་ཡིན། དེ་ནས་ད་ལྟ་དེ། ད་དེ་ནས་དོན་ཚན་གཉིས་པ་འདི་དོལ་རྒྱལ་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་བཀའ་འདྲི་གནང་ཟེར་ན། ད་སྲིད་སྐྱོང་ནས་གསུང་གི་ད་ཕལ་ཆེར་གསུང་གི་ཡོད་རེད། དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་པོ་བཀའ་སློབ་གནང་གི་མི་འདུག་མང་པོ་བཤད་ཀྱི་མི་འདུག་མང་ཙམ་བཤད་དགོས་འདུག་བྱས་བྱས་ཨ་ནི་བཀའ་གནང་སོང་། ཨ་ནི་སྲིད་སྐྱོང་ཐོག་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་མང་ཐག་ཆོད་ཞུ་གི་ཡོད་བྱས་ཅིག་ཞུ་ཡ་ཡིན། ཨ་ནི་དཔང་རྟགས་འདི་གྲོས་ཚོགས་ནས་པར་སྐྲུན་བྱས་བཞག་པའི་དོལ་རྒྱལ་སྒང་ལ་དེབ་ཅིག་ཡོད་རེད། འདི་ནང་ལ་དཔལ་ལྡན་ཚོགས་གཙོ་དབུས་པའི་མཛད་གཙོ་རྣམ་པ་དང་བླ་ཆེན་རྣམ་པ་གསུངས་བཞག་པའི་འདི་གའི་ཚང་མ་ག་རེ་ག་རེ་གསུངས་ཡོད་མེད་ཚང་མ་ཕྱོགས་སྒྲིག་གནང་ཡོད་རེད། དེ་གྲོས་ཚོགས་རང་ནས་པར་སྐྲུན་བྱས་བཞག་པའི་དེབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་སྲིད་སྐྱོང་ནས་ད་ལྟ་བར་དུ་ཨ་ནི་ས་ཆ་ག་བ་ག་སར་ག་བ་ག་བ་ལ་ནི་ག་རེ་ག་རེ་བཤད་ཡོད་མེད་འདི་གས་དེ་ཨ་ལ་དང་པོ་འདི་ལ་སྔོན་གླེང་བཟོ་རབས་གཅིག་ཡོད་རེད། འདི་ནང་ལ་དང་པོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ནས་དེ་ཨ་རི་ མི་ནི་སོ་ཊ་ལ་འདུག་བཤད་ཤག་གཉིས་པ་དེ་ནས་ཕྱི་དྲིལ་ལྷག་པ་ཚེ་རིང་ལས་ཁུངས་འདི་འདྲས་བཤད་ཤག་གསུམ་པ་ལ་ཨ་ནི་རྡ་སྟེང་བོད་ཁྱིམ་ཚོགས་ཁང་འདི་འདྲས་བཤད་ཤག་བཞི་པ་ལ་ད་དེ་བྱས་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ས་ཆ་འདི་འདྲས་འདི་འདྲས་ལ་དུས་འདི་འདྲས་འདི་འདྲས་ལ་དོལ་རྒྱལ་ཐོག་ནས་བཤད་ཤག་བྱས་ཨ་ནི་བཤད་པ་འདི་གའི་ཚང་མ་དེ་ཤོག་ལྷེ་བཞི་ལྔ་བྱས་པ་ཆ་ཚང་ཁོ་རང་ཚོ་གི་དེའི་གྲོས་ཚོགས་རང་ནས་བཏོན་བཞག་པ་གཅིག་ཡིན་པ་དང་། ད་ག་ནང་བཞིན་བཀའ་ཤག་རང་ནས་གསར་འགོད་གསལ་བསྒྲགས་བཏོན་བཞག་པ་དེ་དེབ་དེ་ནང་ཆ་ཚང་འཁོད་བཞག་ཡ་འདི་སོང་ཙང་། ད་གྲོས་ཚོགས་འཐུས་མི་གཅིག་གིས་བཀའ་འདྲི་གནང་ཡོང་དུས་སྐབས་ལ་ཨ་ནི་གྲོས་ཚོགས་ཀྱིས་པར་སྐྲུན་བྱས་བཞག་པའི་དུས་དེབ་འདི་མཇལ་བ་ཡིན་ན། འདི་ནང་ལ་ཨ་ནི་སྲིད་སྐྱོང་ནས་ཨ་ནི་ད་ལྟ་བར་དུ་ག་ཚོད་བཤད་ཡོད་མེད། ད་ག་ནང་བཞིན་ས་ཆ་ཁག་ག་པར་ཕྱིན་པ་ཡིན་ན་ཡང་ཆ་ཚང་བཤད་བསྡད་ཀྱི་ཡོད། དོལ་རྒྱལ་འདི་སྒང་ལ་བཤད་ཡ་ལ་གལ་ཆེན་པོ་བརྩིས་པའི་ཐོག་ནས་མཐའ་གཅིག་ཏུ་ང་ཚོས་མོས་མཐུན་མེད་པའི་ཐོག་ནས་གོང་ས་མཆོག་ལ་གཞི་མེད་ཁུངས་མེད་ཀྱི་མཚན་སྨད་ཞུ་གི་ཡོད་པ། དོལ་རྒྱལ་བསྟེན་མཁན་ཚོས་ཆབ་སྲིད་ཀྱི་རགས་པ་རང་འཁྲབ་ཀྱི་ཡོད་པ། ཁོ་རང་ཚོ་གཞི་རྩའི་ཕྱི་རྒྱལ་ཁག་ལ་སླེབས་ཡོད་པ་ཡིན་ན་ཡང་། ཁུངས་མེད་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་པ་ཡིན་ན་ཡང་ཕ་གི་ནང་བཙུགས་ཡ་དེ་འཁྱེར་ཡ་དེ་ཕལ་ཆེར་ICཡིན་མདོག་ཁ་པོ་རེད། ICདེ་བོད་མི་སྒྲིག་འཛུགས་རྒྱབ་སྐྱོར་ཡོད་པའི་ཐོག་ནས་རག་བཞག་པ་ཅིག་རེད། གཞིས་ཆགས་ཁག་ལ་བསྡད་ཡ་ཐོབ་ཐང་མི་འདུག་ཟེར་གོ་དེ་གཞིས་ཆགས་ཁག་ལ་བསྡད་ཡ་དེ་རྒྱ་གར་ནང་ཕར་ཚུར་འགྲོ་ཐུབ་ཡ་དེ་RCཡོད་པའི་ཐོག་ནས་བསྡད་ཐུབ་དགོས་པ་རེད། RCདེ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རྒྱབ་གཉེར་ཡོད་པའི་ཐོག་ནས་རག་བསྡད་ཡོད་རེད། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཡིན་པ་ཡིན་ན་ཡང་ཡོད་དགོས་དོན་དེ་ཁོ་རང་ཚོ་སློབ་གྲྭ་སྤུ་གུ་བཙུགས་ཀྱི་ཡོད་ནའི་རེད། རྒན་ཕོགས་ལེན་གྱི་ཡོད་པ་ཡིན་ན་དེ་གའི་ཚང་མ་ལ་དཔྱ་ཁྲལ་ལག་དེབ་དགོས་དགོས། དཔྱ་ཁྲལ་ལག་དེབ་ཡིན་ན་དཔལ་འབྱོར་ལས་ཁུངས་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཡོད་པ་ཡིན་ནའི་ཞུས་པ་ཡིན་ན་ང་ཚོ་གནང་གི་ཡོད་རེད། ཁོ་རང་ཐོབ་ཐང་ཆ་ཚང་གནང་གི་ཡོད། དབྱེ་འབྱེད་རྩ་ནས་བྱེད་ཀྱི་ཡོད་མ་རེད་ཞེས་བྱས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་ནས་ག་རེ་གསུངས་ཟེར་ན། 2014་སན་ཧྥ་རན་སིས་ཀོ་འབྲེལ་བའི་ཐོག་ནས་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་ཙང་བཀའ་ཤག་ནས་གྲོས་ཆོད་དགོངས་དོན་བཀའ་ཤག་ནས་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། ག་རེ་ག་རེ་ཆགས་ཡོད་མེད་སྙན་ཐོ་ཁུངས་དགོས་ཀྱི་ཡོད་རེད་ཞེས་བྱས་གསུངས་སོང་། ཁུངས་ཡོད་ན་མེད་ན་ཞེས་གསུངས་སོང་། ད་འདི་དུས་སྒང་ལ་བཀུར་འོས་སྤྱི་འཐུས་གྲོས་ཆོད་བཞག་མཁན་རང་ཡིན་དུས་སྐབས་ལ་གྲོས་ཆོད་ཀྱི་དོན་ཚན་ཨང་གསུམ་པ་ནང་ལ་ཨང་ཀི་ལྔ་པ་འདི་ནང་ལ་ག་རེ་འཁོད་ཡོད་པ་འདི་ངས་དང་པོ་ལྗགས་ཀློག་ཞུ་ཆོག་པ་བྱེད། འཛིན་སྐྱོང་བཀའ་ཤག་གིས་ཞིབ་འཇུག་མཐིལ་ཕྱིན་གནང་སྟེ་སླད་འདི་རིགས་མི་འབྱུང་བའི་ལམ་སྟོན་དང་བཀོད་ཁྱབ་ནན་པོ་གནང་དགོས་པ་བཅས་ཀྱི་སྤྱི་མོས་ཀྱི་གྲོས་འཆར་མ་གཏོགས་གཅིག་པའི་བཀའ་ཤག་ནས་གྲོས་ཚོགས་ལ་སྙན་ཐོ་ཁུངས་དགོས་ཀྱི་ཡོད་པ་དང་སྙན་སེང་ཞུ་དགོས་ཀྱི་ཡོད་པ་དང་འདི་ག་འཁོད་མི་འདུག་ཅེས་ཞུ་ཡ་ཡིན། འདི་སོང་ཙང་ཨ་ནི་ཁོ་ད་ལྟ་བར་དུ་གཞུང་འབྲེལ་རང་ཐོག་ནས་སྙན་ཐོ་མེད་དགོས་དོན་འདི་གྲོས་ཆོད་རང་ལ་འཁོད་མེད་ཙང་ཨ་ནི་མ་བྱུང་བ་རེད། ཡིན་པ་ཡིན་ན་ཡང་བཀའ་ཤག་ནས་གྲོས་ཚོགས་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་དེ་དུས་རྗེས་སུ་ཨ་ནི་བཀའ་ཤག་ནས་ལམ་སྟོན་ཤུགས་ཆེ་ཐག་ཆོད་བཏང་ཡོད་རེད། ད་ག་ནང་བཞིན་བཀོད་ཁྱབ་ཀྱི་བཏང་ཡོད་རེད། 2014་སྤྱི་ཟླ་10པའི་ཚེས་21ཉིན་མོ་དང་2014་སྤྱི་ཟླ་10པའི་ཚེས་31གི་ཉིན་མོ་དགའ་ལྡན་ཕོ་བྲང་ལ་ཕུལ་ཤག་ད་ག་ནང་བཞིན་2014་སྤྱི་ཟླ་10པའི་ཚེས་31ཉིན་མོ་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད། ད་ག་ནང་བཞིན་ཡང་ཆེད་དུ་མངགས་ནས་དོན་གཅོད་ཁག་ཚང་མ་ལ་2014་སྤྱི་ཟླ་7པའི་ཚེས་7ལ་ཡང་ང་ཚོ་བཀོད་ཁྱབ་ཞིག་བཏང་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ཡིན་ནའི་འདིའི་ཐོག་ནས་བཀའ་འདྲི་གནང་བ་ཡིན་ཙང་གསལ་བཤད་འདི་2015་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་སྙན་སེང་ཞུས་པ་དང་ཉེ་ཆར་རང་2015་སྤྱི་ཟླ་8པའི་ཚེས་12ལ་ང་ཚོས་ཀྱི་ཡང་དོན་གཅོད་ཁག་ཚང་མ་ལ་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་གནང་ཕྱོགས་ཐོག་ནས་བཀོད་ཁྱབ་གནང་བྱས་གལ་ཆེ་དོན་ཆེ་བརྩིས་བྱས། གྲོས་ཆོད་ལ་ག་རེ་བཀོད་མིན་མ་ལྟོས་པའི་ཐོག་ནས་ཨ་ནི་ང་ཚོའི་འདྲ་བཤུས་ཁག་ཕུལ་དགོས་པ་འདི་གས་ཆ་ཚང་ཕུལ་ཡོད་བྱས་བྱས་ཞུ་ཡ་གཅིག་འདི་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ལྟ་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བླ་མ་ཚེ་བཀྲ་ཞེས་བྱས་ཨ་ནི་ཁོ་དམངས་ཁྲོད་ཁ་བརྡ་ནང་ལ་ཨ་ནི་ཁོ་རང་གིས་མང་པོ་ཅིག་བཤད་ཤག་འདི་སྒང་ལ་བཀའ་ཤག་གིས་ག་འདྲས་ཅིག་དགོངས་ཀྱི་ཡོད་ན་ཞེས་བྱས་བཀའ་འདྲི་གནང་བ་རེད། བླ་མ་ཚེ་བཀྲ་ཁོ་རང་གིས་ག་རེ་གསུངས་བཞག་པ་འདི་དེ་སྔ་ཁོ་རང་ས་གནས་ཀྱི་དོལ་རྒྱལ་གྱི་འགན་འཁྱེར་མཁན་ཞིག་ཡིན་པ། ད་ག་ནང་བཞིན་རྒྱ་ནག་གཞུང་གི་གནད་ཡོད་མི་སྣ་མཉམ་དུ་ཁོ་རང་སྒེར་གྱི་ཐོག་ནས་ཉམས་མྱོང་དང་བསམ་ཚུལ་འབྲེལ་བ་ག་རེ་བྱུང་ཡོད་མེད་དེ་གའི་ཚང་མ་ཁོ་རང་གིས་གསུངས་པ་འདིས་ག་རེ་སྟོན་གྱི་ཡོད་ཟེར་ན། ང་ཚོ་དུས་རྟག་ཏུ་དོལ་རྒྱལ་རྗེས་འབྲང་པ་འདི་གས་ལ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་འདུག་ཞེས་བཤད་བསྡད་པ་འདི་ལ་ཁུངས་སྐྱེལ་གཅིག་བླ་མ་ཚེ་བཀྲ་གིས་ཁོ་རང་གིས་གསུངས་པ་ལ་བརྟེན་ནས་ཆགས་པ་རེད། འདི་ཡིན་དུས་ཁོང་ལ་ཁོ་རང་གིས་གསུངས་བཞག་པ་འདི་ལ་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་ གསུངས་པའི་ངོ་གདོང་འདི་ལ་བལྟས་པ་ཡིན་ནའི་ངོ་གདོང་འདི་ལ་བལྟས་ཤིག་ངོས་ལེན་ཆ་ཚང་ཞུ་གི་ཡོད། ད་ང་ཚོས་བཤད་བཞག་པ་བདེན་པ་རེད་འདུག་བ། ཁུངས་ལྡན་འདི་བླ་མ་ཚེ་བརྟན་ཁོ་རང་རང་གིས་གཟིགས་ཀྱི་འདུག་བ་ཞེས་བྱས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ལོ་རྒྱུས་དང་ད་ག་ནང་བཞིན་མ་འོངས་པ་ཁོ་རང་གིས་ཨ་ནི་གསུང་ཡ་ལ་ཨ་ནི་སྲི་ཐར་དང་ཀྲུའུ་ཝེ་ཆུང་ཁོ་རང་ཚོ་ཐུག་ཡོད་ཞེས་བྱས་དེ་འདྲ་མང་པོ་གཟིགས་ཤག་ཨ་ནི་མ་འོངས་པ་སྐུ་ཚབ་འདི་གས་ཡང་རྒྱ་ནག་ལ་ཕེབས་པ་ཡིན་ན་ཁོང་ཚོ་མཉམ་དུ་མཇལ་འཕྲད་གནང་གི་རེད་དམ་གནང་གི་མ་རེད་ཞེས་བྱས་བཀའ་འདྲི་གནང་བ་རེད། ད་འདི་མ་འོངས་པ་མ་འོངས་པ་ཟེར་ཡ་རེད། ཡིན་པ་ཡིན་ནའི་ཡང་ཁོ་ང་ཚོའི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་གནང་ཡ་དེ་ང་ཚོའི་གོང་ས་མཆོག་དམིགས་བསལ་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་གཉིས་བར་དུ་བཀའ་མོལ་གནང་ཡ་དེ་གནད་དོན་དང་རྣམ་པ་ཁོ་རང་ཁ་ཁ་རེད། གནང་ལུགས་དེ་ཁ་ཁ་རེད། དེ་ཡིན་དུས་ཁོང་ལ་སྐུ་ཚབ་རྣམ་པ་ཚོ་ཕྱོགས་གཅིག་ནས་ཕ་གི་བཀའ་མོལ་གནང་གི་ཡོད་རེད་དེ། ཕྱོགས་གཉིས་ནས་འགན་དེ་ག་རེ་ཟེར་ན་ལན་སྐྱེལ་ཡ་དེ་རེད། གོང་ས་མཆོག་གི་དགོངས་པ། བོད་མི་གི་བསམ་ཚུལ་འདི་འདྲ་ཞིག་འདུག་ཅེས་བྱས་ལན་ཕར་ཕུལ་ཡ་དེ་རེད། ཕར་ཕྱོགས་ནས་ནས་རྒྱ་ནག་གཞུང་གི་ལན་འདི་ཚུར་སྤྲད་ཡ་རེད། ཡིན་དུས་ཁོ་ལན་སྤྲད་མཁན་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་རྣམ་པ་དང་གནང་སྟངས་འདི་ཁ་ཁ་ཡིན་དུས་ཁོ་ལ་འདི་གའི་མ་འོངས་པ་ལ་གཟིགས་ཡ་རེད་ཞེས་བྱས་ཞུ་འདོད་ཅིག་བྱུང་སོང་། དེ་ནས་བཀའ་ཤག་གི་གསལ་བཤད་ནང་དང་འབྲེལ་བའི་ཐོག་ནས་བལ་ཡུལ་གྱི་ས་ཡོམ་སྐོར་ནས་བཀའ་འདྲི་གནང་བ་རེད། ས་ཡོམ་དང་འབྲེལ་བའི་ཐོག་ནས་ཨ་ནི་ངས་ཞིབ་ཏུ་དྲག་པ་ཞུས་བཞག་ཡོད། དེ་དངུལ་གནང་ཡ་འདི་གས་ཨ་ནི་དགའ་ལྡན་ཕོ་བྲང་ནས་གནང་བ་དང་བོད་མི་སྒྲིག་འཛུགས་ནས་གནང་བཞག་པ་དེ་འབུམ་50་དང་འབུམ་20་དེ་བལ་ཡུལ་གཞུང་གིས་གནང་བ་མཁྱེན་གྱི་ཡོད་རེད་ཞེས་ཀྱི་བཀའ་འདྲི་གནང་བ་དེའི་ཐོག་ནས། དེ་སྔ་དེ་ཤེས་རིག་བཀའ་བློན་དཔལ་ལྡན་ཤེས་རིག་བཀའ་བློན་བལ་ཡུལ་ཕེབས་པའི་རྗེས་སུ་ཡིན་ན་ཡང་གྲོས་ཚོགས་ར་བ་འདི་ལ་སྙན་སེང་ཞུས་སོང་། ང་རང་ཚོ་ལ་རྒྱུན་ལས་ལ་སྙན་སེང་ཞུས་སོང་ཞེས་ཞུ་བ་ཡིན། ད་ག་ནང་བཞིན། ང་ཚོ་བལ་ཡུལ་དོན་གཅོད་ལས་ཁུངས་ནས་ག་རེ་གསུངས་ཟེར་ན། འདི་དངུལ་ཕུལ་བ་འདི་བལ་ཡུལ་གཞུང་ནས་སུས་གནང་བ་འདི་མཁྱེན་ཡོད་ཞེས་བྱས་གསུངས་སོང་། མཁྱེན་ཡོད་པ་ནང་རང་ངོས་འཛིན་པའི་ཐོག་ནས་ང་ཚོའི་གི་ཁ་སོ་རེད། དངུལ་འདི་ཁ་སོ་ཞལ་འདེབས་རྒྱག་བཞག་པ་འདི་ངོས་འཛིན་གྱི་ཡོད་ཞེས་ཞུ་ཡ་ཡིན། གང་ཟེར་ན་ང་ཚོའི་གཞུང་གི་གནད་ཡོད་ཞིག་མི་སྣ་ཞིག་ཕ་གིར་བསྐོས་ཡོད་དུས་སྐབས་ལ་ཁོ་རང་ཏན་ཏན་རང་གསུངས་ཡོད་རེད། དངུལ་འབོར་འདི་འདྲའི་ཆེན་པོ་ཞིག་མི་སྒེར་གཅིག་ཡོང་ཡ་ཡོད་མ་རེད། ད་འདི་གནང་མཁན་འདི་འདྲ་འདི་འདྲ་རེད་ད་ཞེས་བྱས་ནས་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཚང་མས་མཁྱེན་གྱི་ཡོད་རེད། བལ་ཡུལ་ས་ཡོམ་བརྒྱབ་པའི་སྐབས་ལ་ཐེ་ཝན་ནས་ང་ཚོ་རོགས་རམ་ལེན་གྱི་མེད་ད་ཞེས་བྱས་བལ་ཡུལ་གཞུང་གི་གསུང་སྐད་རང་སྐྱོན་ཞིག་འདི་འདྲ་གསུངས་པ་རེད། འདི་ཡིན་དུས་སྐབས་ལ་འདི་གས་ར་འཕྲོད་ཡོད། ད་ག་ནང་བཞིན། དྲི་བ་གཉིས་པ་དེ་ག་རེ་བཀའ་འདྲི་གནང་ཟེར་ན། ད་གཞིས་ཆགས་ཁག་ལ་མེད་མཁན་ཚོ་དམིགས་བསལ་བོད་ནས་གསར་དུ་འབྱོར་མཁན་ཕར་ལོག་བྱས་ཕ་གིར་ལྷག་མཁན་ཚོ་ལ་བོད་མི་སྒྲིག་འཛུགས་གཟིགས་རྟོག་གནང་གི་ཡོད་རེད་བྱས་བྱས་བཀའ་འདྲི་གནང་ས། དེ་ཚོགས་ཆུང་ནང་ལ་བཀུར་འོས་སྤྱི་འཐུས་ཅིག་ཡོད་རེད། ང་ས་གནས་འགོ་འཛིན་ཅིག་ཡོད་རེད། ཕ་གི་ལ་ང་ཚོས་དངུལ་བགོ་འགྲེམས་བྱས་པའི་སྐབས་ལ་ཕ་གིར་ཡོད་མཁན་མི་མང་སྤྱི་ཡོངས་ལ་ཁྱབ་པ་བྱེད་དགོས་ཀྱི་འདུག་དང་པོ་ང་ཚོ་གི་གཟབ་ཆས་དེ་འདྲས་ཉོ་དགོས་འདུག་ཟེར་དུས་བོད་མི་ཡོངས་རྫོགས་ལ་ཉོ་དགོས་ཀྱི་འདུག་གཉིས་པ་ད་གཟབ་ཆས་མང་པོ་ཞིག་ཆགས་བསྡད་ཤག་ད་ཡང་ཁོ་འགྲོ་སོང་བཏང་ཡ་ཞིག་སྣུམ་དང་བཙོང་དང་ག་རེ་ཡིན་པ་ནི་འགྲོ་སོང་འཕར་མ་བཏང་ཡ་ཡིན་པ་ནི་དངུལ་བགོ་འགྲེམས་བྱས་ཡིན་པ་ཡིན་ནའི་ཡང་ད་འབྱོར་པ་དེ་ཡིན་ནའི་བལ་ཡུལ་ཡོད་པ་ཡོངས་རྫོགས་ལ་དངུལ་རང་ནང་མི་རེ་རེ་བཅར་བྱས་མི་རེ་རེ་ལ་དངུལ་དེ་མར་སྤྲད་ཡ་གི་ཚོགས་ཆུང་ཐུགས་ཐག་གཅོད་ཤག་དངུལ་དེ་བགོ་འགྲེམས་བྱས་ནས་འགྲིག་གི་འདུག་ད་ནང་བཞིན་ཉམ་ཐག་ཐོ་གཞུང་ཞིག་སླེབས་པ་རེད། ཟླ་བ་6་རིང་ག་ལ་ཉམ་ཐག་ཐོ་གཞུང་ཡོད་རྒྱུ་འདི་གས་ལ། ང་ཚོས་ད་ལྟའི་ཆ་ལ་དངུལ་དེ་སྤར་བྱས། ད་ཉམ་ཐག་ཡིན་མཁན་ཚོ་ས་ཡོམ་རྐྱེན་གྱིས་དེ་ལས་དཀའ་ངལ་ཆེ་བ་འཕྲད་ཀྱི་རེད་ཞེས་བྱས་ཉམ་ཐག་ཐོ་གཞུང་ལ་སུ་ཡོད་པ་ཡིན་ནའི་ཡང་འདི་གས་ལ་དངུལ་ཡིན་ནའི་ཟླ་བ་6་རིང་ག་ལ་ང་ཚོས་ཀྱི་ཟ་ཡ་འཐུང་ཡ་དགོས་ཡ་ཆེད་དུ་དངུལ་ཐད་པ་བཏང་བྱས་བྱས་བསྡད་ཡོད། ད་ནང་བཞིན་ང་ཚོའི་དོན་གཅོད་ས་གནས་འགོ་འཛིན་ཚང་མ་ལ་བཀོད་ཁྱབ་ཅིག་ག་རེ་བཏང་ཡོད་རེད་ཟེར་ན། བལ་ཡུལ་ལ་ཡོད་པའི་ཕ་མ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་པ་ཡིན་ན་སོ་སོ་སྤུ་གུ་བོད་ཁྱིམ་དང་བོད་པའི་གཏན་འཇགས་སློབ་གྲྭ་ལ་རྒྱ་གར་བཙུགས་ཀྱི་ཡིན་པ་ཡིན་ན་ང་ཚོ་འབྲེལ་བ་བྱས་ཞེས་ཞུས་བཞག་ཡ་ནི་ང་ཚོ་གོ་རྟོགས་བྱས་པ་ཡིན་ན་བོད་ཁྱིམ་སློབ་གྲྭ་ཁག་ནང་ལ་སྤུ་གུ་བཙུགས་བཞག་པ་དེ་འདྲའི་བྱུང་བཞག་ད་ནང་བཞིན་དེ་འདྲའི་དཀའ་ངལ་དེ་འདྲའི་ཡོད་པ་ཡིན་པ་ཡིན་ན་ད་ལྟའི་ཡིན་ནའི་ཡང་བོད་ཡུལ་དོན་གཅོད་བརྒྱུད་ནས་རེད། ས་གནས་འགོ་འཛིན་རེད། ནང་སྲིད་རེད། དེ་ནས་འབྲེལ་བ་གནང་རོགས་གནང་། ཤེས་རིག་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོས་གང་ཐུབ་ཅི་ཐུབ་ག་ཟེར་དགོས་རེད། མཐུན་རྐྱེན་སྦྱར་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་ཅིག་ཞུ་ཡ་འདི་ཡིན། དེ་ནས་ཕལ་ཆེར་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་ཐོག་ནས་ལན་འདེབས་ཟེར་ནས་གསལ་བཤད་ད་ག་ཅིག་རེད་ཤག་ད་གསལ་བཤད་མེད་པའི་ཐོག་ནས་བཀའ་འདྲི་གནང་མཁན་འགའ་ཤས་བྱུང་སོང་། འདི་གའི་ཐོག་ནས་ཞུ་ཡ་ལ། ཨ་ནི་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་འགྲོ་གི་ཡོད་ཞེས་ཨ་ནི་གསུང་གི་འདུག་དེ་ཡིན་དུས་གང་ལ་ཚང་མ་དབུ་མའི་ལམ་ལ་འགྲོ་དགོས་ཡོད་པ་ཁྱབ་ཀྱི་རེད་པས་ཞེས་གསུངས་སོང་། ཨ་ནི་ཁོ་གསུངས་ཡོང་དུས་གང་ལ་དེ་གོང་ས་མཆོག་བཀའ་དགོངས་ལམ་སྟོན་ཐོག་འགྲོ་གི་ཡིན་ཟེར་དེ་ང་ཚོས་ བོད་མི་གཅིག་ཡིན་པའི་ཆ་ནས། རྩ་དོན་རྩོད་མཁན་ཡིན་པའི་ཆ་ནས་ང་ཚོའི་སྒེར་གཅིག་གི་དམ་བཅའ་དེ་རེད། ཡིན་པ་ཡིན་ནའི་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ག་དུས་ཡིན་ནའི་ཡང་ད་ལྟ་དེ་རྒྱབ་ཤ་དཀར་པོ་ནང་ལ་དེབ་འདི་ནང་ལ་བཀོད་བཞག་པ་གསལ་པོ་ཞེ་དྲག་རེད། ལོ་རྒྱུས་ཐོག་ནས་བོད་རང་བཙན་རེད། ད་ལྟ་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ལྷག་བསྡད་ཡོད་རེད། ཆབ་སྲིད་དམ་དྲག་འདི་གའི་ཐད་ནས་རྐྱེན་ཆགས་བསྡད་ཡོད་རེད། ཡིན་ནའི་ཡང་ལོ་རྒྱུས་ཐོག་ནས་རང་བཙན་རྩོད་ཡ་སྤྱིར་བཏང་ཐོབ་ཐང་ཡོད་རེད། ཡིན་ནའི་རྒྱལ་སྤྱིའི་གི་གནས་སྟངས། རྒྱ་གར། རྒྱ་ནག་བོད་སྤྱི་ཡོངས་ཀྱི་གནས་སྟངས་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གཉིས་སྨན་གྱི་དབུ་མའི་ལམ་ཡིན་ཙང་ཁ་ཡོད་ལག་ཡོད་སྒྲུབ་ཡག་གི་རེ་བ་ཆེ་ཤོས་ཅིག་ཡིན་པའི་ཆ་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་བཞག་པ་ཅིག་རེད། འདི་སོང་ཙང་ཨ་ནི་དགོངས་ཚུལ་མ་འདྲ་ཡོང་གི་ཡོད་རེད་ལ་ཨ་ནི་ཡོང་ཆོག་གི་ཡོད་རེད་ཞེས་བྱས་ཞུ་ཡ་འདི་ཡིན། འདི་དང་འབྲེལ་བའི་ཐོག་ནས། བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་འདི་ཅིག་བཀའ་འདྲི་གནང་སོང་། ད་འདི་ངས་བང་རིམ་འགྲིག་གི་མ་རེད། གང་ཟེར་ན་ཁོ་བཀའ་འདྲི་གནང་ཡས་ཁོ་རང་མ་འདྲ་མ་འདྲ་གནང་ཡིན་ཙང་འདི་ཐོག་ནས་ཞུས་ཆོག་པ་བྱེད། ལས་བྱེད་བསྐོས་སྟངས་དང་འདི་གའི་དུས་ཐོག་ཏུ་འབྱུང་གི་མི་འདུག་ཟེར་ཏན་ཏན་རང་རེད། ལས་བྱེད་བསྐོ་ཡ་འདི་ལ་ཁོ་ག་དུས་ཡིན་ནའི་རེད། ང་ཚོས་དུས་ཐོག་ལ་དགོས་ཀྱི་ཡོད་རེད། དུས་ཐོག་བསྐོས་པ་ལ་འདེམས་ཀ་ལྷན་ཁང་བརྒྱུད་ཟེར་གསལ་བསྒྲགས་བྱས། ཨ་ནི་ལས་བྱེད་བདམས། ཡིག་ཚད་བཏང་། ཡིག་ཚད་བཏང་བའི་སྐབས་འདི་གས་བྱས་བྱས་མཚམས་མཚམས་འཐུས་ཤོར་འགྲོ་གི་འདུག་ཡིན་ནའི་ང་ཚོས་གང་ཐུབ་ཅི་ཐུབ་ཡར་རྒྱས་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཅིག་ནས་ད་ཡང་དགོངས་འགལ་མེད་པ་བྱས་རྒྱ་དོན་དང་འབྲེལ་བའི་ཐོག་ནས་རེད། མཚན་སྨད་ཡོན་ཏན་སྐྱོར་ཡ་འདི་བཀའ་ཤག་གི་ཐག་གཅོད་ག་འདྲ་རེད་ཞེས་བཀའ་འདྲི་གནང་བ་རེད། དེ་དུས་སྐབས་ངས་ག་རེ་ཞུས་པ་ཡིན་ཟེར་ན། ཨ་ནི་རྒྱ་དོན་སྐབས་ལ་ཨ་ནི་ལྡི་ལི་ནས་བློན་ཆེན་རྣམ་པ་གཉིས་ཕེབས་ཡ་ལ་ཏིས་རྗེས་ལུས་ཐེབས་ཀྱི་ཡོད་ཙང་གནམ་གཤིས་བརྟེན་བྱས་བྱས་ཨ་ནི་ངས་བཀའ་བློན་བཞི་མཉམ་དུ་བཀའ་བསྡུར་གནང་ཡིན་ཟེར་དུས་སྐབས་ལ་ངའི་རྒྱབ་ལ་བཀའ་བློན་བཞི་ཡོད་རེད། བཀའ་བློན་བཞི་དེ་ཨ་ནི་ཆོས་རིག་བཀའ་བློན། ནང་སྲིད་བཀའ་བློན་གནམ་གྲུ་ལ་ཕེབས་པ་རེད། ཤེས་རིག་བཀའ་བློན། དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན། ཏེ་མཚན་སྨད་ཡོན་ཏན་དེ་སྐྱོར་ན་འགྲིག་གི་ཡོད་ན་ཞེས་ཅིག་བཀའ་འདྲི་གནང་ཡོད། ཁོང་ཚང་མས་འགྲིག་གི་རེད། འདི་མཉམ་དུ་ད་ཁ་སང་ངས་མིང་མ་བོས། ཨ་ནི་ད་ད་རེས་མིང་མ་བོས་ཀ་མེད་བཟོ་འདྲ་པོ་ཆགས་ཡོང་འདུག་ཚོགས་གཙོ་བཀའ་འཁྲོལ་ཐོག་ཨ་ནི་བཀའ་བློན་ཁྲི་པ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕ་གིར་བཞུགས་ཤག་ད་ཆོས་ཕྱོགས་ཐོག་ནས་རེད། མཛད་སྒོ་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད། ད་ཁོང་ལས་ལྷག་མཁས་པ་མེད་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། འདི་སོང་ཙང་ཨ་ནི་རིན་པོ་ཆེ་རང་རིན་པོ་ཆེ་ད་ནི་འདི་མཚན་སྨད་ཡོན་ཏན་སྐྱོར་ན་འགྲིག་གི་རེད་པས་ཞེས་ཞུ། འགྲིག་ད་འགྲིག་གསུངས་སོང་། ད་འདི་ཨ་ནི་སྔོན་ལ་སྐྱོར་དགོས་ན་མཇུག་ལ་སྐྱོར་དགོས་ན་སྔོན་རང་ལ་སྐྱོར་བཞག་ན་ཞེས་བྱས། ཨ་ནི་རིན་པོ་ཆེ་བཀའ་འཁྲོལ་ཐོབ་ཡོང་དུས་སྐབས་ལ་བཀའ་ཤག་ཕྱིན་བྱས་ཚོགས་འདུ་ག་ཚོད་ཚོགས་བྱས་ཨ་ནི་ཁོ་ཀླད་པ་འགྲིམས་པ་ཡིན་ནའི་ཡང་འདི་ལས་ལྷག་ཁོ་ཐུགས་ཐག་གཅོད་ཐུབ་མཁན་མཁྱེན་མཁན་མེད་ཡོང་དུས་སྐབས་ལ་རིན་པོ་ཆེ་གི་བཀའ་འཁྲོལ་ཐོག་ཏུ་ཞུ་གི་མེད་དེ་རིན་པོ་ཆེ་མཁྱེན་པའི་ཐོག་ནས་ད་མཚན་སྨད་ཡོན་ཏན་དེ་སྐྱོར་བཞག་པ་རེད། ད་བཀུར་འོས་སྤྱི་འཐུས་ནས་ཡང་ག་རེ་གསུངས་ཟེར་ན། ད་དེ་ང་ཞུ་འདོད་དེ་མེད་དེ་ཁ་པར་གཅིག་འབྱོར་གཅིག་ཟེར་གི་འདུག་ཁ་པར་གཅིག་འབྱོར་གཅིག་ཟེར་གི་འདུག་ཟེར་སོང་། ཁ་སང་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཚར་བའི་གཞུག་ལ་ང་ལ་ཡང་ཁ་པར་འབྱོར་སོང་། རིན་པོ་ཆེ་རྩ་ཆེན་པོ་གཅིག་གྲོས་ཚོགས་ནང་མཚན་སྨད་ཡོན་ཏན་རྒྱ་དོན་སྒང་ལ་སྐྱོར་ཆོག་གི་མེད་ཟེར་ཡ་དེ་ག་འདྲས་ཡིན་ན། ཆོས་ཤེས་མཁན་ཅིག་ཨ་ཡིན་ན། མཚན་སྨད་ཡོན་ཏན་ཚིག་དེ་ཟེར་བ་ཡིན་ན་མཚན་སྨད་ཡོན་ཏན་ག་དུས་སྐྱོར་སྐྱོར་རེད་ཞེས་བྱས་འདི་འདྲའི་ཁ་པར་འབྱོར་ཡོང་གི་འདུག་ཞེས་བྱས། ཡང་ངས་ད་ཡང་ཁ་པར་དེ་སྐོར་གསུང་དོན་ཁང་ལ་མ་ཞུ་ཀ་མེད་བཟོ་འདྲ་པོ་ཅིག་ཆགས་སོང་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་ད་དེ་མ་སུ་རི་རེད། ད་ག་ནང་བཞིན་ལྷོ་ཕྱོགས་འགྲོ་ཡ་རེད། འདི་ཡང་འོས་གཞི་ཚང་བ་དང་དུས་ཚོད་རན་པ་འདྲ་ཆགས་མ་སོང་ཞེས་བྱས། ད་བཀའ་འདྲི་གནང་ཚར་བའི་གཞུག་ལ་ད་གསལ་བཤད་ཅིག་མ་བྱས་ཀ་མེད་བཟོ་འདྲ་པོ་ཆགས་ཡོང་གི་འདུག་འདི་ཐོག་ནས་ཁ་སང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཞུས་པ་རེད། ཨ་ནི་བཀའ་ཤག་མཁྱེན་པའི་ཐོག་ནས་འགྲོ་དགོས་ཀྱི་འདུག་ཞེས་བྱས་གསུངས་པ་རེད། དེ་ག་འདྲས་ཟེར་ན་སྦེང་ལོར་ལ་ཡོད་པའི་ཞིབ་འཇུག་ལྟེ་གནས་ཁང་སྟག་ཤ་ཤི་ལ། དེ་སྔོན་མ་ཕྱི་དྲིལ་བཀའ་བློན་ཕ་གིར་ཕེབས་པ་དེ་སྔ་ནས་མགྲོན་ཤོག་ཡོང་བསྡད་ཀྱི་ཡོད་རེད། མ་གིར་ཡིན་གཅིག་མིན་ཡོང་རོགས་བྱེད་ཞེས་བྱས། འདི་ང་ལ་མགྲོན་ཤོག་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་ལྡི་ལི་དང་ལ་དྭགས་ཨིན་ཊར་ནེ་ཤ་ནལ་སེན་ཊར་བྱས་བྱས་ང་དེ་ལྟེ་གནས་ཁང་གི་མགྲོན་ཤོག་ཡོང་དུས་སྐབས་ལ་བཅར་དགོས་ཡོད་རེད། ད་ལྡི་ལི་གཅིག་པོ་མ་རེད། ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས་སྤྱི་ཡོངས་འགྲོ་དགོས་ཀྱི་འདུག་ཞེས་སྟག་ཤ་ཤི་ལ་གི་མགྲོན་ཤོག་ཡོད་པ་བྱས། འདི་དང་མཉམ་དུ་ད་ལྷོ་ཕྱོགས་གཞིས་ཆགས་ཁག་གཉིས་ནས་ཨ་ནི་མགྲོན་ཤོག་ཡོད་པ་ལ་བརྟེན་ནས་ཡོང་རོགས་བྱེད་ཞེས་ཡོང་བ་ལ་བརྟེན་ནས་ཨ་ནི་ཁོ་ཅི་གསུང་ཞེས་བྱས་བཅར་བཞག་པ་ཅིག་ཡིན། ཨ་ནི་ཡང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ཁོ་གཟེངས་རྟགས་ཕུལ་བ་འདི་ད་ས་གནས་འཐུས་ཚོགས་ཀྱི་གཟེངས་རྟགས་འདི་སྔོན་མ་ཡིན་ནའི་ང་གཞུང་འབྲེལ་འགྲོ་བའི་སྐབས་ལ་ཁོ་རང་ཚོ་གྲོས་ཆོད་བཞག་བྱས་གཟེངས་རྟགས་འདི་ཕུལ་བཞག་ད་ལན་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་རེད་མོ། ཐེངས་དང་པོ་འདི་གང་ཡིན་མ་རེད། བྱས་བྱས་ཞུ་ཡ་འདི་ཡིན། ཨ་ནི་ས་གནས་ཁག་ག་པར་ཕྱིན་པ་ཡིན་ནའི་ཡང་། ལྷོ་ཕྱོགས་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཡང་ང་ཕ་གིར་སླེབས་མ་ཐག་ངས་ག་རེ་ཞུ་དགོས་ཟེར་ན། ང་ད་ལྟ་དངོས་གཞི་ གི་གསལ་བསྒྲགས་བྱེད་རྒྱུ་ཡིན། སྲིད་སྐྱོང་གིས་ལངས་ཀྱི་ཡིན་ཞེས་དངོས་གཞི་གསལ་བསྒྲགས་བྱེད་རྒྱུ་ཡིན། འདི་སོང་ཙང་ནན་ཏན་ཐོག་ནས་ང་རང་རང་གིས་འོས་བསྡུ་དང་འབྲེལ་བའི་ཐོག་དྲི་བ་རྩ་ནས་བཀོད་མ་ཡོང་ལགས། བཀོད་པས་ནི་ལན་རྒྱག་གི་མ་རེད་ད་ཞེས་དང་པོ་རང་ནས་མི་མང་གསལ་བསྒྲགས་བྱེད་ཤོག་ལ། སློབ་གྲྭར་ཕྱིན་པས་ནི་གསལ་བསྒྲགས་བྱེད་ཤོག་ལགས་ཞེས་བྱས་དང་པོ་རང་ནས་གསལ་བསྒྲགས་བྱེད་དགོས་རེད། ད་རིང་སྲིད་སྐྱོང་དེ་གཞུང་འབྲེལ་ཐོག་ནས་རེད། དངོས་གཞི་གསལ་བསྒྲགས་བྱེད་རྒྱུ་རེད། འདི་སོང་ཙང་འོས་བསྡུ་ཐོག་ནས་དྲི་བ་མ་བཀོད་རོགས་བྱེད་ཞེས་བྱས་ཨ་ནི་མི་མང་ལ་གསལ་བསྒྲགས་ཞུ་གི་ཡོད། འོས་བསྡུ་དང་འབྲེལ་བའི་ཐོག་ནས་དྲི་བ་བཀོད་པ་ཡིན་ན་ཡང་ལན་རྒྱག་གི་མེད། ད་མ་སུ་རི་འགྲོ་དང་མ་འགྲོ་ཞེས་གསུངས་ཡོང་གི་ཡོད་རེད། ད་མ་སུ་རི་འདི་བོད་ཁྱིམ་འདི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་སྲིད་སྐྱོང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཤེས་ཡོན་གལ་ཆེན་པོ་ཡིན་ཞེས་ཆགས་བསྡད་ཡོད། ཕ་གིའི་རྒྱལ་སྟོན་སྲུང་བརྩི་བྱས་ཏེ་སློབ་གྲྭ་བརྒྱད་མཉམ་དུ་རྒྱལ་སྟོན་སྲུང་བརྩི་བྱེད་ཀྱི་འདུག་དེ་སོང་ཙང་ནི་ཁོ་རང་ཚོ་ད་མགྲོན་ཤོག་ར་སླེབས་ཡོང་དུས་ཁོང་ད་ལྟ་དེ་གཞི་རྩའི་འདི་ག་ལ་བཀའ་ཤག་བཀའ་བསྡུར་གནང་རྒྱུ་ཡིན། ཡིན་ནའི་མགྲོན་ཤོག་སླེབས་བསྡད་ཡོད་རེད། ད་སྲིད་སྐྱོང་ག་པར་ཕྱིན་པ་ཡིན་ནའི་ཡང་ཉེ་འགྲམ་ལ་ཡོད་པའི་ས་གནས་ཁག་གི་ཡོང་རོགས་བྱེད་ཟེར་ཡ་འདི་ལམ་ལུགས་ཅིག་རེད་ཤག་ང་ཉེ་འགྲམ་ཁག་ས་གནས་ཁག་ལ་སྔོན་མ་2013འགྲོ་མྱོང་ཡོད། ཉི་མ་ལྔ་དྲུག་ཙམ་འགོར་གྱི་རེད། འདི་འགྲོ་ཚར་ཡ་ཡོད་མ་རེད། འདི་འདྲ་དུས་ཚོད་བཏང་ཚར་ཡ་ཡོད་མ་རེད། འདི་སོང་ཙང་ས་ཆ་ཚང་མར་འགྲོ་གི་རེད་བསམ་ཐུགས་ཁྲལ་རྩ་གནང་བ་མ་རེད་བྱས་བྱས་ཞུ་ཡ་འདི་ཡིན། ད་ཡིན་པ་ཡིན་ནའི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ག་རེ་གསུངས་ཟེར་ན། ཉེ་ཆར་ད་ཧུན་སུར་གཞིས་ཆགས་སླེབས་པའི་སྐབས་ལ་ཨ་ནི་སློབ་གྲྭ་གཅིག་ལ་ཕྱིན་བྱས་ཨ་ནི་སློབ་ཕྲུག་གཅིག་གིས་ཨ་ནི་ཁྱེད་རང་ལོ་བཞི་ནང་ག་རེ་བྱས་ཡོད། མ་འོངས་པ་ལ་ནི་ག་རེ་བྱེད་རྩིས་ཡོད་ཅེས་དྲི་བ་བཀོད་ཡོང་དུས་སྲིད་སྐྱོང་གི་ལན་ལ་ད་འདི་ཁྱེད་རང་པཱ་ལགས་ཨ་མ་ལགས་ཕ་མ་ལ་སྐད་ཆ་དྲིས་ཨ་ཟེར་གསུངས། ལན་དེ་འདྲ་རྒྱག་ན་འགྲིག་གི་རེད་པས་ཞེས་གསུངས་པ་རེད། ད་བཀུར་འོས་སྤྱི་འཐུས་འདི་དང་མཉམ་དུ་ག་རེ་གསུངས་ཟེར་ན། འདི་དུས་སྐབས་ལ་ང་སློབ་གྲྭ་ལ་མེད་གསུངས་སོང་། ད་ཐུགས་ཁག་ཡོད་མ་རེད། ཨ་ནི་བཀུར་འོས་སྤྱི་འཐུས་སློབ་གྲྭ་ལ་མེད་ཡོང་དུས་སྐབས་ལ་དངོས་གནས་ག་རེ་བྱུང་བ་དེ་མཁྱེན་གྱི་མ་རེད་བ། དངོས་གནས་ག་རེ་བྱུང་བ་རེད་ཟེར་ན། ཧུན་སུར་འགྲོ་བའི་འདི་གཟའ་ཉི་མ་རེད། ང་མོན་གྷོར་ཡོད་དུས་རང་ནས་གཟའ་ཉི་མ་ཡིན་པ་ཧ་གོ་གི་ཡོད་ཙང་། ད་ཧུན་སུར་ལན་ཅིག་བཏང་ཤོག་སྙིང་རྗེ། སློབ་གྲྭ་ཕྲུ་གུ་ང་ག་དུས་ནས་ཐུག་བསྡད་ཀྱི་ཡོད་རེད། ཁོང་ཚོས་ང་ཐུག་འདོད་བྱེད་ཀྱི་རེད། ང་ཐུག་འདོད་ཡོད་ན་ང་ཁོང་ཚོ་ཐུག་གི་ཡིན་ཞེས་ཞུས་པ་ཡིན། གཟའ་ཉི་མ་ལ་ཡིན་ནའི་ཚུར་ལན་ག་རེ་འབྱོར་བ་རེད་ཟེར་ན། སློབ་ཕྲུག་ཚོ་ཐུག་གི་ཡིན་ཟེར་གྱི་འདུག་དེ་སོང་ཙང་ཡིན་གཅིག་མིན་གཅིག་དུས་ཚོད་སྤྲད་རོགས་བྱེད་ཟེར་གྱི་འདུག་ཟེར་གྱི་འདུག་གཟའ་ཉི་མ་ཡིན་པ་ཡིན་ནའི་ཡང་ད་སློབ་གྲྭ་སྒོ་བརྒྱབ་ཡོད་རེད་དེ། ཁོང་ཚོ་ཐུག་གི་འདུག་ཟེར་ང་རང་གིས་ད་འདོད་པ་ཞིག་བཏོན་པ་རེད། དེ་སོང་ཙང་ནི་ཁོ་གཟའ་ཉི་མ་ཉིན་མོ་སློབ་གྲྭར་ཕྱིན་རྗེས་ཁོང་ཚང་མ་སྒྲིག་ཆས་གོན་བསྡད་ཤག་ནང་ལོགས་འཛུལ་བ་དེ་ངས་ག་རེ་ཟེར་ན། ད་རིང་དེ་དྲི་བ་དྲིས་ལན་དུས་ཚོད་བཏང་ཡ་མང་ང་ཡིན་ད། ང་ནམ་རྒྱུན་མར་བཤད་དེ་ཞེ་དྲག་མེད་ད་ཞེས་བྱས་སྐར་མ་45ང་དུས་ཚོད་བཞག་པ་རེད། ང་རང་མར་བཤད་དེ་སྐར་མ་10་15བཤད་པ་ཡིན། དེ་ནས་དྲི་བ་དྲིས་ལན་འགོ་ཚུགས་པ་རེད། རྗེས་ལ་སྐར་མ་45གིས་ཚོུད་གཅིག་གིས་ཚོུད་གཅིག་དང་སྐར་མ་15ཞེས་བྱས་འདི་ག་དྲི་བ་དྲིས་ལན་རང་ཆགས་པ་རེད། གང་ཟེར་ན་སློབ་གྲྭའི་ཕྲུ་གུ་ལ་དྲི་བ་དྲིས་ལན་བླང་ཡག་གི་སེམས་ཤུགས་སྤར་དགོས་འདུག་ཉམས་མྱོང་སྤྲད་དགོས་འདུག་ཞེས་བྱས་ང་ཆེད་དུ་མངགས་ནས་ཕྲུ་གུ་སེམས་ཤུགས་སྤར་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་དྲི་བ་མང་པོ་ཞིག་ནང་ལ་དྲི་བ་གཅིག་འདི་སླེབས་པ་རེད། ད་ལོ་བཞི་ནང་ག་རེ་བྱས་ཡོད། མ་འོངས་པ་ལོ་གཅིག་ནང་ག་རེ་བྱེད་རྩིས་ཡོད་ཟེར་ཡོང་དུས་སྒང་ལ། ད་ལྟ་འོས་བསྡུ་དང་འབྲེལ་བ་ཆབ་སྲིད་དང་འབྲེལ་བ་འདུག་ཟེར་ང་ལམ་སང་ཐེ་ཚོམ་ཅིག་སྐྱེས་པ་རེད་ད། ཨ་ནི་ངས་ཁོ་རང་ལ་སློབ་ཕྲུག་དེ་ལ་ག་རེ་ཞུས་པ་ཡིན་ཟེར་ན། ད་ལྟ་རང་ང་མི་མང་ལ་ཆུ་ཚོད་3འདི་སྒང་ལ་སྐད་ཆ་བཤད་ཚར་ཙི་ཡིན། ད་ངས་འདི་གའི་ཆ་ཚང་ཁྱེད་རང་བཤད་པ་ཡིན་ན་ཆུ་ཚོད་3འགོར་གི་རེད། དུས་ཚོད་ཡོད་མ་རེད། ཁྱེད་རང་པཱ་ལགས་ཨ་མ་ལགས་དང་སྤུན་ཀྱག་སུ་ལ་ཡོད་པ་ཡིན་ན་སྐད་ཆ་དྲིས་ཨ། ནང་ལ་བགྲོ་གླེང་བྱེད་ཨ། ཡིན་ན་ཡང་ད་འདས་པའི་ལོ་བཞི་འདི་ནང་ལ་ངེད་ཀྱི་ཤེས་ཡོན་ཡར་རྒྱས་འགྲོ་བ་དང་། དཔལ་འབྱོར་དང་གནས་སྟངས་འཕྲོད་བསྟེན་དང་རྒྱལ་སྤྱིའི་ཐོག་ནས་ཆབ་སྲིད་འདི་གས་ངས་བཤད་ཡོད། དེ་ཨ་ནི་འགྲོ་ཕྱོགས་འདི་གས་ད་ཁྱེད་རང་སྐད་ཆ་དྲིས་པ་རེད། འདི་གས་འགྲོ་བསྡད་ཡོད་རེད། མ་འོངས་པ་ཡིན་ནའི་འདི་གས་ཡར་རྒྱས་བཏང་ཡ་རང་གི་འབད་བརྩོན་བྱེད་དགོས་རེད་ཅེས་བྱས་ལན་སྙིང་བསྡུས་ཤིག་བརྒྱབ་བཞག་ཡོད་མ་གཏོགས། ཁྱེད་རང་ཕ་མ་ལ་སྐད་ཆ་དྲིས་འདི་ཟེར་མེད། མ་གཞི་ཁོ་རང་འདི་ཉིན་མོ་ཚོུད་གཅིག་དང་སྐར་མ་15ཚུགས་དགོས་དོན་ཁོ་རང་དྲི་བ་དྲིས་ལན་རང་ཆེད་དུ་ཚོགས་བྱས་དྲི་བ་དྲིས་ལན་རང་སྒང་ལ་བཏང་བ་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ང་མེད་པའི་སྐབས་ལ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བཤད་གནང་ཡ་དང་ངའི་འདི་མཐུན་གྱི་མི་འདུག་བློ་ཕམ་བྱུང་སོང་ཞེས་གསུངས་བཞག་མ་གཞི་ངས་ད་ཧུན་སུར་ལ་འབད་བརྩོན་བྱེད་ཡ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཀའ་ཤག་ལྟ་གྲུབ་སུ་མེད་དེ་འདི་སྒང་ལ་ད་འགྲེལ་བཤད་གནང་བའི་སྐད་ཆ་རེད། ད་འདི་ནང་ཚུད་པའི་གི་རེ་བ་ཡོད། ད་ཡིན་ནའི་ད་འདི་བར་མ་ཚུད་པ་བྱས་བཀུར་འོས་སྤྱི་འཐུས་དགོངས་ཚུལ་མ་འདྲ་བ་ཡིན་པ་ཡིན་ན། ད་འདི་ལ་ང་གཉིས་གཉིས་ཨིན་ཇི་སྐད་དུ་མ་སོང་ན་we agree to disagree ཟེར་ཡ་ཞིག་རེད་ཤག་ད་ང་ཚོ་གཉིས་ལྟ་བ་མ་མཐུན་པ་རེད། ལགས་རེད། འདི་སོང་ཙང་ཨ་ནི་ད་ང་ཚོའི་ནང་ཁུལ་ནས་ཨ་ནི་ཁ་དགོངས་ཚུལ་མ་མཐུན་པ་རང་ལ་གཞི་བཞག་ན་བྱས་བྱས་ཞུ་ཡ་འདི་ཡིན། དེ་ནས་ད་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་ཐེ་ཝན་སྲིད་འཛིན་ཨ་རི་ཕེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཨ་ནི་དབུ་མའི་ལམ་དང་འབྲེལ་བ་ག་འདྲས་ཡོད་རེད་ཞེས་ཞུ་ཡ་ཡིན། ད་ང་བཤད་མཁན་འདི་ཁ་ཆུང་དྲགས་ཟེར་དགོས་རེད། བཤད་མཁན་གྱིས་མ་འདང་བའི་ཐོག་ད་གོ་རྟོགས་མ་ཕེབས་པ་རང་ངོས་འཛིན་ནས་འགྲིག་གི་འདུག་ངས་ཞུ་ཡ་ག་རེ་ཞུ་དགོས་ཟེར་ན། ཐེ་ཝན་དང་ཨ་ནི་རྒྱ་ནག་བར་དུ་ལ་རང་བཙན་རྩོད་ཀྱི་ཡོད་རེད་ཞེས་རྩོད་གཞི་ཡོད་པ་ཙམ་གྱིས་ཐེ་ཝན་སྲིད་འཛིན་རྒྱ་གར་རེད། ཡུ་རོབ་རེད། ཨ་རི་དེ་བ་ཕེབས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་བོད་མི་སྒྲིག་འཛུགས་འདི་དབུ་མའི་ལམ་ཟེར་གྱི་ཡོད་ཙང་། དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་འཁྱེར་གྱི་ཡོད་ཙང་། ཨ་ནི་ ཨ་རི་ཡིན་ནའི་ཡང་ག་བ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དཔེར་ན་དེ་སྔ་ཞུས་ཡིན། སྲིད་སྐྱོང་ང་བང་ལ་དེཤ་འགྲོ་ཡ་ལ་གཞུང་འབྲེལ་རང་ཐོག་ནས་མགྲོན་ཤོག་ཆ་ཚང་ཡོད་དེ་འགྲོ་ཐུབ་ཀྱི་མི་འདུག་ལུང་པ་ཁག་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་མ་ཐུབ་ཀྱི་རྒྱུ་མཚན་དེ་རྒྱ་ནག་གཞུང་གནོན་ཤུགས་སྤྲད་ཞིག་འདི་གའི་ཁ་བྲལ་བ་རེད་ད། རང་བཙན་རྩོད་མཁན་རེད་ཅེས་གནོན་ཤུགས་སྤྲད་པ་ལ་བརྟེན་ནས་གནོན་ཤུགས་ཡོང་གི་ཡོད་རེད། ཡིན་ན་ཡང་ཡུ་རོབ་དང་ཨ་རི་སྡེ་བ་ལ་ཕོ་བྲང་དཀར་པོ་ནས་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཀྱི་ཡོད་པ་ལ་བརྟེན་ནས། ང་ཚོ་འགྲོ་ཆོག་གི་ཡོད་རེད། འགྲོ་མ་ཆོག་རྒྱུ་མཚན་དེ་ཁ་བྲལ་བ་རེད་བྱས་བྱས་འགྲོ་ཆོག་གི་ཡོད་མ་རེད། འགྲོ་ཆོག་ཡ་དེ་དབུ་མའི་ལམ་སྟེང་འགྲོ་ཆོག་གི་ཡོད་རེད། འདི་མ་གཏོགས་གཅིག་བས་ནི་ང་ཚོ་དེ་གངས་ཅན་སྐྱིད་གཤོངས་རང་ལྷག་བསྡད་པ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་ཡོང་གི་རེད་བྱས་བྱས་ཞུ་ཡ་འདི་ཡིན། ད་ནང་བཞིན་ད་འཕྲོད་བསྟེན་བཀའ་བློན་ཐོག་ནས་དབུ་མའི་ལམ་སྒང་ལ་ནི་གསལ་བཤད་གནང་སོང་། འདི་ཨ་ནི་དྲ་རྒྱ་ལ་བལྟས་ཟེར་སོང་། ད་འཕྲོད་བསྟེན་བཀའ་བློན་ག་རེ་གསུངས་པ་དེ་ང་མེད། ཁ་སང་འཕྲོད་བསྟེན་བཀའ་བློན་མོས་མཐུན་གནང་གི་མི་འདུག་ངས་དེ་འདྲ་བཤད་རྒྱུ་མ་བྱུང་། ང་རང་གིས་PowerPoint presentation་བྱས་འགྲེལ་བཤད་ཆ་ཚང་བྱས་དྲི་བ་ལ་ལན་བརྒྱབ་ཡོད། དྲི་བ་ཞེ་དྲག་མི་འདུག་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ག་ཟེར་དགོས་རེད། དྲ་རྒྱ་ནང་ལ་ཡོད་རེད་ཞེས་ཅིག་ཞུས་བཞག་ཡོད་ཞེས་གསུང་གི་འདུག་ཁ་སང་ང་མི་མང་ལ་སྐད་ཆ་དྲི་དུས་ཁོང་བཀུར་འོས་སྤྱི་འཐུས་ཏན་ཏན་རེད། ངས་ག་རེ་ཞུས་ཡིན་ཟེར། མི་མང་ལ་ཁྱེད་རང་ཚོ་ནང་ལ་tibet.net་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་བཏང་མཁན་ག་ཚོད་ཡོད་ཟེར་དུས་ལག་པ་གཉིས་གསུམ་ལས་བཀྱག་མཁན་བྱུང་མ་སོང་། དེ་བློ་ཕམ་རང་བཞིན་རེད། ཡིན་ནའི། གཞིས་ཆགས་ནང་ལ་དྲ་རྒྱ་བཏང་མཁན་དང་སྤྱི་ཚོགས་དྲ་རྒྱ་བཏང་མཁན་མང་ཐག་ཆོད་འདུག་དྲ་རྒྱ་བཏང་མཁན་ག་ཚོད་ཡོད་ཟེར་ལབ་ན་མང་ཐག་ཆོད་ལག་པ་བརྐྱངས་ས་དེ་བརྗོད་མ་དགོས་རེད། ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་བཏང་མཁན་ག་ཚོད་ཡོད་སྐད་ཆ་དྲིས་པ་རེད། དེ་ཉུང་ཤས་ཅིག་ལས་མི་འདུག་དྲ་རྒྱ་བཏང་མཁན་འདི་ཚོ་ཁྱེད་རང་ཚོ་སྒྲིག་འཛུགས་ཀྱི་དྲ་རྒྱ་ལྟ་དགོས་རེད། ད་གང་ལ་ཟེར་ན་ཁྱོད་ཚོ་སློབ་སྦྱོང་གི་གསལ་བསྒྲགས་ཧ་གོ་མ་སོང་། བུ་གཡར་གྱི་གསལ་བསྒྲགས་ཧ་གོ་མ་སོང་། མང་པོ་ཞིག་ཟེར་གྱི་འདུག་འདི་གའི་ཚང་མ་དྲ་རྒྱ་ནང་གསལ་བསྒྲགས་བྱེད་དགོས་རེད། ང་ཚོའི་ཐོག་ནས་བྱེད་བསྡད་དགོས་རེད། ཁྱེད་རང་ཚོ་དྲ་རྒྱ་བལྟས་པ་ཡིན་ན་དུས་ཏག་ཏག་ཧ་གོ་གི་རེད་བྱས་བྱས་འགྲེལ་བཤད་ཞུས་བཞག་པ་འདི་ཡིན་བྱས་བྱས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ནས་ད་ང་མཐའ་དོན་ད་ཨ་ནི་ཁོ་ད་ལན་གྲོས་ཚོགས་འདིའི་ཐོག་ད་དུས་ཚོད་རྐྱེན་ངས་སྐར་མ་10་དུས་ཚོད་གནང་བ་ཡིན་ན། མཐའ་དོན་ད་ད་ལན་གྲོས་ཚོགས་ར་བ་འདི་ནང་ལ་ལྷན་ཁང་ཁག་གི་ང་ཚོའི་ལས་བསྡོམས་འདི་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་རེད། སྙན་བསྡོམས་ཞུས་སོང་། ད་ནང་བཞིན་རྣམ་པ་ཚོ་གིས་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་དང་། ད་ནང་བཞིན་དོགས་འདྲི་གནང་སོང་། ད་ནང་བཞིན་མ་འོངས་པ་ཐོག་ནས་ཡར་རྒྱས་གཏང་དགོས་ཐོག་ནས་དགོངས་ཚུལ་ཤུགས་ཆེ་ཆུང་འདྲ་མིན་སྣ་ཚོགས་གསུངས་སོང་། དེ་གའི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གྲོས་ཚོགས་རེ་ཚོགས་ཡོང་དུས་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་གནང་གི་ཡོད་རེད་དེ། འགྲིག་མ་འགྲིག་ཏན་ཏན་ཡོང་གི་ཡོད་རེད། ཡོང་བ་འདི་ལ་རྣམ་པ་ཚོ་ཐོག་ནས་འགན་ཡོད་པའི་ཐོག་ནས་གསུང་ཡ་དེ་འགན་རེད། འགན་འཁྱེར་བའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། གསུང་ཡ་དེ་ཡིན་ནའི་ཡང་ཨ་ནི་ཐེ་ཚོམ་མེད་པའི་ཐོག་ནས་གསུང་གི་འདུག་དེ་ང་ཚོ་གཏམ་བརྗོད་ཀྱི་རང་དབང་དང་མང་གཙོ་གི་འགྲོ་སྟངས་ཚད་དང་ལྡན་པ་ཡིན་པ་ཅིག་སྟོན་གྱི་ཡོད་པ་ལ་བརྟེན་ནས་ཨ་ནི་ཁོ་སྒྲིག་འཛུགས་གཅིག་གིས་སྒྲིག་འཛུགས་གཅིག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ནི་སྒེར་ཐོག་ནས་མཚམས་མཚམས་དེ་ཕོག་ཚུལ་ཡོང་གི་འདུག་སྟེ། ཡིན་ནའི་ཡང་སྒྲིག་འཛུགས་གཅིག་ནས་སྒྲིག་འཛུགས་གཅིག་ལ་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་གལ་ཆེན་པོ་ཞེ་དྲག་རེད། གོང་ས་མཆོག་དམངས་གཙོའི་གསོལ་རས་གནང་བཞག་པ་འདི་ཚད་དང་ལྡན་པ་ཡོང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་ག་ནང་བཞིན་ད་མ་འོངས་འཆར་གཞི་ག་རེ་ཡོད་ཞེས་བྱས་བཀའ་འདྲི་གནང་བ་རེད། ད་ངས་དཔལ་ལྡན་ཚོགས་གཙོ་དུས་ཚོད་ཏོག་ཙམ་འགྱངས་པ་ཡིན་ན་ངས་སྙིང་བསྡུས་ཞུས་ཆོག་ཅིག་ཨིན་ཇི་ཐོག་ནས་4S་དེ་ཞུ་གི་ཡོད། Survive, Strengthen, Sustain and Succeed. དེ་ག་རེ་ཟེར་དགོས་ཟེར་ན་བོད་མིའི་སྒྲིག་འཛུགས་དེ་བརྟན་གནས་རེད། བོད་མིའི་སྒྲིག་འཛུགས་དེ་འཚོ་དགོས་ཀྱི་ཡོད་རེད། འཚོ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། མ་འཚོ་བ་ཡིན་ན་ང་ཚོ་རྩ་དོན་བརླག་ཡ་གི་ཉེན་ཁ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་མ་འཚོ་ན་ཡོང་གི་རེད། བོད་མིའི་སྒྲིག་འཛུགས་འཚོ་བ་ཙམ་འགྲིག་གི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་འཕེལ་དགོས་རེད། ནུས་སྟོབས་དེ་འཕེལ་དགོས་རེད། Strengthen. དེ་ནས་རྒྱུན་གནས་དགོས་རེད། རྒྱུན་གནས་ཐུབ་པ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཀྱི་རེད། འདི་ངས་མི་མང་གི་ལ་བཤད་ཡ་ལ་བོད་5་དང་50་ཞེས་ཞུ་བསྡད་ཡོད། ད་ངས་བོད་2020་ཞུས་པའི་འདི་ཡང་བགྲོ་གླེང་བྱུང་བསྡད་ཡོད་རེད། བོད་5་དང་50་དེ་ག་རེ་ཟེར་དགོས་རེད་ཟེར་ན། གྲོས་ཚོགས་རེད། སྤྱི་འཐུས་ཀྱི་རྣམ་པ་ཚོ་ང་ཚོའི་གི་དུས་ཚོད་དེ་ལོ་5་རིང་ག་རེད། བཀའ་ཤག་གི་ལོ་5་རིང་ག་ལོ་5་རིང་ག་ལ་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡག་གི་འགན་འདི་རྩ་ཆེ་ཤོས་རེད། འདི་གང་ཐུབ་ཅི་ཐུབ་གནང་དགོས་རེད། འདི་འབད་བརྩོན་རྩ་ཆེ་ཤོས་དེ་བརྩིས་པའི་ཐོག་ནས་འབད་བརྩོན་གནང་དགོས་རེད། མཉམ་དུ་བོད་མིའི་སྒྲིག་འཛུགས་དེ་ལོ་50་གནས་དགོས་བྱུང་བ་ཡིན་ནའི་གནས་ཡག་གི་ཚོར་དགོས་རེད། ནུས་སྟོབས་འཕེལ་དགོས་རེད། གནས་དགོས་རེད། རྒྱལ་ཁ་ཐོབ་ཀྱི་རེད། གང་ལ་ཟེར་ན་གོང་ས་མཆོག་གསུང་གི་ཡོད་རེད། རེ་བ་ཡག་ས་བྱས་གྲ་སྒྲིག་སྡུག་ས་བྱས་གསུངས་པ་ནང་བཞིན་བཙན་བྱོལ་ལོ་50་གནས་པ་ཡིན་ན་གནས་ཡག་ལ་ང་ཚོ་གཞི་བརྟན་པོ་ཞིག་དགོས་རེད། འདི་བས་ལ་ནུས་སྟོབས་འཕེལ་དགོས་རེད་ཟེར་དུས་ཤེས་ཡོན་ཐོག་ནས་ཡར་རྒྱས་བཏང་། དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་། བོད་མིའི་སྒྲིག་འཛུགས་ཚགས་ཚུད་པོ་བཟོ་ཡ། རྒྱལ་སྤྱིའི་ཐོག་ནས་འབྲེལ་བ་བྱེད་ཡ། རྒྱ་གར་ཨ་རིས་གཙོས་པའི་རྒྱབ་སྐྱོར་ཡོད་ཤག་པ་དེ་མུ་མཐུད་ནས་གནས་པ་ཡིན་ན། ཤུགས་ཆེ་རུ་ཕྱིན་པ་ཡིན་ན། ཚོར་བ་ཡིན་ན། ནུས་སྟོབས་འཕེལ་ཐུབ་པ་ཡིན་ན། རྒྱུན་རིང་པོ་གནས་ཐུབ་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡིན་པ་རེད། གང་ཟེར་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། བརྗོད་མ་དགོས་པ་རེད་དེ། འགྱུར་བ་འགྲོ་བའི་སྐབས་ལ་ང་ཚོ་རྒྱལ་ཁ་ཐོབ་ཡ་ཡིན་པ་རེད། དེ་སོང་ཙང་ལྔ་འདི་ནང་ལ་བོད་རྒྱ་འབྲེལ་མོལ་བརྒྱུད་ཅིང་མིང་དོན་མཚུངས་པའི་རང་སྐྱོང་རག་ཡ་གི་རྩ་ཆེ་བའི་འགན་དེ་ང་ཚོས་འབད་བརྩོན་བྱེད་དགོས་རེད། ད་ག་ནང་བཞིན་50་དེ་ཡིན་པ་ཡིན་ནའི་ནུས་པ་ལྡན་པ་འཕེལ་བ་ཅིག་འཕེལ་ཐུབ་པ་ཡིན་ན་50་དེ་གིས་ང་ལ་ཕན་གྱི་ཡོད་རེད། རྒྱ་ནག་གཞུང་ནས་རེ་བ་ད་བོད་མི་སྒྲིག་འཛུགས་འདི་མགྱོགས་པོ་མེད་པ་ཆགས་ཀྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད་རེད། མ་རེད་འདུག་ད་ཁོ་རང་ཚོ་ཤེས་ཡོན་དཔལ་འབྱོར་ཆབ་སྲིད་སྒྲིག་འཛུགས་རྒྱལ་སྤྱི་ཐོག་ནས་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་གི་འདུག་འགྲོ་བ་ལ་བརྟེན་ནས་མུ་མཐུད་ནས་གནས་རེད་ཤག་འདི་སོང་ཙང་བོད་རྒྱ་གྲོས་མོལ་ཐོག་ནས་བཀའ་མོལ་གནང་ན་ཡག་ས་རེད། མ་གནང་བ་ཡིན་ན་ཡང་ང་ཚོ་ལོ་50་གནས་པ་ཡིན་ན་རྒྱལ་ཁ་ཐོབ་ཡ་ཡིན་པ་རེད། འདི་མ་འོངས་ཀྱི་འཆར་གཞི་ད་སྙིང་བསྡུས་ནས་ཞུས་བཞག་པ་ཡིན། ད་དུས་ཚོད་ལ་རྐྱེན་བྱས་སྙིང་བསྡུས་ཞུས་བཞག་པ་ཡིན། འདི་སོང་ཙང་ཨ་ནི་མཐའ་མ་དེ་ལ་ཨ་ནི་ཚང་མས་ཀྱི་ངོས་ལེན་གནང་དགོས་རེད། དད་བཀུར་བརྩི་བཀུར་ཐོག་ནས་བླ་ན་མེད་དབུ་ཁྲིད་གོང་ས་མཆོག་བཀའ་དྲིན་བརྟེན་ནས་ང་ཚོ་ཚང་མ་མགོ་འཁྱག་བྱས་འཛམ་གླིང་སྤྱི་ཡོངས་འགྲོ་ཐུབ་པ་དང་། བོད་ནང་ལ་ཡོད་པའི་བོད་མི་ཚོ་སྙིང་སྟོབས་ཅན་གྱི་བོད་མི་ཚོ་དཔའ་བོ་དཔའ་མོ་ཚོ་གིས་ཁོ་རང་ཚོ་གི་ད་ལྟ་བར་དུ་སྐུ་ལས་བསྐྱོན་པ་ལ་བཀའ་དྲིན་བརྟེན་ནས་ང་ཚོ་བོད་པའི་རྩ་དོན་འདི་ལྷག་ཐག་ཐག་ལྷག་བསྡད་བསྡད་ཡོད་རེད། དེ་སོང་ཙང་བོད་ནང་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འགྲུབ་པ་དང་། མཐའ་དོན་གོང་ས་མཆོག་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། ཁོང་སྐུ་ཚེ་རིང་པོ་གནས་པ་ཤོག་ཞེས་བྱས་སྨོན་འདུན་ཤུགས་དྲག་ཞུ་ཡ་དང་། ཨ་ནི་ད་ལན་གྲོས་ཚོགས་དེ་ཧ་ལས་པའི་བགྲོ་གླེང་ཡག་པོ་ཞེ་དྲག་བྱུང་སོང་། དགོངས་ཚུལ་ཡག་པོ་ཞེ་དྲག་བྱུང་སོང་། ཟླ་བ་དྲུག་རྗེས་ལ་དེ་འདྲ་རང་ཡོང་བའི་གི་རེ་བ་ཞུ་གི་ཡོད། མ་མཇལ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཕེབས་པའི་སྐབས་ལ་སྐུ་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། མ་འོངས་པ་སྐུ་ལྷོད་ལྷོད་བྱས་མཇལ་ཡོང་ཞེས་ཞུ་ཡ། ཐུགས་རྗེ་གནང་། ཆུ་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང།